དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དེ་ག་ནང་བཞིན་གྱི་སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་གྲུབ་དབང་པདྨ་རིན་པོ་ཆེ་མཆོག་རྣམ་པ་གཉིས་ལ་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་11པ་དེ་གི་ཉིན་གཉིས་པའི་ཚོགས་ཐེངས་གཉིས་པ་དེ་ལ་ཆེད་དུ་དམིགས་ནས་མཉམ་ཞུགས་གནང་མཁན། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་མཁན་རིན་པོ་ཆེ་པ་སངས་བསྟན་འཛིན་མཆོག་དང་། དེ་ག་ནང་བཞིན་གྱི་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་རིས་མེད་ཀྱི་མཁས་དབང་རྣམ་པ། དེ་ག་ནང་བཞིན་གྱི་བླ་སྤྲུལ་དང་གཉུག་མར་གནས་པའི་འཕགས་པའི་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ། དེ་ག་ནང་བཞིན་གྱི་དྲ་ལམ་བརྒྱུད་ནས་གཟིགས་གནང་མཁན་གྱི་ཨ་ནི་གཟིགས་མོ་བ་རྣམ་པ། དེ་ག་ནང་བཞིན་གྱི་ད་གཞན་ཡང་བགྲོ་གླེང་འདི་ལ་མཐུན་སྦྱོར་གནང་མཁན་རྒྱུན་ལས་རྣམ་པ་ཚང་མ་ལོ་ལ་ཡ་སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ལ། ད་དེ་རིང་གི་བགྲོ་གླེང་འདི་ལ་ཡང་དེ་ནས་རྩོམ་ཤོག་གསལ་བཤད་གནང་ཡས་ཀྱི་དུས་ཚོད་དེ་ཁ་སང་དང་གཅིག་པ་བྱས་ནས་ཨ་ནི་སྐར་མ་15གི་རིང་ལ་ཡིན། དེ་ནས་ད་ག་རེ་ཟེར་དགོས། དྲི་བ་དྲིས་ལན་གནང་ཡས་ཀྱི་དུས་ཚོད་དེ་ཡང་ཁ་སང་དང་གཅིག་པ་བྱས་ནས་ཨ་ནི་ཆུ་ཚོད་1གི་རིང་ལ་ཡིན་ལབ་ནས་ཞུ་རྒྱུ་ཡིན། དེ་ནས་ད་དམིགས་བསལ་གྱིས་ཞུ་དགོས་ཡ་དེ། ད་མཁན་སློབ་རྣམ་པ་དང་དེ་ག་ནང་བཞིན་གྱི་སློབ་གཉེར་བ་རྣམ་པ་ཁྱེད་རྣམ་པ་གིས་ཅིག་ཡ་དྲི་བ་བཀོད་གནང་ཡོང་དུས་ཙམ་པ་ལ་ནི་དྲི་བ་དེ་ཐད་ཀར་ཐད་ཀར་ག་རེ་ཟེར་དགོས། ད་ཚིག་ཉུང་ཉུང་ཨ་ནི་གོ་བདེ་པོ་ཁ་གསལ་པོའི་ཐོག་ནས་ཅིག་འདྲི་གནང་རོགས་བྱེད་ལབ་ནས་ཞུ་རྒྱུ་ཡིན་ལ། དེ་ནས་ལན་གནང་མཁན་གྱི་ངོས་ནས་མར་བསམ་ན་ཡང་ཨ་ནི་ལན་གནང་དུས་ཙམ་པ་ལ་ཨ་ནི་ཐད་ཀར་ཐད་ཀར་ག་རེ་ཟེར་དགོས། ད་ཚིག་ཉུང་ཉུང་གོ་བདེ་པོ་ཁ་གསལ་པོའི་ཐོག་ནས་ཅིག་ལན་གནང་རོགས་བྱེད་ལབ་ནས་འདི་ངས་རེ་སྐུལ་ཞུ་གི་ཡོད། ལགས་སོ། ད་རྩོམ་ཤོག་ནི་གསལ་བཤད་གནང་ཡ་དབུ་འཛུགས་གནང་བཞག་ན་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་། འདི་ཕྱི་ཚེ་རབས་ཀུན་གྱི་སྐྱབས་གནས་དམ་པ་ཡབ་རྗེ་གྲུབ་དབང་ཡིད་བཞིན་ནོར་བུ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་ནི་སྔ་འགྱུར་བའི་བསྟན་པ་ལ་བཀའ་དྲིན་ལྷག་པར་དུ་ཆེ་བ། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཆེན་པོ་མཆོག་ཕྱི་གསལ་གཟུགས་སྐུའི་བཀོད་པ་ནང་དབྱིངས་ཀ་དག་གི་ཀློང་དུ་བྱང་ཆུབ་པའི་དུས་ཚོད་ཁྱད་པར་ཅན་དང་བསྟུན། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11པར་ཆེད་ཕེབས་གནང་བའི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན་གྱིས་དབུས་པའི་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཚོགས་བཅར་བ་རྣམ་པ། དེ་བཞིན་སྐྱབས་གནས་འཕགས་པའི་དགེ་འདུན་ཏེ་བཙུན་པ་བཙུན་མ་དང་བཅས་པ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་སྐབས་ཐོག་གི་ང་རང་གི་རྩོམ་ཤོག་དེ་སྒྲོག་སྦྱང་ཞུ་གི་ཡིན། དེ་ནི་འདི་ལ་རྒྱབ་ལྗོངས་དང་བརྒྱུད་རིམ་མང་པོ་ཞིག་གླེང་མ་དགོས་པའི་ཐོག་ནས་འདིའི་ནང་ནས་ཨ་ནི་བརྗོད་བྱ་གལ་ཆེ་བ་དང་གནད་འགག་གལ་ཆེ་བ་དོ་སྣང་སྤྲོད་དགོས་ས་གལ་ཆེ་བ་ཁ་ཤས་ཤིག་ཨ་ནི་ད་འདི་ནས་མར་ལ་ཐད་ཀར་ཞུ་གི་ཡིན། དེ་ནི་རྒྱུན་ལས་ཀྱི་ད་སྤྱི་བཏང་བགྲོ་གླེང་བྱེད་ཀྱི་གཞུང་དེ་ངེས་ཤེས་སྒྲོན་མེ་དང་ཨ་ནི་དེའི་ནང་ནས་ད་རྒྱུན་ལས་རིན་པོ་ཆེ་གིས་ང་ལ་ཨ་ནི་གནང་བཞག་པའི་བརྗོད་བྱ་དེ་ངེས་ཤེས་རིན་པོ་ཆེ་གི་དྲིས་ལན་རྣམ་པ་བདུན་ཡོད་པའི་ནང་ནས་ཨ་ནི་དྲིས་ལན་དང་པོ། ལྟ་བ་གང་ཡིན་གང་ལྟར་སྨྲ་སོགས་ད་དེ་ནས་འཕྲོས་ནས་རེད། ད་དེ་ནི་རྒྱུན་ལས་ཀྱི་བརྗོད་བྱ་གང་གནང་བ་དེ་ཕར་བསྡུས་སོང་བ་ཡིན་ན་ངེས་ཤེས་རིན་པོ་ཆེ་གི་དྲིས་ལན་ད་དང་པོ་ཁོ་རང་གི་མགོ་ལ་ཨ་ནི་རྩ་བ་འདྲ་བོ་དེ་ད་གསུམ་རང་རེད། དགེ་ལྡན་ལྟ་བ་མེད་དགག་ཟེར། གཞན་རྣམས་མ་ཡིན་དགག་ཏུ་སྨྲ། སྔ་འགྱུར་རང་ལུགས་གང་ཞེ་ན། འོ་ད་དེ་གསུམ་གྱི་ཁོངས་སུ་མ་འདུས་པ་གང་ཡང་ཡོད་མ་རེད། བྱས་ཙང་དེ་ནི་རྒྱུན་ལས་རིན་པོ་ཆེ་བརྗོད་བྱ་གང་མ་གནང་བཞག་པ་དེ་ཡང་དེ་གསུམ་གྱི་ཁོངས་སུ་མ་འདུས་པ་གང་ཡང་མི་འདུག་དེ་ནི་ངས་རྩོམ་ཤོག་འདི་ཡང་ད་བརྗོད་བྱ་དེ་གསུམ་གྱི་སྒོ་ནས་མར་བསྟན་ད་བྲིས་བཞག་ཡོད་དེ། དེ་ནི་བརྗོད་བྱ་དང་པོ་དེ་རེད། ད་དེ་ནི་ད་ས་བཅད་དང་རིམ་པ་གང་ཡང་ཤོད་མི་དགོས། སྐབས་ཐོག་སྐབས་ཐོག་ད་གླེང་དགོས་པ་མང་པོ་ཞིག་འདུག་ཐད་ཀར་ཐད་ཀར་གླེང་བཞག་ཡིན། དེ་ནི་བརྗོད་བྱ་དང་པོ་དེ་ད་དབུ་མའི་ལྟ་བ་དགག་བྱ་བདེན་གྲུབ་བཅད་ཙམ་གྱིས་རང་སྟོང་མེད་དགག་ཙམ་དུ་སྨྲ་བ་དེ་གཅིག་བྱས། གཉིས་པ་དེ། དབུ་མའི་ལྟ་བ་རང་གིས་རང་མི་སྟོང་བའི་གཞན་སྟོང་མ་ཡིན་དགག་ཏུ་སྨྲ་བ་དེ་བྱས། གསུམ་པ་དེ་རང་ལུགས་དབུ་མའི་ལྟ་བ་མཐའ་བྲལ་དབུ་མ་ཆེན་པོར་བཤད་པ། འོ་ད་དེ་ཡིན། དེ་ནས་ད་བརྗོད་བྱ་དང་པོ་དང་། འོ་ད་དེ་གི་ས་བཅད་དང་པོ་དང་འབྲེལ་ཡོང་དུས་འདི་གི་ཕྱོགས་སྔ་དེ་ད་ གཞུང་རྩ་བ་ཁོ་རང་གི་དངོས་ཟིན་ལྟར་ཨ་ནི་ཆོ་ག་འདྲ་བོ་དེ་གཙོ་བོ་རྗེ་བདག་ཉིད་ཆེན་པོ་རྗེས་འབྲང་དང་བཅས་པ་འོ་ད་དེ་ཆགས་ཀྱི་འདུག་དེ་ཡིན། དེ་ནས་ད་ངས་དེ་ཆོ་ག་དེ་ཕར་བཀོད་ཡོང་དུས་ཙམ་པ་ལ་ཨ་ནི་ཆོ་ག་དེ་གི་འདོད་པ་དེ་ད་དེ་ནས་མར་ལ་དུམ་ཚན་འདྲ་བོ་ཟེར་དགོས་རེད། ཨ་ནི་ཟུར་འདྲ་བོ་བཞི་ཡི་སྒོ་ནས་གསལ་པོ་གསལ་རྐྱང་བཀོད་བཞག་ཡོད་དེ་ཡིན། ཨ་ནི་ད་དང་པོ་འདི་རེད། ད་དང་པོ་སྤྱི་ཡོངས་ནས་རྗེ་བདག་ཉིད་ཆེན་པོའི་ལུགས་ལ་དགག་བྱ་ཟེར་བཤད་འགྲོ་དུས་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་རྣམ་པ་གཉིས་རེད། ད་གང་ལྟར་རྗེ་བདག་ཉིད་ཆེན་པོ་ཁོང་རང་གིས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ལ་ཨ་ནི་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་བཞག་དེ་ནི་རིགས་པའི་དགག་བྱ་དེ་ཡིན་ན་མཐའ་གཅིག་ཏུ་མེད་པ་གོ་དགོས་རེད་ཟེར་བ་ད། ཐ་སྙད་རིག་པ་ཡིན་ན་འདྲ། དོན་དཔྱོད་རིག་པ་ཡིན་ན་དེ་གང་གི་རིགས་པའི་དགག་བྱ་ཡིན་ན་མཐའ་གཅིག་ཏུ་མེད་པ་ཡིན་དགོས་ཀྱི་རེད་ཟེར། འོ་ད་དེ་ཨ་ནི་འདི་ངས་ཚིག་ཟིན་ཁོ་རང་ཆེད་དུ་དྲངས་བཞག་ཡོད། སྤྱིར་བཏང་ནམ་རྒྱུན་འདི་ཡོངས་གྲགས་ལ་ཚིག་དེ་ང་ཚོ་གོ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཤོག་ངོས་སུ་མཐོང་དགོས་ཡ་དེ་ཡང་གལ་ཆེན་པོ་ཡིན་ཙང་ངས་དེ་དྲངས་ཡོད། དགག་བྱ་དེ་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ་ཡོད་ན་དགག་པར་མི་ནུས་པའི་ཕྱིར་རོ། འོ་ད་དེ་ཚིག་དེ་གལ་ཆེན་པོ་ཡིན་ཏེ། དེ་ནི་གཉིས་པ་དེ་ལ་ད་དབུ་མའི་དགག་བྱ་ཟེར་ན་མི་འདུག་དེ་ཁོ་ན་ཉིད་ལ་དཔྱོད་པའི་དོན་དཔྱོད་རིག་པའི་དགག་བྱ་ཟེར་དེ་རེད། ད་འདི་ཡང་ནི་ད་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་དགག་བྱ་དེ་བདེན་གྲུབ་ཁོ་ན་བཞེད་ཀྱི་ཡོད་རེད་བཞེད་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ན་ད་ང་ཚོ་གི་ཡང་ཕ་རོལ་པོའི་འདོད་པ་གི་གཞུང་དེ་ཡང་མཐོང་དགོས་ཡ་གལ་ཆེན་པོ་ཡིན་ཙང་ངས་ལུང་དེ་དྲངས་ཡོད། ཨ་ནི་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ཨ་ནི་དབུ་མ་དགོངས་པ་རབ་གསལ་ནང་དུ། དེ་ལྟར་ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་ཀྱིས་རྟོགས་པ་གཞན་ལ་རག་མ་ལས་པ་སྟེ། དེ་ཡི་དབང་གིས་བཞག་པ་མིན་པའི་རང་བཞིན་དེ་ཉིད་ལ་དགག་བྱའི་བདག་ཅེས་བྱ་ལ། དེ་ཡང་ད་ཁོ་རང་གིས་ཨ་ནི་དབུ་མ་བཞི་བརྒྱ་པའི་འགྲེལ་ཆེན་ད་ཟླ་བ་གྲགས་པས་མཛད་བཞག་པ་ར། འོ་ད་དེ་ལ་ཁུངས་གཏུགས་ནས་འོ་དེ་འདྲ་གསུང་གི་འདུག་ཅེས། ད་མདོར་ན། དབུ་མའི་དགག་བྱ་ཟེར་ན་མི་འདུག་དོན་དཔྱོད་རིག་པའི་དགག་བྱ་སྟེ། བདེན་པར་གྲུབ་པ། ཡང་དག་པ་རང་བཞིན་གྲུབ་པ། རང་གི་མཚན་ཉིད་གྲུབ་པ། འོ་ད་དེ་ཁོ་ན་འཇོག་པ་དེ་འདྲ་ཞིག་རེད་ཤག་དེ་གཉིས་བྱས། དེ་ནས་གསུམ་པ་དེ་ད་དེ་རུ་དགག་བྱ་དེ་གི་སྟོང་གཞིའམ་དགག་གཞི་དེ་སྟོང་ཚུལ་རེད། སྟོང་ཚུལ་དེ་ལ་སྤྱིར་བཏང་རང་སྟོང་དང་གཞན་སྟོང་ཟེར་རྣམ་པ་གཉིས་ཡོད་པའི་ནང་ནས་རང་སྟོང་གི་ཕྱོགས་དེ་རེད་ཤག་ཡིན་ན་ཡང་རང་སྟོང་དེ་ཨ་ནི་ནམ་རྒྱུན་ང་རང་ཚོ་གི་ཡོངས་གྲགས་བུམ་པ་བུམ་པས་སྟོང་། ཀ་བ་ཀ་བས་སྟོང་ཟེར་དེ་རུ་མ་ཡིན་པ་བྱས། ཨ་ནི། ད་ཚིག་ངོས་འཛིན་དང་མི་འདུག་རྗེ་བདག་ཉིད་ཆེན་པོ་གིས་གཞན་གྱི་ལུགས་དགག་པ་ལ་བརྟེན་ནས་ཨ་ནི་ཁོ་རང་གི་འདོད་པ་དེ་ནི་གསལ་བོ་གསལ་རྐྱང་ཧ་གོ་གི་འདུག་གཞན་གྱི་འདོད་པ་དེ་ག་འདྲ་དགག་གི་འདུག་ཟེར་དུས་ཨ་ནི་དགོངས་པ་རབ་གསལ་ནང་ལ། བུམ་པ་བུམ་པས་མི་སྟོང་བར་བདེན་པས་སྟོང་བ་ནི་གཞན་སྟོང་ཡིན་པས། བུམ་པ་བུམ་པས་སྟོང་བ་ནི་རང་སྟོང་ཡིན་ནོ་ཞེས་སྨྲ་བ་ནི་གཏན་ནས་མི་རིགས་ཏེ་ཟེར། ད་འདི་ལུགས་དེ་རང་སྟོང་གི་འདོད་པའི་ལུགས་དེ་ཕར་བཀག་ནས་དེ་ནི་ཁོ་རང་གི་བཞེད་པ་དེ་ད་བུམ་པ་བུམ་པས་མི་སྟོང་བར་བུམ་པ་བདེན་གྲུབ་ཀྱིས་སྟོང་བ་དེ་རང་སྟོང་གི། ཁོ་རང་སྟོང་གི་ད་འདོད་སྟངས་ཡིན་པ་དེ་གསལ་བོ་གསལ་རྐྱང་བ་ད་གཞུང་ནང་དེ་འདྲ་ཞིག་ཡོང་གི་འདུག་དེ་བྱས། དེ་ནས་ད་དེ་འདྲའི་དགག་བྱ་དེ་གིས་སྟོང་བཞག་པའི་སྟོང་ཉིད་ཞིག་ཡོད་རེད་བ། ད་སྟོང་ཉིད་དེ་ལ་ཨ་ནི་སྟོང་ཉིད་མེད་དགག་ཟེར། ད་སྟོང་ཉིད་མེད་དགག་ཟེར་ན་ཚིག་ཟིན་ཁོ་རང་ལ་རྗེ་བདག་ཉིད་ཆེན་པོའི་གཞུང་ནང་ལ་དངོས་སུ་དེ་འདྲའི་མཇལ་མ་སོང་། ངས་བཙལ་ཡིན་ཏེ། ཡིན་ན་ཡང་ད་ཨ་ནི། ཀུན་མཁྱེན་བསོད་ནམས་སེང་གེ་དང་ཀུན་མཁྱེན་མི་ཕམ་རིན་པོ་ཆེ་ལ་གཞུང་ནང་དུ་ཨ་ནི་དགེ་ལྡན་པའི་གཏན་ལ་ཕབ་བཞག་པའི་ལྟ་བ་དེ་ལ་སྟོང་ཉིད་མེད་དགག་ཟེར་ནས་འོ་དེ་འདྲའི་གི་ཐ་སྙད་མཛད་ཡོང་གི་འདུག་དེ་རེད། ཨ་ནི་ད་སྟོང་ཉིད་མེད་དགག་ཟེར་ནས་ཚིག་དངོས་སུ་མེད་ན་ཡང་ལྟ་བ་དེ་ལ་མེད་དགག་མེད་དགག་གི་ཟེར་བ་དེ་ཡང་ནས་ཡང་དུ་སྦྱར་བཞག་པ་དང་། ཨ་ནི་གཏན་ལ་ཕབ་བཞག་པ་དེ་སྟོང་ཉིད་ཡིན་པ་དེ་ཨ་ནི་འདོད་ཀྱི་འདུག་ད་དེ་གཉིས་སྡོམ་ཡོང་དུས་སྟོང་ཉིད་མེད་དགག་ཟེར་དེ་དོན་ལ་གྲུབ་བཞག་ཡོད་འདུག་དེ་ཡིན་དུས་ངས་འདི་ལ་ཡང་ཁུངས་གཅིག་དྲངས་བཞག་ཡོད། དགོངས་པ་རབ་གསལ་གྱི་རེད། རང་བཞིན་མེད་པར་གཏན་ལ་འབེབས་པའི་སྐབས་སུ་ནི་བསྒྲུབ་བྱ་ནི་དགག་བྱ་བཅད་ཙམ་གྱིས་མེད་པར་དགག་པ་ཡིན་ཏེ་ཟེར། ད་རང་བཞིན་མེད་པར་གཏན་ལ་འབེབས་པའི་སྐབས་སུ་ཟེར་དུས་ཡུལ་སྟོང་པ་ཉིད་དེ་བྱས། དེ་ནི་དེ་ཡང་དགག་བྱ་མེད་པ་དགག་བྱ་བཅད་ཙམ་གྱིས་མེད་པར་དགག་པ་ཡིན་ཏེ། དེ་ཡང་རང་གི་ད་སྟོང་ཉིད་མེད་དགག་ཙམ་དུ་གྲུབ་ཀྱི་ཡོད་པ་འོ་དེ་འདྲ་ཞིག་འདུག་ད་འདི་གི་ཟུར་བཞི་བོ་དེ་གི་ནང་ལ་ཕ་རོལ་པོའི་ཕྱོགས་སྔ་གི་འདོད་པ་དེ་ད་ཚིག་ཟིན་ལ་དངོས་སུ་འོ་དེ་འདྲ་ཞིག་ཨ་ནི་ལུང་དྲངས་ཡོད། ཡང་ལུང་འདི་ཡང་དྲངས་བཞག་པ་ཙམ་མ་ཡིན་པ་ཡང་ཚིག་ཟིན་ལ་ལུང་དེ་འདྲ་ཡོད་ན་ཕ་རོལ་པོའི་འདོད་པ་ཡིན་དུས་ངེས་པ་གཏན་ནས་ཡོད་མ་རེད། ཨ་ནི་དཔེར་ན་མི་ཕམ་རིན་པོ་ཆེ་གིས་མཐུན་སྣང་གི་དངོས་པོ་འདི་ཙམ་བཀག་པའི་དབུ་མ་པ་སུ་ཡང་མེད་ལ་ཟེར། ད་ལུང་ཚིག་དེ་ཙམ་ལ་བརྟེན་སོང་ན་ཕལ་ཆེར་ག་གེ་མེད་པ་སོང་། ཡིན་ན་གཞུང་གོང་འོག་མང་པོ་ལ་ལྟ། ཨ་ནི་རྗེས་འཇུག་མཁས་པ་དེ་ཚོ་ག་འདྲས་ཤིག་འདུག་དེ་ཚོ་ལ་ཡང་ཨ་ནི་ཏོག་ཙམ་ཞིབ་འཇུག་འདྲ་བོ་བྱས་ནས་ཨ་ནི་རྗེས་འཇུག་རྣམས་ཀྱིས་ད་འདི་ལྟར་དུ་བཞེད་ཀྱི་ཡོད་པ་དེ་ལ་བརྟེན་ནས་འོ་ད་ཕྱོགས་སྔ་འདི་འདྲ་ཞིག་བཀོད་བཞག་ཡོད་དེ། ད་འདི་འགོག་སྟངས་དེ་རེད། འགོག་སྟངས་ཀྱི་རིམ་པ་དེ་ད་འདི་དང་པོ་དེ་འདི་འདྲ་ཞིག་ད་འདི་ནས་མར་ལ་མདོར་བསྡུས་མདོར་བསྡུས་ཞུ་འགྲོ། ཨ་ནི་མར་འོག་ལ་ཐད་ཀར་གསུམ་པ་དེ་ལ། ཨ་ནི་འདི་ནས་མར་ལ་ངས་ད་མདོར་བསྡུ་ན་རྗེ་བདག་ཉིད་ཆེན་པོ་གིས་ཕར་དགག་བྱ་བདེན་གྲུབ་ཁོ་ན་བཀག་ནས་ཨ་ནི་ཤུལ་དུ་ལུས་བཞག་པ་ཐ་སྙད་ཚད་གྲུབ་ཟེར་ཞིག་ཨ་ནི་བཞེད་ཀྱི་ཡོད་རེད། ཨ་ནི་ད་རང་སྟོང་དང་གཞན་སྟོང་གཉིས་ཀྱི་བར་ལ་ད། རང་སྟོང་གཞན་སྟོང་མ་རེད། ད་གང་ལྟར་དབུ་མ་སྔ་རབས་པ་དང་ཕྱི་རབས་གཉིས་ཀྱི་བར་ལ་ད་གཙོ་བོ་ཐུག་ས་གཙོ་བོ་དེ་དེ་ཡིན་ཙང་ཨ་ནི་ད་རྗེ་བདག་ཉིད་ཆེན་པོ་གིས་ཐ་སྙད་ཚད་གྲུབ་ཨ་ནི་ཟུར་གསུམ་ལྡན་པ་ད་ཁོང་རང་གི་བྱང་ཆུབ་ལམ་རིམ་ཆེན་པོ་ནང་ལ་ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ། ཨ་ནི་དེ་ཉིད་འམ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་ཡིས་ཨ་ནི་མི་གནོད་པའོ། དེ་འདྲའི་ཁྱད་ཆོས་གསུམ་ལྡན་ཞིག་དགོས་ཀྱི་རེད། འོ་དེ་འདྲ། ད་དེ་ཡིན་དུས་གཙོ་བོ་དེ་དེ་ལ་བརྟེན་ནས་ཨ་ནི་ཐ་སྙད་ཚད་གྲུབ་དེ་ལ་དཔྱད་པ་ཞིག་བྱས་བཞག་ཡོད། ད་ངས་འདི་ནས་མར་ལ་འགོག་སྟངས་ཀྱི་རིམ་པ་དེ་ ཟུར་དེ་ད་གཞི་འདྲ་བོ་གི་ཐོག་ནས་བཀག་ཡོད་དེ། ཡིན་ན་དོན་དག་ཏོག་ཏོག་ཕར་ལ་བཀག་ཡ་ངོ་མ་དེ་ཐ་སྙད་ཚད་གྲུབ་དེ་དངོས་ཤུགས་བརྒྱུད་གསུམ་ནས་དེ་རང་ཨ་ནི་འགོག་པ་དེ་འདྲ་ཆགས་ཡོད། ད་དང་པོ་རིགས་པས་མི་ཁེགས་པའི་སྒོ་ནས་ཐ་སྙད་ཚད་གྲུབ་ཡོད་མེད་དེ་བརྟག་པ་ཞིག་བྱས་ཡོད། གཉིས་པ་དེའི་སྒོ་ནས་རིགས་པས་དགག་བྱ་གཏན་ནས་གཞི་མ་གྲུབ་ཚུལ་དེ་ལ་དཔྱད་པ་ཞིག་བྱས་ཡོད། ཨ་ནི་དེའི་འོག་དེ་ལ་རང་དོན་ཤེས་པའི་སྟོང་ཚུལ་དེ་ལ་དཔྱད་པ་ཞིག་བྱས་བཞག་ཡོད། ཐ་མ་དེ་ལ་ཨ་ནི་སྟོང་ཉིད་མེད་དགག་ཙམ་དེ་དབུ་མའི་ལྟ་བ་མཐར་ཐུག་པ་རེད་འདུག་དང་རེད་མི་འདུག་འོ་ད་དེ་ལ་དཔྱད་པ་ཞིག་བྱས་བཞག་ཡོད་ཟེར་དེ་ཡིན། དེ་ནས་ད་འདི་ནང་ལ་གལ་ཆེ་ཤོས་དེ། སྟོང་ཉིད་མེད་དགག་ཙམ་དབུ་མའི་ལྟ་བ་མཐར་ཐུག་ཡིན་མིན་དེ་ལ་དཔྱད་པ་བྱས་ཡོང་དུས། སྤྱིར་བཏང་ད་ཆོས་ཐམས་ཅད་ཨ་ནི། ད་གང་ཟེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་ནང་དུ་མ་གྲུབ་པར་གཏན་ལ་ཕབ་ཡོད་རེད། ད་ཡིན་ན་ད་དེ་གི་ང་ཚོ་གི་ལུང་དེ་ཕར་དྲངས་སོང་བ་ཡིན་ན་ཡང་ཨ་ནི་ཁོང་ཚོ་ཁས་ལེན་གྱི་ཡོད་མ་རེད། དེ་ལ་གོ་བ་འགྲེལ་བྱ་གི་རེད། ད་གོ་བ་འགྲེལ་སྟངས་ཀྱི་རིམ་པ་དེ་ལ་ཕར་དེ་ཡོང་དུས་ཙམ་པ་ལ། ད་གནད་འགག་ངོ་མ་ཐུག་ས་དེ། ཆོས་ཐམས་ཅད་བཀག་ན་འགྲིག་གི་མ་རེད། ལྷག་པར་དུ་སྟོང་པ་དང་བདག་མེད་པ་གཉིས་དེ་ཕར་བཀག་སོང་བ་ཡིན་ན། དེ་ནི་དབུ་མའི་ལྟ་བ་སུན་ཕྱུང་མཁན་ཨ་ནི་ཕྱིན་ཅི་ལོག་གི་ལམ་རེད། ད་དེ་འདྲ་ཞིག་ཨ་ནི་ཁོ་རང་ཚོ་གིས་བཤད་ཀྱི་འདུག་ད་དེ་ཡིན་དུས་ངས་ཀྱི་འདི་ནས་མར་ལ་གཙོ་བོ་དེ་དབུ་མའི་ལྟ་བ་མཐར་ཐུག་པ་དེ་སྟོང་ཉིད་མེད་དགག་ཙམ་རེ་ཞིག་རེད་མི་འདུག་དེ་ལས་ལྷག་པའི་ལྟ་བ་ཞིག་འདུག་སྟོང་པ་ཉིད་དེ་ཡང་བཀག་གི་འདུག་བདག་མེད་དེ་ཡང་བཀག་གི་འདུག་ཨ་ནི་འདི་ལ་གསལ་པོ་གསལ་རྐྱང་ད་ཞུས་བཞག་ཡོད། ད་དང་པོ་སྟོང་པ་འགོག་སྟངས་དེ་ཨ་ནི། དབུ་མ་རྩ་བ་ཤེས་རབ་ཀྱི་གཏུགས་ནས། གལ་ཏེ་སྟོང་མིན་ཅུང་ཟད། སྟོང་པ་ཅུང་ཟད་ཡོད་པར་འགྱུར། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར་སོགས། ད་དེ་འདྲ་གི་དེའི་རིགས་པའི་ཐོག་ནས་བཀག་ཡོད་སོགས་དེ་འདྲ་བྱས། དེ་ནས་ཡིན་ན་ཡང་ད་དེ་ལ་རྗེ་བདག་ཉིད་ཆེན་པོ་གིས་ཨ་ནི་སྟོང་ནི་འདིར་དེ་ག་རང་གི་ཁ་ཐུག་ལ་རེད། ཨ་ནི་འགྲེལ་བཤད་མཛད་དུས་འདིར་སྟོང་མི་སྟོང་ནི་རང་བཞིན་གྱིས་སྟོང་མི་སྟོང་ལ་གཞུང་གི་མགོ་མཇུག་ཐམས་ཅད་དུ་མཛད་དོ། ཁོ་རང་གོ་བ་ཙམ། ད་འདི་གཞུང་ཚིག་དེ་ལ་ཕར་བལྟས་སོང་བ་ན། འདི་གི་སྟོང་མི་སྟོང་དེ་ལ་རང་བཞིན་གྱིས་སྟོང་མི་སྟོང་དེ་འདྲ་སྦྱར་སོང་བ་ན། ཨ་ནི་གཞུང་ཚིག་དེ་ལ་འགྲེལ་བཤད་རྒྱག་པ་ནི་ག་འདྲ་ཆགས་ཀྱི་འདུག་ཟེར་ཡོང་དུས། གལ་ཏེ་རང་བཞིན་གྱིས་སྟོང་པ་མིན་པ་ཅུང་ཟད་ཅིག་ཡོད་ན། ཨ་ནི་རང་བཞིན་གྱིས་སྟོང་པ་ཅུང་ཟད་ཅིག་ཡོད་ཟེར་དེ་འདྲ་ཞིག་སླེབས་ཡོང་གི་འདུག་ཚང་མ་ལ་རང་བཞིན་གྱིས་གྲུབ་པ་སྟོང་མིན་ལ། དེ་ན་ཡང་ཚིག་ཕྱི་མ་དེ་ལ་ཡང་རང་བཞིན་གྱིས་མི་སྟོང་བ་ཅུང་ཟད་ཅིག་ཡོད་སོང་བ་ན། ཨ་ནི་རང་བཞིན་གྱིས་སྟོང་པ་དེ་ཅུང་ཟད་ཅིག་ཡོད་པར་ཤོག་ད་དེ་འདྲ་ཡིན་ན་རང་བཞིན་གྱིས་སྟོང་པ་ཟེར་ཡ་དེ་རྩ་ནས་ཁས་ལེན་རུང་ཡ་རེད་མི་འདུག་རྒྱུ་མཚན་གང་ཡིན་ཟེར་རང་བཞིན་གྱིས་མི་སྟོང་པ་ཅུང་ཟད་ཞིག་རྩ་བ་ཉིད་ནས་གྲུབ་ཀྱི་མི་འདུག་འོ་ད་དེ་ཡིན་དུས་འདི་ལ་རང་བཞིན་གྱིས་སྟོང་མི་སྟོང་ཆ་ནས་འཐད་ཀྱི་མི་འདུག་ད་འདི་ཡང་ངས་དེ་ཙམ་མ་ཡིན་པ་སྐབས་ཐོག་འདི་གི་ཁ་ཐུག་དེ་ལ་ཨ་ནི་ཟླ་བ་གྲགས་པ་དབུ་མ་ཚིག་གསལ་ནང་དུ་བཞེད་སྟངས་དེ་ཡང་མར་བཀོད་བཞག་ཡོད། གསལ་པོ་གསལ་རྐྱང་འདི་གི་ནང་ལ་ཡང་གསལ་པོ་གསལ་རྐྱང་ཨ་ནི། གང་གི་ཚེ་སྟོང་པ་མ་ཡིན་པའི་དངོས་པོ་མེད་ཅིང་སྟོང་པ་ཉིད་མ་ཡིན་པ་ཡང་ཡོད་པ་མ་ཡིན་པ་དེའི་ཚེ་གཉེན་པོ་ལ་རྡོལ་བ་དང་བྲལ་བའི་ནམ་མཁའི་མེ་ཏོག་གི་ཕྲེང་བ་ལྟར་སྟོང་པ་ཉིད་ཀྱང་ཡོད་པ་མ་ཡིན་ནོ་ཟེར། ད་འདི་གི་ནང་ནས་འོ་དེ་འདྲ་ཞིག་གྲུབ་ཡོད། དེ་ནི་དེའི་འོག་དེ་ལ་གཉིས་པ་དེ་རེད། རྩ་བ་ཤེས་རབ་ཀྱི་རབ་བྱེད་18ཀྱི་ནང་དེ། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན། ད་འདི་གི་རིགས་པ་དེ་རིགས་པ་ཟེར་ན་མི་འདུག་འདི་གི་སྐབས་ནས་བདག་མེད་པ་དེ་ཡང་འགོག་གི་འདུག་སྟེ། ཡིན་ན་ཡང་ད་རྗེ་བདག་ཉིད་ཆེན་པོ་གི་འདི་གི་ནང་ལ་ཨ་ནི་རྩ་ཤེ་ཊིཀ་ཆེན་གྱི་ནང་དུ། འདི་ཡང་ངོ་བོ་ཉིད་ཀྱིས་གྲུབ་པའི་བདག་དང་ངོ་བོ་ཉིད་ཀྱིས་གྲུབ་པའི་བདག་མེད། འོ་དེ་འདྲ་ཞིག་གོ་བ་བཀྲལ་འགྲོ་གི་འདུག་དེ་ཡང་རྩ་བ་ཉིད་འཐད་ཀྱི་མི་འདུག་ཟེར། གང་ཡིན་ཟེར་ན་ད་དབུ་མ་ཚིག་གསལ་ཁོ་རང་ལ་མར་གཏུགས་ཡོང་དུས། མར་འདི་གི་འགྲེལ་བ་མཛད་ཡོང་དུས། ཇི་ལྟར་བདག་ཏུ་ལྟ་བ་ཡང་དག་པ་མ་ཡིན་པ་དེ་བཞིན་དུ། དེ་ཡི་གཉེན་པོར་གྱུར་པའི་བདག་མེད་པར་ལྟ་བ་ཡང་ཡང་དག་པ་མ་ཡིན་ནོ་ཟེར་གསལ་པོ་གསལ་རྐྱང་དེ་བསྟན་བཞག་འདུག་དེ་ལྟར་ན་ཨ་ནི་བདག་འགའ་ཡང་མེད་ལ་བདག་མེད་པ་འགའ་ཡང་མེད་དོ། ད་མདོར་བསྡུ་ན་འདི་གི་སྐབས་ལ། བདག་མེད་པར་ལྟ་བ་དེ་ཡང་ཨ་ནི་ཡང་དག་པ་མ་ཡིན་པ་ཡིན་པ་ཅིག་གསལ་པོ་གསལ་རྐྱང་བསྟན་བཞག་འདུག་འོ་ད་དེ་འདྲ་ཞིག་བྱས། དེ་ནས། དཔྱད་གླེང་བ་ད་དུས་ཚོད་རྫོགས་སོང་ལ། ད་ང་ཚོ་གླེང་སློང་བ་གི་དུས་ཚོད་སྐར་མ་5གི་རིང་ལ་ཡིན། ལགས་སོ། དེ་ནས་ད་ལྟའི་ངའི་བརྗོད་བྱ་དེ་མང་ཆེ་བ་ཞིག་ཨ་ནི་ཡོངས་གྲགས་རྐྱང་རྐྱང་རེད། ཨ་ནི་ནས་མ་ལ་རིམ་པ་བཞིན་དུ་བགྲོ་གླེང་ཡོང་གི་རེད། ད་དེ་ནས་མ་ལ་མང་པོ་ཞིག་གསལ་བཤད་ཞུ་ཐུབ་མ་སོང་། ཉམས་མྱོང་མེད་ཙང་དུས་ཚོད་དེ་ག་འདྲ་ཞིག་རྫོགས་ཡོད་ན་ཁོ་རང་ཧ་གོ་མ་སོང་། ལགས་སོ། ལགས་སོ། འོ་ལགས་སོ། ཐོག་མ་ང་རང་ཚོ་གི་ཚེ་རབས་གཏན་གྱི་སྐྱབས་གནས་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་མཆོག་ལ་གུས་ཕྱག་སྔོན་དུ་བཏང་བ་དང་། དེ་ག་ནང་བཞིན་གྱི་མཐོ་སློབ་གཉིས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན་མཆོག་དང་། དེ་ག་ནང་བཞིན་གྱི་རྒྱུན་ལས་རྣམ་པ་རེད། དེ་ག་ནང་བཞིན་གྱི་བཀའ་དྲིན་ཅན་གྱི་མཐོ་སློབ་གཉིས་ཀར་གྱི་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་རེད། ཨ་ནི་གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ད་མཁན་སློབ་རྣམ་པ་རེད། གང་ལྟར་ཀྱང་ཚོགས་ཁང་དེ་ན་ཆིབས་བསྒྱུར་གནང་བའི་གི་དགེ་འདུན་བཙུན་མ་ཡོངས་ལ་ནི་གུས་པ་རང་ཉིད་ཀྱི་ངོས་ནས་གུས་ཕྱག་སྔོན་དུ་བཏང་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་མདོར་བཞིན་ཞུ་ཡ་ཡིན། ལགས་སོ། ཨ་ནི་སྤྱིར་བཏང་ངས་ཨ་ནི་སློབ་དཔོན་ཁོང་གི་དཔྱད་རྩོམ་དེ་ཚར་ཁ་ཤས་ཤིག་ཀློག་པ་ཡིན། དཔེ་བབ་ཆགས་པོ་འདྲ་བོ་དང་དངོས་གནས་དཔེ་ཡག་པོ་འདྲ་བོ་ཅིག་མཐོང་སོང་། ད་དེ་འདྲ་ཡིན་པ་ཡིན་ན་ཡང་ད་སོ་སོའི་གླེང་སློང་གི་མིང་ཙམ་ཞིག་གོ་འོང་དུས་ཨ་ནི་ངས་ཨ་ནི་དྲི་བ་ཁ་ཤས་ཅིག་མར་ཨ་ནི་ཞུ་རྒྱུ་ཡིན། ངའི་དྲི་བ་དང་པོ་དེ་ཨ་ནི་ང་ཚོའི་ནམ་རྒྱུན་ཉི་ཤུ་སྒྲོན་མེ་གི་ད་དྲི་བ་དང་པོ་གི་ནང་ལ་ང་ཚོའི་དགེ་ལྡན་ལྟ་བ་མེད་དགག་ཟེར། གཞན་ན་མ་ཡིན་དགག་ཏུ་སྨྲ་ཟེར། འདི་ནི་སྨྲ་བ་ལ་ཡང་སྔ་འགྱུར་རིང་ལུགས་གང་ཞེ་ན། ཟུང་འཇུག་ཡེ་ཤེས་ཆེན་པོའི་ངོར། མེད་ཅེས་དགག་བྱ་བཀག་ཆོས་ཅན། མེད་ཅེས་བདག་ནི་མ་ཡིན་ཞེས། བཀག་ཆོས་ཆོས་ཅན་ཅི་ཞིག་ཕན། དེ་ཉིད་བློ་ཡིས་བརྟགས་པ་ཙམ། འདོད་ལ་གཉིས་ཀར་ཁས་མི་ལེན་ཟེར་འདི་ནས་གསུངས་བཞག་ཡོད། འདིའི་འོག་དེ་ལ་ཨ་ནི་སྟོང་ཚོགས་ཁོ་ན་བསམ་ནས་ནི། དྲིས་ན་མེད་དགག་གཉིས་ཡིན་ཏེ་ལབ་ནས་ད་འདུག་ཅིག་གསུངས་བཞག་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོས་ བླ་མ་མི་ཕམ་གྱིས་ད་འདི་འདྲ་གསུངས་འོང་དུས་རང་ལུགས་ལ་ད་ང་ཚོ་བཀའ་བར་པ་དེ་མར་ཤེས་འོང་དུས་ཨ་ནི་ང་ཚོའི་ག་རེ་ཟ་སྟོང་ཉིད་ད་ཅིག་ཨ་ནི་ག་རེ་ཟ། སྟོང་ཚུལ་ཙམ་ལ་ཨ་ནི་མེད་དགག་རེད་ཟེར་ཕར་ལབ་དགོས་ཀྱི་རེད། དཔེར་ན་ང་ཚོས་ད་ག་འདྲས་ཤེས་དགོས་ཟེར་ན། གཟུགས་ནས་རྣམ་མཁྱེན་གྱི་ཆོས་ཐམས་ཅད་དེ་ག་རེ་ངོ་བོ་རང་གིས་རང་སྟོང་པ་ཡིན་པའི་གི་ཆ་ནས་ད་རང་སྟོང་ཟེར་ནས་ཕར་ཤེས་དགོས་རེད། དེ་ག་ནང་བཞིན་གྱི་ད་དེ་ཚོ་རང་སྟོང་ཡིན་པ་དེ་ཡང་ཨ་ནི་ང་ཚོ་རྩ་བའི་གི་མདོ་དེ་ཚོ་ཡིན་ན་ད་ཤེར་ཕྱིན་གྱི་མདོ་ལ་སོགས་པ་དང་མདོ་སྡེ་ས་བཅུ་པ་ལ་སོགས་པ་ལ་ཁུངས་བཅོལ་ནས་མར་ཤེས་འོང་གི་འདུག་བསྟན་བཅོས་ཡིན་པ་ཡིན་ན་ཡང་ང་ཚོས་ད་དབུ་མ་རིགས་ཚོགས་དྲུག་དང་དབུ་མ་འཇུག་པ་ལ་སོགས་པ་ལ་བརྟེན། རིགས་པ་ཡིན་པ་ཡིན་ན་ཡང་ད་ང་ཚོ་དབུ་མའི་གི་ད་གཏན་ཚིགས་གཅིག་ཏུ་བྲལ་གྱི་གཏན་ཚིགས་ལ་སོགས་པའི་སྒོ་ནས་ད་འདི་འདྲའི་རང་སྟོང་ཡིན་པ་དེ་མར་ཨ་ནི་གཏན་ལ་ཕབ་ཀྱི་འདུག་ཨ་ལ། ད་འདི་འདྲ་ཡིན་དུས་ཨ་ནི་ང་ཚོས་ད་འདི་འདྲ་ཡིན་དུས་ཨ་ནི་ད་ལྟ་ཁྱེད་ཀྱིས་ད་དཔྱད་རྩོམ་ནང་ལ་ད་གཞན་ལུགས་ཀྱི་འདོད་པ་བཀོད་འོང་དུས་ཨ་ནི་ང་ཚོ་ཤོག་གྲངས་6་ལ་འདུག་ཨ་ནི་འདི་ཡིག་ཕྲེང་114་ནང་ལ་ག་རེ་གསུངས་འདུག་ཟེར་ན། རང་སྟོང་ཞེས་པ་དེ་བུམ་པ་བུམ་པས་ཀྱིས་མི་སྟོང་པར་རང་བཞིན་གྱིས་གྲུབ་པའི་གི་སྟོང་པ་ཨ་ནི་སྟོང་པ་དང་ངོ་བོས་ཀྱིས་གྲུབ་པ་སྟོང་པ་ལྟ་བུ་ལ་གོ་དགོས་རེད། ད་གཞན་ལུགས་ཀྱི་འདི་འདྲས་ཅིག་ད་འདོད་པ་དེ་བཀོད་འདུག་ཨ་ལ། ད་འདི་འདྲས་བཀོད་ཡོང་དུས་ད་ཁོ་རང་ཚོ་གི་གཞན་ལུགས་ཀྱི་འདི་འདྲས་ཀྱི་ད་ཨ་ནི་བཞེད་པ་དེ་ང་ཚོ་ད་ཨ་ནི་རང་དགར་སྨྲ་བསྡད་པ་ཡིན་ན་འགྲིག་གི་མ་རེད་བ་ལ། ད་རང་དགར་ད་སོ་སོ་ད་ཅིག་ང་ཚོ་སངས་རྒྱས་ཀྱི་མདོ་དང་ཨ་ནི་རྗེས་འཇུག་མཁས་པ་གི་བསྟན་བཅོས་འདི་ཚོ་ལ་ཁུངས་མ་བཅོལ་ནས་ཨ་ནི་རང་དགར་སྨྲ་བསྡད་པ་ཡིན་ན་འགྲིག་གི་མ་རེད་བ་ལ། ལགས་སོ་ལགས་སོ། ད་ཁོང་རྣམ་པ་ཚོ་གིས་གཞན་ལུགས་ཀྱི་འདི་འདྲས་ཀྱི་ད་བཤད་བཞག་པ་དེ་ཨ་ནི་ང་ཚོས་དཔེར་ན་རྒྱལ་བའི་གི་མདོ་ག་འདྲས་འདྲ་བོ་ལ་ཁུངས་བཅོལ་ནས་བཤད་དགོས་རེད། རྗེས་འཇུག་མཁས་པ་གི་བསྟན་བཅོས་ག་འདྲས་འདྲ་བོ་ལ་ཁུངས་བཅོལ་ནས་བཤད་དགོས་རེད། ཡང་ན་ང་ཚོས་ཀྱི་ཨ་ནི་ག་ས་ང་ཚོ་སྔ་འགྱུར་རྙིང་མའི་གི་ཆོས་ཀྱི་ད་རང་སྟོང་བཤད་པ་གི་ད་ང་ཚོ་མདོ་ལུང་ཤེར་ཕྱིན་གྱི་མདོ་ལ་སོགས་པ་དང་དབུ་མ་རིགས་ཚོགས་དྲུག་ལ་ག་རེ་ཁུངས་བཅོལ་ནས་ཨ་ནི་ག་རེ་གཟུགས་ཀྱི་རང་གིས་རང་སྟོང་བ་ཚོར་བའི་གི་ཚོར་བས་རང་སྟོང་བ་ཟེར་ད་དེ་ཚོ་གི་དགོངས་པ་དེ་ཁོ་ཚོ་གི་ཨ་ནི་ག་འདྲས་འདྲ་བོ་ཅིག་ལ་ཕར་ཨ་ནི་ཅིག་འགྲེལ་ནས་འགྲོ་གི་ཡོད། དྲི་བ་དང་པོ་དེ་འདི་ཡིན་ལ། ལགས་སོ། ཁོང་ཚོ་གི་གཙོ་བོ་ད་དེ་བུམ་པ་བུམ་པས་མི་སྟོང་བུམ་པ་བདེན་གྲུབ་ཀྱིས་སྟོང་ཟེར་དེ་ད་བཀའ་དེ་ཚོ་ནང་ལ་མར་སླེབས་དུས་སྐབས་རེ་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་ཟེར་རང་བཞིན་གྱིས་སྟོང་ཟེར་དེ་ཚིག་དེ་སླེབས་ཡོད་ར་དེ་ཚོ་ལ་ཁུངས་བཅོལ་གྱི་ཡོད་རེད། ཨ་ནི་རང་ལུགས་ཀྱི་ད་བཀའ་མདོ་རྒྱུད་བསྟན་བཅོས་ཀྱི་དེ་དགོངས་པ་དེ་ཡོངས་སུ་རྫོགས་པ་མགོ་མཇུག་བར་གསུམ་ཡོངས་སུ་རྫོགས་པ་ད་འདི་འདྲའི་གུང་བསྒྲིགས་ཡོང་དུས་སྦྱར་ཡོང་དུས་ཙམ་པ་ལ་འོ་རང་བཞིན་གྱིས་གྲུབ་པས་སྟོང་ཟེར་དེ་བུམ་པ་ཁོ་རང་གི་ད་དཔེར་ན་མེ་འདྲ་བོ་ན་མེ་ཚ་བས་བསྲེགས་པས་སྟོང་བ་དེ་ག་རང་ལ་གོ་གི་འདུག་མ་གཏོགས་དེ་ལས་གཞན་དུ་གྱུར་པའི་བདེན་གྲུབ་ཡན་གར་བ་སྟོང་ཚུལ་དེ་དོན་ལ་གནས་ཀྱི་མི་འདུག་དེ་ལྟ་བུའི་བདེན་གྲུབ་ཡན་གར་བས་སྟོང་བའི་སྟོང་ཉིད་དེ་དངོས་ཡོད་གནས་ལུགས་ལ་ཞེན་ནས་དེ་ཡང་བཀག་འགྲོ་གི་འདུག་ད་ངས་མ་འོངས་ལ་ད་ལྟ་མ་ཞུ་ཡས་བྱུང་མ་སོང་མ་གཏོགས་ངས་རང་ལུགས་བཞག་ཡོང་དུས་ཙམ་པ་ལ་མ་གི་དམིགས་བསལ་ཆེད་དུ་བཀར་ནས་བཀའ་ནང་ལ་དག་པ་དག་མིན་གཉིས་ཀ་དགོས་ཀྱི་ཡོད་པ། བསྟན་བཅོས་ནང་ལ་དག་པ་དག་མིན་གཉིས་ཀ་དགོས་པ། རང་ལུགས་ཀྱི་མཁས་པའི་གཞུང་ནང་དག་པ་དག་མིན་གཉིས་ཀ་དགོས་ཀྱི་ཡོད་པ། དེ་མ་རིགས་པ་དང་བཅས་པའི་སྒོ་ནས་མ་འོངས་ལ་ཞུས་བཞག་ཡོད་དེ་ཡིན། ངས་དེ་དྲི་བ་དེ་དེ་ཡིན། ད་དཔེར་ན། གཞན་ལུགས་ཀྱི་ད་ང་ཚོ་ད་ལྟ་ཀ་བ་ཀ་བས་ཀྱིས་མི་སྟོང་ཀ་བ་བདེན་གྲུབ་ཀྱིས་སྟོང་ལབ་ནས་གསུངས་འོང་གི་འདུག་ལགས་སོ་ལགས་སོ། འདི་མདོ་ག་ནང་ལ་ཁུངས་བཅོལ་ནས་ཤེས་དགོས་རེད་ཟེར་བ་རེད། ད་མདོ་འདི་རེད། ད་དམིགས་བསལ་མདོ་ཆེད་དུ་དེ་ངས་དམིགས་བསལ་དྲངས་མ་ཡིན། ད་ནམ་རྒྱུན་ང་ཚོ་ཡོངས་གྲགས་སུ་ཨ་ནི་ག་ལས་སོ་གཟུགས་མེད་ཚོར་བ་མེད་ལ་སོགས་ཤེས་རབ་སྙིང་པོ་ལ་སོགས་པ་འདྲ་ཡོད་ར། དེ་མ་ཐ་མ་གཅིག་ལ་ད་ང་ད་ལྟ་གསལ་པོ་དྲན་མི་འདུག་གང་ལྟར་རང་བཞིན་གཟུགས་རང་བཞིན་གྱིས་གྲུབ་པས་སྟོང་བ་ད་དེ་འདྲ་ཡིན་ན་གང་ལྟར་རང་བཞིན་གྱིས་གྲུབ་པས་སྟོང་གང་ལྟར་ད་འདི་རེད། གང་ལྟར་མདོ་མང་པོ་ནང་ལ་རང་བཞིན་གྱིས་གྲུབ་པས་སྟོང་ཟེར་ཏེ་ཚིག་དེ་ཡང་ནས་ཡང་དུ་བླུགས་ཡོད་རེད། རང་བཞིན་གྱིས་སྟོང་ཟེར་ཏེ་ད་དེ་ཚོ་ལ་གཏུགས་ཡོད་རེད། དཔེར་ན་ཁྱེད་རང་གིས་དེ་ག་རང་བཀོད་དོ། ད་ལྟ་དེ་ཨ་ནི་ཤོག་ངོས་6་གི་མ། ཁྱེད་རང་གིས་ད་ཀ་བ་ཟེར་ཏེ་ཚིག་ཙམ་དེ་འདྲ་གོ་གི་འདུག་ཟེར་གྱི་ཡོད་ར། ད་དེ་འདྲ་ད་གོ་གི་ཡོད་ས་མ་རེད། གང་ལྟར་ང་ཚོ་སྤྱི་ཡོངས་ནས་མཚན་གཞི་འདི་ལ་བཀར་ནས་ཤེས་དགོས་ར། སྤྱི་ཡོངས་ནས་ཁོང་ཚོ་གི་ཆོས་དེ་གཏོང་སྟངས་དེ། ངས་འདི་ཞུ་གི་མེད། དཔེར་ན་ང་ཚོས་དོན་དེ། དེ་རེད། རང་བཞིན་གྱིས་གྲུབ་པས་སྟོང་ཟེར་དམིགས་དང་རང་བཞིན་གྱིས། དེའི་རང་བཞིན་ཟེར་དེ་བདེན་གྲུབ་ལ་ངོས་བཟུང་གི་རེད་ཁོ་ཚོ་གིས། དཔེ་མ་སྲིད་མང་པོ་ན་ད་འདི་ཚོ་དམིགས་བསལ་གྱི་དཔེར་ན་ཀ་བ་འདྲ་བོ་ཞིག་གཞུང་གི་ནང་ལ་བསྟན་ཡོད་རེད་པས་ཟེར། དེའི་ཆེད་དུ་ང་ལུང་འདྲ་བོ་གྲ་སྒྲིག་བྱས་བསྡད་ན་ཡང་བདེ་བོ་ཡོད་མ་རེད་བ། སྤྱིར་བཏང་ད་མདོ་ག་ཚོད་དགོས་ཀྱི་ཡོད་རེད་ད་དེ། ད་ད་ལྟ་ངས་ཆེད་དུ་འདི་གི་ཆེད་དུ་ངས་བཟུང་ཡོང་གི་ཡོད་མ་རེད། དཔེར་ན་བུམ་པ་འདྲ་བོ་ཞིག་བསྟན་པའི་གཞུང་ཚིག་ཟེར་བ་དམིགས་བསལ་ཆེད་ད་དེ་ཚོ་དུ་མང་དྲགས་ནས་ཁོ་རང་བཟུང་མ་དགོས་པ་རེད། ཡོངས་སུ་གྲགས་པ་ཁོ་ན། དཔེ་མ་སྲིད་རང་བཞིན་གྲུབ་པས་སྟོང་བ་ཟེར་ག་ཚོད་དགོས་པ་རེད། ལགས་སོ། ཡ་ཡ་ད་འགྲིག་སོང་ལ། ཁོ་རང་མ་རེད། རང་བཞིན་གྱིས་སྟོང་ཟེར་དེ་འདྲའི་རང་བཞིན་དེ་བདེན་གྲུབ་ལ་ངོས་བཟུང་གི་རེད་ཁོ་ཚོ་གིས། ལགས་སོ་ལགས། ད་མཁན་སློབ་དགེ་བཤེས་རྣམ་པ་ལ་དྲི་བ་ཕུལ་ཡག་གི་ཆེད་དུ་གོ་སྐབས་མར་ཕུལ་གྱི་ཡིན། ཨ་ནི་དང་པོ་དེ་ལ་དྲི་བ་དྲིས་གནང་ཡ་དེ་མཁན་པོ་བཀྲ་ཤིས་རྡོ་རྗེ་རེད་ཤག་ལ། སློབ་དཔོན་མཆོག་ལ་ཞུ་རྒྱུ་དེ། ཁྱེད་ཀྱིས་འདི་ནང་ལ་དཔྱད་རྩོམ་གནད་དུ་ལོངས་པ་དཔེ་ཡག་པོ་ཞིག་བྲིས་ཤག་དེའི་ནང་ནས་ གཞན་སྟོང་སྐོར་དེ་ལ་ཡིན་ར། ལགས། དེ་ད་ང་ཚོ་བོད་གངས་ཅན་ལྗོངས་ཆོས་ལུགས་ཆེན་པོ་བཞིའི་ཇོ་ནང་དང་བཅས་པ་གི་བཀའ་ཐ་མ་དེ་ལ་འགྲེལ་བཤད་མང་པོ་བརྒྱབ་བསྡད་ཡོད་རེད་བ། ལགས། དེ་བྱེད་དུས་ངས་བསམ་ན། ད་རེས་ཆོས་ངེས་དོན་རྒྱ་མཚོ་དང་། ཏཱ་ར་ནཱ་ཐ་དང་ཡོལ་མོ་བ་ལ་སོགས་པ་དེ་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་རེད་མ་གཏོགས། བཀའ་ཐ་མ་ལ་འགྲེལ་བཤད་དཔྱིས་ཕྱིན་པ་ཕོག་མཁན་གྱི་ཆོས་ལུགས་གཞན་དག་ཅིག་ཡོད་མ་རེད་དྲན་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གིས་གཞི་ལས་ལྷུན་གྲུབ་ཏུ་ཡོད་རེད་ཟེར་ནས་གསང་སྔགས་རྫོགས་པ་ཆེན་པོ་དེ་ཚུར་སྒྲིག་དགོས་ཀྱི་དེ་ལྟར་འགྲིག་གི་རེད་དེ། ཡིན་ན་ཡང་ང་ཚོ་ཐལ་ལྷག་ཅིག་ག་རེ་ལབ་བཞག་རེད་ཟེར་དགོས་དུས་ང་ཚོ་ཇོ་ནང་པ་དང་འདྲ་གི་མ་རེད། གཞན་སྟོང་དང་འདྲ་གི་མ་རེད། ངོ་བོ་རང་བཞིན་གྱིས་སྟོང་པ་རེད་ཟེར་ནས་ལབ་གི་འདུག་བ། ལགས་སོ། ད་དེ་ངོ་བོ་རང་བཞིན་གྱིས་སྟོང་པ་རེད་ཟེར་ནས་འབྱུང་རྩ་ཁོ་རང་བཤད་མཁན་དེ་མི་མདོ་10་ཡིན་ན་ཡིན་20་ཡིན་ན་ཡིན་དེའི་ནང་ཡོད་གི་རེད་མ་གཏོགས། མདོ་ཁོ་རང་བཤད་བྱ་རྩ་བའི་གི་མདོ་ནང་ལས། ཆོས་ཁོ་རང་ངོ་བོར་སྟོང་པ་ཟེར་ནས་མ་བསྟན་བ་ལ། ཨེ་ནི། བསྟན་བཅོས་རྩོམ་པ་པོ་གིས་དེ་ཡར་ཁ་སྣོན་བྱས་ན་འགྲིག་མ་རེད་བ། ལགས་སོ། བྱས་ཏེ། ད་བརྒྱ་ཆ་འདྲ་པོ་དགོས་པ་ཡིན་ན། རི་བོ་དགེ་ལྡན་པའི་གི་རྒྱུད་བླ་མ་ལ་འགྲེལ་བཤད་རྒྱག་ག་བྱས་ན་དུག་ལོག་ལྷུན་པོ་བརྒྱབ་བཞག་པ་ནང་བཞིན་རེད། འགྲེལ་དགོས་ས་ས་ཡོད་མ་རེད། སྔ་འགྱུར་རྙིང་མ་བ་གིས་འགྲེལ་བཤད་རྒྱག་ག་བྱས་ན་ཡང་བསྐྱར་དེ་ཁ་ལ་ཁ་སྣོན་གྱིས། ད་བོད་ཕྲུག་མདོ་སྔགས་བསྟན་པའི་ཉི་མ་གིས་གསུངས་པ་ནང་བཞིན་བྱས་ནས་ངོ་བོ་སྟོང་པ་བ་སྤུའི་དགོངས་དོན། རང་བཞིན་གསལ་བ་ཐ་མའི་དགོངས་དོན། ཐུགས་རྗེ་ཀུན་ཁྱབ་བར་མཐའ་འགལ་མེད་སྒྲུབ་པ་ཟེར་དགོས་དུས་ད། དེ་བྱས་དུས་ལོག་གི་མི་འདུག་དེ་ངས་རྡོག་རྡོག་དྲི་བ་ག་རེ་ཡིན་ཟེར་ན། ཁྱེད་ཕལ་ཆེར་ད་ནང་འདི་ལས་ཐོས་རྒྱ་ཆེན་པོ་ཡིན་ཙང་ཕལ་ཆེར་ཅིག་རག་ཡོད་ན་མི་ཤེས། ངས་བཤེས་གཉེན་བསྟེན་པའི་མདོ་དེ་དུས་ནམ་རྒྱུན་ནས་དོ་སྣང་སྤྲད་ནས་ཀློག་བསྡད་ཀྱི་ཡོད་དེ། བཤེས་གཉེན་བསྟེན་པའི་གི་མདོ་དེ་ཚོ་ནང་ལོགས་ལས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་བསྒྲིགས་བཞག་སྟངས་ལྟར་བྱས་པའི་གི་མདོ་དེ་ཚོ་ནང་ལོགས་ལས། ཆོས་ངོ་བོ་སྟོང་པ་ཡི་ཟེར་མཁན་གྱི་སྟོང་ཉིད་ཀྱི་ཚིག་གཅིག་རག་མི་འདུག་ཁྱེད་ཀྱིས་རག་སོང་དང་མ་སོང་ཟེར། འོ་དེ་དྲི་ཡ་ཡིན། འོ་ད་དེ་འདྲའི་གི་ཞིབ་འཇུག་བྱེད་ཡ་གི་དུས་ཚོད་གང་ཡང་རག་མ་སོང་། གང་ཡིན་སོང་ཞོགས་པ་དང་དགོང་དག་གཉིས་ཀར་དཔེ་ཁྲིད་བྱས་ནས་རྒྱུག་རྒྱུ་ཡིན། གཅིག་ཏུ་ནི་ང་ད་ལྟ་ད་མཁན་པོ་འདི་རེད། ད་མཁན་པོ་ལ་ཡང་ནི་དེ་འདི་རེད། དཔེ་ཁྲིད་བྱེད་ཡ་དང་ལུང་མི་རག་མཁན་གཉིས་འགལ་གི་མ་རེད་ར། དེ་གཉིས་གཅིག་གྲོགས། དཔེ་ཁྲིད་བྱེད་ཡ་དང་ལུང་འཚོལ་ཡ་གཉིས་གཅིག་གྲོགས་གཅིག་རེད་མ་གཏོགས་དེ་འགལ་གི་མ་རེད། དཔེ་ཁྲིད་བྱེད་རྒྱུ་ནི་ཡིན་ན་ཡང་ངས་ཁྱེད་ལ་བཀའ་འདྲི་ཞུ་ཡ་དེ། ད་ང་ཚོ་གི་འགྲེལ་བཤད་རྒྱག་དགོས་དུས་ཁྱེད་རིགས་ཀྱི་འདི་ན་གསུངས་འདུག་བ། རང་སྟོང་དང་གཞན་སྟོང་མང་པོ་ཅིག་བྲིས་འདུག་བ། ང་ཚོ་མཁན་པོ་གི་འདི་སྔོན་ལ་དྲི་བ་དང་ཤེས་ན་བཟང་བ་དེ་ལ་ལན་ཅིག་རྒྱག་དགོས་ད། མཁན་པོ་ཏེས་གོ། མ་རེད། ངས་དྲི་བ་ད་ལྟ་གོང་དུ་འཁོར་ལོ་ཐ་མ་གི་དེ་འདྲའི་བསྟན་བཞག་པའི་གོ་བ་འགྲེལ་དགོས་ཀྱི་ཡོད་ན། ཨ་ནི་ཇོ་ནང་ལ་སོགས་པ་བཀྲལ་བཞག་པ་ལྷག་པ་ཞིག་ཡོད་མ་རེད་ཟེར། ད་དེ་ལྟ་བུ་རང་ལུགས་ལ་འགལ་མཚམས་དེ་ག་རེ་ལབ་སོང་། ངོ་བོ་སྟོང་མི་སྟོང་ལ་ཡོད་ར། ད་མཁན་པོ་གི་མདོ་ཡི་གོ་བ་ལ་སོགས་པ་ངོ་མ་དེ་ལྟར་དུ་ཁོང་ཚོ་གིས་བཤད་པ་ལ་རང་གིས་མི་སྟོང་བ་དེ་ག་རང་རེད་ཟེར་མཁན་པོ་གི་ཞལ་གྱིས་བཞེས་ཀྱི་ཡོད་ར། འོ། དེ་མ་རེད། ད་ང་ཚོ་དེ་མ་རེད་ན་མཁན་པོ་གི་མཐར་ཐུག་པ་འགྲེལ་བ་འདི་ལྷག་པ་མི་འདུག་ཟེར་ཏེ་ཡང་དེ་ཡོང་ཡ་དཀའ་ལས་རེད་བ། ཁྱེད་རིགས་ཀྱིས་དངོས་གནས་གནད་འགག་རེད། ད་རང་སྟོང་ཟེར་གི་ར། ད་ང་ཚོ་གི་རང་སྟོང་སྐད་ཆ་བཤད་དགོས་དུས་བཀའ་བར་མཐའ་གཉིས་ཀ་རང་སྟོང་འགྲེལ་བཤད་རྒྱག་རྒྱུ་ཡོད་རེད། ལགས། ང་ཚོ་གི་ད་ཁྱེད་རིགས་ཀྱིས་ད་རང་སྟོང་དང་གཞན་སྟོང་ཟེར་འགྲེལ་བཤད་རྒྱག་བསྡད་ཡོད་འདུག་བ། ལགས་སོ་ལགས། དེ་བྱེད་དུས་རང་སྟོང་པ་བཤད་དགོས་དུས་བཀའ་བར་མཐའ་གཉིས་ཀ་ལས་རང་སྟོང་འགྲེལ་བཤད་རྒྱག་རྒྱུ་ཡོད་རེད། བཀའ་བར་མཐའ་གཉིས་ཀ་ལ་ཡོད་རེད། ཡིན་ན་བཀའ་ཐ་མ་ནང་ནས་རང་སྟོང་གི་འགྲེལ་བཤད་རྒྱག་ས་གི་མདོ་ནང་ལས་སྟོང་ཉིད་ཀྱི་མདོ་ཁོ་རང་ནང་ལས་མི་འདུག་ཟེར་མ་གཏོགས་ཇོ་ནང་ཁོ་རང་གི་གཞུང་གི་ནང་ལ་ཡང་། ཇོ་ནང་སྐད་ཆ་མི་འདུག་ད་ཇོ་ནང་སྐད་ཆ་བཤད་རང་ལུགས་ཡིན་ན། བཀའ་ཐ་མ་ནང་ལོགས་ལ་རང་སྟོང་གི་འགྲེལ་བཤད་རྒྱག་ས་གི་ས་ཁོ་རང་མདོ་ཁོ་རང་ནང་ལ་མི་འདུག་དེ་ཁྱེད་ཀྱིས་འགྲེལ་བཤད་ག་འདྲ་རྒྱག་གི། ངོ་བོ་སྟོང་པ་ཡིན་ཟེར་ཡ་དེ་ལས་འགྲེལ་བཤད་ག་འདྲ་རྒྱག་གི་ཡིན་ཟེར་གོ། མདོ་གི་ནང་ལ་རང་སྟོང་ཟེར་བའི་ཚིག་དེ་དངོས་སུ་མ་སླེབས་པ་ཡིན་ན་ཡང་། དེ་ལ་ཤུགས་ལ་ཁ་ཐོན་དུ་མ་སླེབས་པ་དེ་ལ་ཕྱིས་སུ་ཐ་སྙད་ཀྱི་ཡང་འདི་གི་ཞིབ་འཇུག་པ་ཡང་འདུག་ཡོད་རེད། མ་ཞིབ་འཇུག་སྐད་ཆ་མ་བཤད་ད། ཞིབ་འཇུག་དང་གྲུབ་མཐའ་སྨྲ་བ་དེ། ལགས་སོ། མཁན་རིན་པོ་ཆེ་ལགས། མ་རེད། མཚམས་བཞག་ཁྱེད་རང་གིས་རང་ནང་ལ་དེ་ནི་སློབ་དཔོན་སྐལ་བཟང་དོན་གྲུབ། ངོ་བོ་སྟོང་པ་ཟེར་ཡ་དེ་མེད་ནའང་འགྲིག་གི་འདུག་ཡིན་ན་ཡང་ངོ་བོ་སྟོང་པ་རེད་ཟེར་ཡ་གི་ཚིག་ཤུགས་དེ་ཡ་མདོ་ཚིག་ག་ནས་འཁྱེར་དགོས་ཡ་ཡིན། སློབ་དཔོན་པདྨ་དོན་གྲུབ་ལགས། མ་བསྟན་པ་དེ་རྒྱུ་མཚན་ག་རེ་ཐུག་ཡོད་རེད། མ་རེད། ག་བ་ནས་འཁྱེར་དགོས་ཡ་ཡིན་ལ་ཡིན། ཟིན་པ་ལ་ཐུག་ཡོད་རེད་ཟེར་དེ། ག་བ་ནས་འདུག་དེ་བླ་མ་གི་ནང་ལ་མ་མཇུག་མཐའ་མ་ལ་སྔར་སྟོང་པ་ཉིད་བསྟན་ཟིན་པ་རེད་བ་ཟེར་མ་དེ་འགྲེལ་བ་གི་མཚམས་ཆགས་འགྲོ་གི་ཡོད་རེད། དེ་བཀའ་བར་པ་རེད་བ། བཀའ་ཐ་མ་ནང་ལས་མ་རེད། ངོ་བོ་སྟོང་པ་རེད་ཟེར་ཡ་དེ་བླ་མ་གི་ནང་ལ་ཟེར། སྔར་ཆོས་ཐམས་ཅད་སྟོང་པ་ཉིད་བསྟན་ཟིན་པ་རེད་བ་ཟེར་འདི་གཉིས་རྦད་འབྲེལ་མེད་རེད་མི་འདུག་ཨ། གང་ཟག་དེ་ལ་སྔར་ཆོས་ཐམས་ཅད་སྟོང་པ་ཉིད་བསྟན་ཟིན་པ་རེད་བ་ཟེར། དེ་ག་རང་གོ་ཆོད་ཡོད་རེད་ཟེར། ཨེ་ནི་མི་སྟོང་པ་རེད་ཟེར། སྔར་ད་བཀའ་དང་པོ་སྐབས་སུ་ལ་མི་སྟོང་པ་བསྟན་ཟིན་པ་རེད་བ་ཟེར་ན་ག་རེ་ལབ་དེ། ད་ལ་ད་ཡ། བཀའ་ཐ་མ་སྐབས་སུ་སྟོང་པ་རེད། མ་རེད་ད། བཀའ་བར་མཐའ་གཉིས་ཀ་ མཁན་རིན་པོ་ཆེ་ལགས་བཞག་གནང་རོགས་གནང་། ང་བཀའ་དུས་ཚོད་རྫོགས་སོང་། མི་སྟོང་པ་བསྟན་ཟིན་པ་རེད་བ། ཡང་གང་དྲན་དྲན་ཆགས་ཡོང་གི་རེད་ད། མཁན་རིན་པོ་ཆེ་ལགས་གང་དྲན་དྲན་ཆགས་ཡོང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 ་ཡོད་རེད། ལ་མི་སྟོང་པ་ཞིག་མེད། ལགས་སོ། ཅི་མི་ཨ་མདོ་བྱས་ན་མི་སྟོང་པ་ཞིག་འཇམ་མགོན་བླ་མ་ལགས་སོ། ཞིག་གིས་གཞན་དོན་ཁས་ལེན་སེང་གེ་ཡ་རུ་ནང་ལ་གསལ་པོ་གསལ་རྐྱང་གསུངས་འདུག་འདི་ཚད་མ་གཉིས་ཤན་འབྱེད་དགོས་རེད་མ་གཏོགས། ད་ཅི་ལྟར་སོ་སོ་རང་ག་པ་མཁས་པ་རྣམས་ཀྱིས་ག་འདྲས་སུ་དེ་ལྟ་དགོས་ར། མི་སྟོང་པ་ཞིག་གཏན་ནས་གསུངས་མི་འདུག་ད་ཚད་མའི་ལན་གནང་དང་། མི་སྟོང་པ་ཞིག་གསུངས་མ་རེད། ལན་གནང་དང་། སྔར་སྟོང་པ་ཉིད་བཀའ་བར་པའི་སྐབས་བསྟན་ཟིན་པ་སྒྲུབ་བྱེད་འགྲོ་གི་ཡོད་ན། བཀའ་བར་མཐའ་གཉིས་ཀ་མི་སྟོང་པ་ཡིན་པ་ད་སྔར་ད་བཀའ་དང་པོའི་སྐབས་སུ་མི་སྟོང་པ་བསྟན་ཟིན་པས་ཞེས་ལབ་ན་ལན་ཁ་པར་མ་བྱུང་། ཡིན་པ་འདོད་དོ་ཟེར་བ་རེད། ཨ་ནི་ད་དྲི་བ་གཏོང་ཆོག་ཅིག་ ནི་མི་སྟོང་པ་སྟོང་པ་ཡིན་པ་དེ་རེད། མི་སྟོང་པ་སྟོང་པ་ག་ལ་རེད། མཁན་པོ་ག་ལ་རེད། ཨ་ལས། མཁན་པོ་གི་དྲི་བ་དེ་སྔ་ཕྱི་ འདི་ལ། འདི། ང་ཚོ་ད་ཐ་སྙད་ཚད་གྲུབ་ཟེར་དེ་སྐོར་གྱི་གསུངས་ཡོང་འདུག་ར་ལ། ལགས་སོ་ལགས་སོ། ཐ་སྙད་ཚད་གྲུབ་དེ། ད་ག་རེ་ཟེར་དུས་ཐ་སྙད་ཚད་གྲུབ་ཟེར་བཞག་ཐུབ་མ་རེད་ཟེར་ཅིག་ཕལ་ཆེར་དེ་འདྲ་བ་ཞིག་རེད་འདུག་ར། ཨོ་རྩ་བ་ཉིད་ནས་མ་རེད། ཐ་སྙད་ཚད་གྲུབ་བཞག་ཐུབ། ཨ་ལས་རང་ལུགས་ལ་ལན་དེ། ཨ་ལས་ལགས་སོ། ད་སྤྱིར་བཏང་ནི་ང་ཚོ་བརྒལ་ལན་དེ་ཚོ་ནང་ལ་ཐ་སྙད་ཚད་གྲུབ་བཞག་རེད། ག་རེ་ཟེར་ན་ནི། ཀུན་མཁྱེན་ཆེན་པོའི་གི་ད་ཡིད་བཞིན་མཛོད་ཀྱི་ལུང་དྲངས་ནས་ཨ་ནི་བླ་མ་མང་དེ་འདྲ་ཅིག་གསུངས་ཡོང་གི་འདུག་ར། དེ་བྱེད་དུས་ཨ་ནི་ཁྱེད་ཀྱིས་ད་འདི་མ་བཤད་འོང་དུས་ཨ་ནི་དེའི་གནས་ནི་ཨ་ནི་ཡིད་ག་རེ་ཟེར་དུས་ཨ་ནི་དེའི་གནས་ནི་ཟེར་ཡིད་མཐའ་གཅིག་ཏུ་ཚད་མས་གྲུབ་པ་ཞིག་གཏན་ནས་ཨ་ནི་མི་སྲིད་པ་ལ་ཐུག་བསྡད་ཡོད་རེད་ཟེར་དེ་འདྲ་ཅིག་གསུངས་ཡོང་གི་འདུག་ར། ལགས་སོ་ལགས་སོ། དེ་བྱེད་དུས་ད་ང་ཚོ་ཐ་སྙད་ཚད་གྲུབ་ཟེར་དུས་ཐ་སྙད་ཀྱི་རྣམ་གཞག་དེ་སྐད་ཆ་བཤད་དགོས་ར་ལ། དེ་ཙམ་ཤེས་ཡོད་མ་རེད་ལགས། མ་རེད་ད། ཐ་སྙད་ཚད་གྲུབ་དང་ག་རེ་ཟེར་ཐ་སྙད་ཚད་གྲུབ་ཟེར་དུས་ཐ་སྙད་སྐད་ཆ་བཤད་དགོས་ར་བྱེད་དང་། ཐ་སྙད་ཀྱི་སྐད་ཆ་བཤད་དགོས་ར། ཐ་སྙད་དེ་རིགས་པས་མི་ཁེགས་པ་གཞན་གྱིས་གནོད་པ་མེད་པ་ཞིག་དེ་ཡིན་ན་རང་ལུགས་ཀྱི་ཐ་སྙད་ཚད་གྲུབ་ཟེར་དེ་ཤེས་ཡོད་མ་རེད། དེ་ལ་མེད། ད་གཞལ་བྱ་གི་རྣམ་གཞག་ད་གཞལ་གྱི་ཤེས་ཀྱི་རེད་བ། དེ་ཙམ་གྱི་ཐ་སྙད་ཚད་གྲུབ་ཁས་ལེན་པས་མ་ཁྱབ་ངས་དེ་ལ་མེད། ང་ཚོ་ནི་ཐ་སྙད་ཚད་མས་གྲུབ་དང་མི་གྲུབ་ཟེར་འོང་དུས་ནི་ཐ་སྙད་གཞི་བཞག་གི་ནི་བཤད་ཡོད་རེད་བ་ལགས་རེད། ལགས་རེད་རེད། ཐ་སྙད་གཞི་བཞག་གི་ནི་བཤད་འོང་དུས་ཁྱེད་འདི་ནང་ག་ལ་ཟེར་དེའི་གནས་ནི་ཡིད་གཅིག་ལ་ནི་མཐའ་གཅིག་ཏུ་ཚད་མས་ད་འདི་རེད་ཟེར་ངེས་པ་རྙེད་པ་ཞིག་ཡོད་མ་རེད་ཟེར་བ་ར། མཐའ་གཅིག་ཏུ་ཚད་མས་གྲུབ་པ་ཡོད་མ་རེད། ཚད་མས་གྲུབ་པ་ཡོད། ཁོ་ཚད་མས་ཤེས་ལ་ལྟོས་སོང་བ་ནི་ཚད་མིན་ཆགས་ཡོད། དེ་ཡིན་དུས་དཔེར་ན་ང་ཚོ་ནི་དག་མ་དག་བཤད་འོང་དུས་ནི་ཐ་སྙད་ཀྱི་དག་པ་མཐར་ཐུག་པ་ཞིག་ཡོད་རེད་བ། ལགས་སོ། ལགས། ཐ་སྙད་ཀྱི་དག་པ་མཐར་ཐུག་པ་ཞིག་ཡོད་རེད་བ། ཐ་སྙད། ཐ་སྙད་ལ་དཔེར་ན་ང་ཚོ་ནི་དཔེར་ན་ཆུ་གཅིག་ལ་ཡང་ནི་དག་མ་དག་སྐད་ཆ་བཤད་འོང་དུས་ཐ་སྙད་ཀྱི་དག་པ་མཐར་ཐུག་པ་ཞིག་ཡོད་རེད་བ་ལགས། ཨོ་ད་དེ་འདྲའི་གི་གནོད་པ་མེད་པའི་དག་པ་མཐར་ཐུག་པ་ཟེར་ཞིག་ཡོད་མ་རེད། ཐ་སྙད་ཀྱི་དག་པ་མཐར་ཐུག་པ་དེ་ཐ་སྙད་ལ་དཔེར་ན་ང་ཚོ་ད་དཔེར་ན་ནི་ག་རེ་ཟེར་ད་ས་སངས་རྒྱས་སྤྱན་པ་ཟེར་ཡ་འདྲ་ཆུ་མ་མ་ཀི་ཟེར་ད་ངེད་ཀྱི་སྒྲོན་མེ་དེ་ཚོ་ནང་བཤད་པ་དེ་འདྲ་ཅིག་ནང་བཤད་འགྲོ་ར། དེ་ཡིན་དུས་ཐ་སྙད་ཀྱི་ནི་དག་པ་མཐར་ཐུག་པ་དེ་དེ་རྟོགས་པའི་ཚད་མ་དེ་ཐ་སྙད་ཚད་མ་བཞག་ན་ག་རེ་ཡོད་རེད། དག་པ་མཐར་ཐུག་པ་དེ་ཐ་སྙད་ཚད་མ་རེད། ཡིན་དུས་ད་དེ་ནི་ག་རེ་ཟེར་འདི་ག་ནི། ཐ་སྙད་ཚད་གྲུབ་མེད་པའི་གནས་དེ་ག་རེ་ཟེར་དུས་ནི་ཡིད་གཅིག་ལ་མཐའ་གཅིག་ཏུ་ཚད་མས་གྲུབ་པ་ཞིག་གཏན་ནས་ནི་མི་སྲིད་པ་ལ་ཐུག་པོ་ཟེར་དེ་ནི་རེད་མི་འདུག་ཨ། དེ་ཐ་སྙད་ཀྱི་དག་པ་མཐར་ཐུག་པ་དེ་ལ་དེ་ལྷག་གི་ནི་དག་པ་ཟེར་འོང་དུས་ད་དམ་པ་འདྲ་བོ་ཅིག་ནང་ལ་ནི་འཛིན་མ་སོང་ན་ཁོ་ཐ་སྙད་ཀྱི་ནང་ནས་ནི་གནས་ཚུལ་མཐར་ཐུག་པ་དེ་ཆགས་བསྡད་ཀྱི་འདུག་ཨ། འོ་ད་དེ་འདྲ་བའི་དག་པ་མཐར་ཐུག་པ་དེ་མཐའ་གཅིག་ཏུ་ཚད་མས་གྲུབ་པ་མ་རེད། དོན་དམ་ཚད་མ་ད་ད་ལྟ་ང་འདི་སྐད་ཆ་བཤད་དུས་འཁོར་ལོ་བར་པ་གཞིར་བཞག་བྱས་ནས་སྐད་ཆ་བཤད་དགོས་ར། དེ་འདྲའི་གི་དོན་དམ་ཚད་མ་དེ་གི་མ་གནོད་བྱེད་ཡོད་རེད་དེ་རེད། གནད་འགག་ཐོག་དེ་ང་ཚོ་བླ་མ་མི་ཕམ་བརྒལ་ལན་ནང་ག་ལ་རེད། ཐ་སྙད་བཤད་པའི་སྐབས་སུ་དོན་དམ་ཁོའི་དབང་དུ་སྣང་བ་མི་རུང་ངོ་ཟེར་ནས་གསུངས་ཡོང་གི་འདུག་ཐ་སྙད་བཤད་པའི་སྐབས་སུ་མི་རྟག་པ་དང་རྟག་པ་ཡོད་པ་དང་མེད་པ་ཟེར་སྐད་ཆ་བཤད་གི་རེད་མ་གཏོགས་དེའི་ནང་ལ་ཡོད་མེད་ཀྱི་སྨྲ་བ་དེ་མི་རུང་ཟེར་ནས་བླ་མ་མི་ཕམ་གསུངས་ཡོང་གི་འདུག་ཐ་སྙད་བཤད་པའི་སྐབས་སུ་ཐ་སྙད་རང་བཤད་དགོས་རེད་མ་གཏོགས་དོན་དམ་དོན་དམ་གྲུབ་ཡོང་ན་ལོག་གི་མ་རེད་ཟེར་ད་ཁས་མིན་དེ་ཅི་ཡིན། དེ་ནས་ ཐ་སྙད་ཀྱི་རྣམ་གཞག་བྱེད་པའི་སྐབས་སུ་ནི་ཐ་སྙད་ཀྱི་ཚད་མ་གི་གནོད་པ་ཡོད་མ་རེད་ཟེར་མ་རེད། ཇི་ལྟར་ཐ་སྙད་དུ་ཡོད་པའི་ཆོས་དེ་དག་ལ་ཚད་མ་གཞན་དང་དོན་དམ་ཚད་མ་ལ་སོགས་པའི་གནོད་པ་གཏན་ནས་ཡོད་མ་རེད། དེ་འདྲ་ཞལ་གྱིས་བཞེས་ཀྱི་ཡོད་མ་རེད། ལགས་སོ། ཨ་ནི་འདི་ནང་ཁྱེད་ཅི་གསུང་གི་ཟེར་ཏེ་བུམ་པ་བུམ་པས་མི་སྟོང་ན་ཨ་ནི་ག་རེ་ཟེར་ཏེ་བུམ་པ་བུམ་པས་སྟོང་ན་ཨ་ནི་བུམ་པ་ཨ་ནི་ག་རེ་ཟེར་ཏེ་མེད་དགོས་ན་བུམ་པ་རང་གི་ངོ་བོས་སྟོང་ན་ཨ་ནི་བུམ་པ་དེ་ཨ་ནི་འོང་མེད་པ་ཉིད་དུ་འགྱུར་འགྲོ་རེད་ཟེར་ཁྱེད་ཀྱིས་ད་ནང་བརྟག་པ་བྱས་འདུག་ར་བ། ལགས་སོ་ལགས་སོ། དེ་སྐབས་སུ་ནི་ཁ་ཅིག་གིས་ནི་བུམ་པ་རང་གི་ངོ་བོ་མེད་པ་ནི་ཁས་ལེན་གྱི་རེད་ལབ་ནས་ཁྱེད་གསུངས་ཡོང་གི་འདུག་ར། ལགས་སོ་ལགས་སོ། དེ་ཡིན་དུས་སྤྱིར་བཏང་གི་ད་ངའི་གཞུང་རྒྱ་ཚུལ་བྱས་པ་ཡིན་ན། ཨ་ནི་ད་རོ་དགེ་ལྡན་པ་ཟེར་གི་ན་ཁོང་རྣམ་པས་ཨ་ནི་ག་རེ་ཟེར་དུས་ཨ་ནི་གཟུགས་མེད་སྒྲ་མེད་ཟེར་དེ་ག་ཚོད་ཨ་ནི་གཟུགས་མེད་པ་དང་སྒྲ་མེད་པ་ཟེར་བའི་དོན་དག་མ་རེད། ཨ་ནི་ཤེས་རབ་སྙིང་པོ་འདྲ་བོ་ཅིག་ག་ནི་ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་ནི་སྟོང་པ་ཟེར་ཡོང་དུས་ཨ་ནི་རང་བཞིན་ཟེར་ཡ་དེ་ཁོ་ཚོ་དགག་བྱ་ཤེས་བྱ་ལ་མི་ཟེར་ལ་གསུངས་ཡོང་གི་འདུག་དེ་གི་དགག་བྱ་དེ་གིས་ནི་རང་བཞིན་མ་གྲུབ་པའི་རྒྱུ་མཚན་གྱིས་རང་བཞིན་གྱིས་སྟོང་པ་ཟེར་བཤད་ཡོང་གི་འདུག་ངས་བསམ་ན་དེ་དྲན་ཡོང་རེད། ལགས་སོ། དེ་བྱས་དུས་ཁྱེད་ཀྱིས་ནི་འདི་སྐབས་སུ་རང་བཞིན་གྱིས་མེད་པ་ཁྱོད་ཁས་ལེན་གྱི་འདུག་ཨ་ཟེར། དེའི་རྒྱུ་མཚན་གྱིས་ནི་བུམ་པའི་རང་བཞིན་ཟེར་ཡ་དེ་ཁྱེད་ད་ཕལ་ཆེར་ག་རེ་ཟེར་མེའི་རང་བཞིན་ཚ་བ་བུ་རམ་རང་བཞིན་མངར་བ་འདྲ་བོ་བྱས་ནས་ཕར་ནི་ཁ་ཅིག་ཁས་ལེན་ཟེར་ཏེ་དགག་ཡོང་གི་འདུག་དེའི་རང་བཞིན་དེ་ཁོང་ཚོ་གིས་ནི་བུམ་པའི་རང་བཞིན་ཟེར་ཡ་དེ་ནི་ད་ག་རེ་ཟེར་ལྟོ་ལྡིར་བ་ཞར་བཞིན་པ་ཟེར་ཡ་འདྲ་བོ་དེ་འདྲའི་ཅིག་ལ་ནི་འགྲེལ་ཐུབ་ཡོད་རེད། མེད་ན་འདི་བདེན་པར་གྲུབ་པ་ལ་བཞག་ན་ནི་འདི་དགག་པ་དེ་ག་འདྲ་ཅིག་འགྲོ་གི་ཡོད་རེད། ལགས་སོ། ད་འདི་འདྲའི་འདྲ་བོ་རེད། གཞན་གྱིས་འདོད་པ་དེ་བུམ་པ་དེ་བུམ་པས་སྟོང་སོང་བ་ཡིན་ན་བུམ་པ་ཟེར་དེ་རྩ་བ་ཉིད་ནས་མེད་པར་ཐལ་འགྲོ་གི་འདུག་ཟེར། ལགས་སོ་ལགས་སོ། ད་བུམ་པ་ལ་ནི་ཡོད་མ་རེད། ཨ་ནི་བུམ་པ་མ་ཡིན་པ་ལ་ཡོད་མ་རེད་བ། དེ་ངས་རིགས་པ་དེ་འགོ་བཟུང་བཏང་ནས། ཁོ་རང་ཚོ་གི་ཆོས་ཐམས་ཅད་ངོ་བོས་སྟོང་ཟེར། གལ་ཏེ་སྲིད་པ་ངོ་བོས་སྟོང་མ་ལབ་ན་ངོ་བོས་ཡོད་ཟེར་དགོས་ཀྱི་རེད། ངོ་བོས་ཡོད་ན་ངོ་བོས་གྲུབ་ཟེར་དགོས་ཀྱི་རེད། དེའི་ངོ་བོ་དེ་ལབ་མི་འདུག་དེའི་ངོ་བོ་ཅི་འདུག་ཨ། ཆོས་ཐམས་ཅད་ངོ་བོ་མེད་ཤེས་པའི་ངོ་བོ་དེ། ད་ལྟ་སྐབས་སུ་བབ་པ་ཕ་རོལ་པོའི་ཕྱོགས་སྔ་གི་ངོ་བོ་དེ་རང་ལུགས་ཀྱི་ངོ་བོ་ལ་སྦྱར་ཡ་ཡོད་མ་རེད། མ་མ། དེའི་ངོ་བོ་དེ་དགག་གཞིའི་ངོ་བོ་ལ་བཞག་བཞག་ན་དེ་ནི་བུམ་པ་བུམ་པའི་དེ་བུམ་པའི་ངོ་བོ་མེད་ཟེར་ཡ་དེ་ག་འདྲ་ཅིག་ནས་ཀྱི་ བྱས་ཙང་རང་ལུགས་ལ་བུམ་པ་བུམ་པས་སྟོང་ཟེར་དེ་བུམ་པའི་སྟེང་དུ་བུམ་པ་མེད་ཟེར་དེའི་སྐད་ཆ་མ་རེད། ཁོ་ཐོག་དངོས་གནས་ཚུལ་ལ་མཐའ་གང་དུ་གྲུབ་ཀྱི་མ་རེད་ཟེར་དེ། ཨོ་ལགས་སོ། ད་འགྲིག་དེ་དོན་དེ་ང་ཡི་སྟེང་དུ་མེད་མེད། ད་སློབ་དཔོན་འཕྲིན་ལས་མཐར་ཕྱིན། སློབ་དཔོན་འཕྲིན་ལས་མཐར་ཕྱིན་ལགས། ལགས་སོ། སློབ་དཔོན་འཕྲིན་ལས་མཐར་ཕྱིན་ལགས། ལགས་སོ། ལགས་སོ་ནི། ཨོ་དེ་ནས་དེ་སྲིད་པོ་ཆེ་ར་མི་འདུག་ལགས་སོ། དེ་ནས། ད་དྲི་བ་ཞེ་དྲག་ད་དྲི་བ་རེ་རེ་མ་གཏོགས་མང་པོ་དྲིས་མ་གནང་རོགས་གནང་ལ། གང་ཞེ་ན་དུས་ཚོད་མི་འདུག་ལགས་སོ། ཡང་སློབ་གཉེར་བ་རྣམས་ལ་དུས་ཚོད་མ་རེད། ལགས་སོ། དེ་ནས་ད་ལྟ་བྱེད་སྲིད་པ་རེད། ང་འདི་ཞིག་གི་སོང་གོང་དེ་ལ། གོང་དེ་ལ་ད་ལྟ་མཁན་པོ་བཀྲ་ཤིས་རྡོ་རྗེ་མཆོག་གིས་བཤེས་གཉེན་བསྟེན་པའི་མདོ་སྤྱི་ཡིན་ན་རེད། ཉན་བཤད་ཡིན་ན་རེད། དེའི་ནང་ལ་ངོ་བོ་སྟོང་པ་བསྟན་བཞག་རྒྱུ་ཅིག་ཕལ་ཆེར་ཡོད་མ་རེད། ཁོང་གིས་ད་ལྟ་བུ་གཟིགས་ཀྱི་ཡོད་དེ་ཡོད་མ་རེད་གསུངས་སོང་སྟེ། ད་ཁོང་གི་བཤེས་གཉེན་བསྟེན་པའི་མདོ་དེ་ག་འདྲ་ཡིན་ན་བསམ་བསམ་རོགས་གྱིས། མ་གཏོགས་མདོ་ལོང་ཁ་བཤད་པ་དེ་ཚོ་གི་ནང་ལ་ནི་དེ་ནས་དཔེ་གསལ་པོ་གསུངས་བཞག་རྒྱུ་ཅིག་བདེ་གཤེགས་སྙིང་པོ་དང་ཕྱི་རོལ་མུ་སྟེགས་པའི་གི་བདག་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་འོང་དུས། དེ་ནས་རྣམ་ཐར་སྒོ་གསུམ་གྱི་ཐོག་དྲངས་ནས་སྐྱེ་བ་མེད་པའི་ཚིག་བསྟན་གྱི་རེད་ཟེར་ནས་དཔེ་གསལ་པོ་གསུངས་ཡོད་རྒྱུ་དེ་འདྲ་ཡོད་རེད་ཟེར་དེ་གཅིག་ཡིན། དེ་ནས་ངའི་དྲི་བ་དེ་ད་ལྟ་སློབ་དཔོན་མཆོག་ལ་ཞུ་ཡ་དེ་ལ། ཁྱེད་ཀྱིས་འདི་ནས་ཡ་གང་ལ་མི་གསུང་དགོངས་དུས་རི་བོ་དགེ་ལྡན་པའི་གི་ད་ལྟ་གཞན་སྟོང་མདོ་འདོན་ཡ་དེ་ཚིག་གི་གཞན་སྟོང་རེད་ཟེར་ཡ་ཅིག་འདུག་བ་ལ། ཚིག་གི་གཞན་སྟོང་རེད་ཟེར་འདུག་ཡ་དེ་ད་ལྟ་ང་ཚོ་ངེས་ཤེས་སྒྲོན་མེ་གི་འགྲེལ་པ་ཁྲོ་ཤུལ་མཁན་པོ་འཇམ་རྡོར་མཛད་རྒྱུ་དེའི་ནང་ལ་རེད་བ་ཡ། དེ་ནས། དོན་གྱི་གཞན་སྟོང་དེ་ལ་རི་བོ་དགེ་ལྡན་པ་བཞག་ཚིག་གི་གཞན་སྟོང་དེ་ལ་ཇོ་ནང་པ་བཞག་ནས་དེ་འདྲ་ཞིག་མ་གསུངས་བཞག་རྒྱུ་འདྲ་བོ་ངས་མཐོང་སོང་། དེ་ཁྱེད་ཀྱི་ཐད་ལ་ཚིག་གི་གཞན་སྟོང་ཟེར་དགོས་ཡ་ག་འདྲ་ཅིག་ཡིན་ན་ཟེར་ཅིག་ཅིག་རེད་བ་ཡ། དྲི་བ་གཉིས་པ་དེ། ད་ལྟ་ཁྱེད་ཀྱི་ད་ཇོ་ནང་པའི་གི་བདེ་གཤེགས་སྙིང་པོ་ངོ་བོ་མི་སྟོང་པ་འདོད་གི་རེད་ཟེར་ཡ་གི་ལུང་དེ་ལ། རི་ཆོས་ངེས་དོན་རྒྱ་མཚོ་གི་ལུང་དྲངས་དེ་འདྲ་མ་དྲངས་འདུག་དེ་ཚོ་འདྲ། དཔེ་གསལ་པོ་འདྲ་བོ་འདུག་ཡིན་ན་ཡང་། ད་ཡང་བསམ་བློ་གཏོང་དགོས་ས་གཅིག་ལ་དཔེར་ན་ད་ལྟ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་གྱི་རྒྱུད་བླ་མ་གི་འགྲེལ་པ་དེའི་ནང་ལ་རེད་བ། རྒྱུད་བླ་མ་གི་འགྲེལ་པ་དེའི་ནང་ལ་བདེ་གཤེགས་སྙིང་པོ་དེ་བཅོམ་ལྡན་རྟག་བདག་གི་ཕ་རོལ་ཏུ་ཕྱིན་པ་མ་སྒྲུབ་འོང་དུས་བདག་གི་ཕ་རོལ་ཏུ་ཕྱིན་པ་སྒྲུབ་ཚུལ་དེའི་ནང་ལ། དེ་ནས་ཕྱི་རོལ་མུ་སྟེགས་པས་འདོད་པའི་གི་བདག་དང་ཉན་ཐོས་ཀྱི་བདག་འདོད་པའི་གི་གང་ཟག་གི་བདག་མེད་དེ་ལས་འདས་པའི་གི་སྤྲོས་པ་དང་བྲལ་བ་ཅིག་ཡིན་པའི་ཆ་ནས་འདི་ལ་བདག་ཆེན་པོ་ཟེར་དགོས་ཀྱི་ཡོད་ཟེར་འགྲེལ་བཤད་དེ་ག་རང་རྒྱག་འགྲོ་གི་འདུག་ད་དེ་གི་ཡང་གཞན་སྟོང་རྦད་དེ་ག་འདྲས་སྟོང་པ་མི་སྟོང་པ་རོ་ག་འདྲས་ག་འདྲས་འདོད་ཀྱི་ཡོད་ན་ཟེར་དེ་ཅིག་མི་སྟོང་པ་དེ་གཞན་སྟོང་གི་དྲི་བ་དེ་དེ། བདག་དང་བྲལ་ཚུལ་ད་ལྟ་དཔེར་ན། རྒྱུད་བླ་མ་གི་ནང་ལ། ང་ཚོ་གི་བདེ་གཤེགས་སྙིང་པོ་དེ་ལ་བདག་ཆེན་པོ་གཙང་བ་ཆེན་པོ་དེ་ག་ནང་གི་རྟག་པ་ཆེན་པོ་དེ་འདྲ་ཚོ་བཅོམ་ལྡན་རྟག་བདག་གི་ཕ་རོལ་ཏུ་ཕྱིན་པ་ཞིག་བཤད་ཚུལ་ཡོད་རེད་བ། ལགས། དེའི་ནང་བདག་གི་ཕ་རོལ་ཏུ་ཕྱིན་པ་ཞིག་བཤད་ཚུལ་མ་གསུངས་ཡོང་དུས་ད་ཚང་མ་རེད། འགྲེལ་བཤད་རྒྱག་སྟངས་ཡ་ཐོགས་འགྲེལ་གི་ནང་ལ་དེ་ག་རང་འགྲེལ་བཤད་རྒྱག་ཡོང་གི་འདུག་དེ་མ་འགྲེལ་བཤད་ཕལ་ཆེ་བ་རྒྱུད་བླ་གི་འགྲེལ་བཤད་ཕལ་ཆེ་བ་ཅིག་གི་ནང་ལ་ད་ལྟ་དེའི་ནང་ལ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་གྱིས་དེ་ག་རང་འགྲེལ་བཤད་རྒྱག་བྱས་ནས་དེ་ནས་བདག་གི་ཕ་རོལ་ཏུ་ཕྱིན་ཚུལ་ག་རེ་རེད་ཟེར་བ་ཡིན་ན་ཉན་ཐོས་ཀྱི་བདག་དང་། མ་རེད་ག་ཕྱི་རོལ་མུ་སྟེགས་པས་འདོད་པའི་བདག་དང་ཉན་ཐོས་ཀྱི་བདག་འདོད་པའི་བདག་མེད་དེ་ཐམས་ཅད་ལས་བྲལ་བའི་སྤྲོས་པ་ཉིད་སྤྲོས་པ་དང་བྲལ་བ་ཅིག་ལ་བདག་ཟེར་བཞག་དགོས་ཀྱི་རེད། སྤྲོས་པ་དང་བྲལ་བ་ཟེར་འདི་འདྲ་བཞག་འདུག་དེ་ནི་བདེ་གཤེགས་སྙིང་པོ་ལ་སྤྲོས་པ་དང་བྲལ་བ་སྤྲོས་བྲལ་ངོ་བོ་འདོད་སོང་བ་ཡིན་ན་སྔ་འགྱུར་རྙིང་མ་དང་མདོ་སྡེ་པ་དང་འདྲ་བོ་འདྲ་བོ་ཆགས་འགྲོ་ཡ་འདྲ་བོ་ཅིག་བདེ་གཤེགས་སྙིང་པོ་དེ། ངས་ཇོ་ནང་གིས་བཞེད་པའི་ཨ་ནི་བདེ་གཤེགས་སྙིང་པོ་དེ་ཨ་ནི་སྤྲོས་བྲལ་ཡིན་པ་འདོད་ཡོད་མ་རེད། ཁོ་རང་ཚོ་གིས་ད་སྤྱིར་བཏང་མཉམ་བཞག་དབང་དུ་བྱས་ན་དེ་འདྲའི་གི་སྤྲོས་བྲལ་སྒོམ་སྟངས་དེ་ཡང་ནས་ཡང་དུ་གསུངས་འདུག་ཟེར། ངས་ད་དུང་འདི་གི་ད་དེ་ག་རང་ཡིན་ས་མ་རེད། ཐ་མ་ལ་མར་གོ་བ་བཀྲལ་འགྲོ་དུས་ཙམ་པ་ལ་དེ་འདྲ་བོ་རང་སྟོང་བསྟན་པ་དེ་ཡང་དགོས་དབང་གིས་བསྟན་བཞིན་པ། རང་སྟོང་མིན་པ་རྣམས་ཀྱང་རང་སྟོང་བསྟན་པའི་རྒྱུ་མཚན་ལ་བརྟེན་ནས་དྲང་དོན་ཡིན་པ་དང་། དེ་ནི་མ་ཟད་སྔ་རབས་པ་ཡིས་མཐའ་གང་དུ་མ་གྲུབ་ཟེར་དེ་འདྲའི་བདག་དང་བདག་མེད་སྤྲོས་པ་ཐམས་ཅད་ཕར་བཀག་ནས་ཕྱོགས་དེ་ལ་དགག་པ་ནན་པོ་མཛད་པའི་སྒོ་ནས་ཁོ་རང་རང་ལུགས་དེ་མི་སྟོང་པ་ཡིན་པ་དེ་དངོས་པོའི་གནས་ལུགས་ཡིན་ཟེར་ཡང་ནས་ཡང་དུ་གྲུབ་བཞག་འདུག་ལགས་སོ། དེ་ནས་ད་ལྟ་ད་གསུང་ཡ་དེ་ད་ལྟ་རྒྱུད་བླ་མ་གི་འགྲེལ་པ་དེ་ན་ཀུན་མཁྱེན་དོལ་པོ་པས་དེ་འདྲའི་གསུངས་དེ་རེད་བ་ཡ། ལགས་སོ། དེ་ནས་དྲི་བ་དང་པོ་དེ་ཚིག་གི་གཞན་སྟོང་དང་དོན་གྱི་གཞན་སྟོང་གཉིས་ཀྱི་ཁྱོད་རང་གི་བཞེད་ཚུལ་ག་འདྲ་རེད། དེ་ལ་ཁྲོ་ཤུལ་མཁན་པོ་འཇམ་རྡོར་གྱིས་ད་ལྟ་མཛད་བཞག་རྒྱུ་དེའི་ནང་ལ། ཚིག་གི་གཞན་སྟོང་དེ་ལ་ཇོ་ནང་པ་དེ་དང་དོན་གྱི་གཞན་སྟོང་དེ་ལ་རི་བོ་དགེ་ལྡན་པ་ཟེར་དེ་འདྲའི་འདྲ་བོ་བཞག་ཡོད་འདུག་དེ་ལ་ག་འདྲ་ག་འདྲ་བཞག་གི་ཡིན་ཟེར། ད་འདི་དམིགས་བསལ་ཞིག་ཡིན་ངས་དཔྱད་པ་ཞིབ་མོ་བྱས་ནས། དངོས་གནས་དོན་གྱི་ངོས་ནས་བསམ་བློ་བཏང་སོང་བ་ན་དངོས་གནས་གང་ཟག་ཅིག་གིས་བུམ་པ་དེ་བདེན་མེད་དུ་རྟོགས་སོང་བ་ཡིན་ན། བུམ་པ་བུམ་པས་སྟོང་བ་ཟེར་དགོས་ར། བུམ་པ་མ་གྲུབ་པ་དེ་ག་རང་རྟོགས་ཡོད་རེད། དེ་ཨ་ནི་བུམ་པ་ཁོ་རང་ལྷག་ནས་ད་དུང་ཨ་ནི་བདེན་གྲུབ་ལོག་པ་ཞིག་ད་མདོར་ན་འདི་རེད། བུམ་པ་བདེན་གྲུབ་ཀྱིས་སྟོང་ནས་ད་དུང་བུམ་པ་བུམ་པས་མི་སྟོང་ཟེར་ཏེ་ཚིག་ཙམ་ལྷག་ཡོད། ངས་གཙོ་བོ་གོ་བ་བླངས་པའི་ཐོག་ནས་ཨ་ནི་ཚིག་གི་ལགས་སོ། ད་ངོ་མ་གང་ཟག་ཅིག་གིས་བུམ་པ་ཡི་སྟེང་དུ་བདེན་གྲུབ་ཀྱིས་སྟོང་བ་རྟོགས་སོང་བ་ཡིན་ན། བུམ་པ་བདེན་པར་གྲུབ་པ་དེ་མ་གྲུབ་པ་རྟོགས་དགོས་ར། ད་དེ་ལས་ལོགས་སུ་གྱུར་པའི་ད་དུང་བུམ་པ་བདེན་མེད་རྟོགས་ཡ་ལོག་པ་རྩ་བ་ཉིད་ནས་མི་འདུག་ཨོ་ལགས། དེ་ག་རང་ད་ཚིག་གི་གཞན་སྟོང་མ་གཏོགས་དོན་གྱི་ཆ་ནས་རང་སྟོང་རང་ཆགས། ད་རང་ལུགས་ཀྱི་བཤད་པ་ནང་ཡང་རང་སྟོང་ཆགས་ཀྱི་འདུག་ཟེར་དེ་རེད། ཨོ་ལགས་སོ། ད་སློབ་དཔོན་བཀྲ་ཤིས་རྡོ་རྗེ་ལགས། སློབ་དཔོན་བཀྲ་ཤིས་རྡོ་རྗེ། ལགས་སོ། རེ་རེ་མ་གཏོགས་ལགས་སོ། ནང་དྲི་བ་གཅིག་རང་བཀོད་གནང་རོགས་གནང་། དྲི་བ་གཉིས་ཐུང་ཐུང་མ་ནི་མེད་ལ། གཉིས་མང་གཉིས་ད་ལྟ་ཐུང་ཐུང་མ་ནི་ཐུང་ཐུང་མ་ནི་ཡོད་མ་རེད་ལ། ཨ་ལས་ཁ་ཐུག་ཁ་ཐུག་ཞིག་ལགས་སོ། ད་ང་ཚོ་འདི་དབུ་མ་རང་རྒྱུད་པའི་ཨ་ནི་སྟོང་ཉིད་མེད་དགག་ལ་ཡིན་དེ་དང་ཨ་ནི་ད་རྗེ་རིན་པོ་ཆེ་གི་དེ་འདི་སྟོང་ཉིད་མེད་དགག་གཉིས་ལ་ཨ་ནི་ཁྱད་པར་གང་འདྲ་ཞིག་རེད་ཅེས་གཅིག་འདི་བྱེད་རོགས། དེ་ནས་གཅིག་དེ་ད་ལྟ་རྗེ་རིན་པོ་ཆེ་གིས་ཨ་ནི་ད་ལྟ་རང་སྟོང་ལབ་མཁན་དེ་དོན་ཁོ་ན་རང་སྟོང་ཏག་ཏག་གནས་དང་གནས་ཀྱི་མ་རེད་ཞེས་རོ། ད་ཁོ་གཞན་སྟོང་འདྲ་བོ་ཞིག་མ་གཞི་རང་སྟོང་ངོ་མ་དེ་ཆགས་ཀྱི་མི་འདུག་ཟེར། འདི་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ཟེར་རོ། ལགས་སོ། སྔ་མ་དེ་ཁྱད་པར་གཏན་ནས་ཡོད་མ་རེད། ཡུལ་གྱི་སྟེང་ནས། རྗེ་བདག་ཉིད་ཆེན་པོ་གིས་དེ་དགག་བྱ་བདེན་གྲུབ་ཀྱིས་སྟོང་པའི་སྟོང་ཉིད་བཞག་པ་དེ་དང་རང་རྒྱུད་པའི་གཞུང་ནས་རྣམ་གྲངས་པའི་དོན་དམ་གཏན་ལ་འབེབས་པའི་སྐབས་སུ་ཨ་ནི་དོན་དམ་པར་བདེན་གྲུབ་བཀག་ཟེར་ན་འདྲ། དགག་བྱ་རང་བཞིན་གྲུབ་པའི་བདེན་གྲུབ་བཀག་པའི་སྟོང་ཉིད་དེ་གཉིས་ལ་ཁྱད་པར་གང་ཡང་མེད། འོ་ལགས་སོ། ད་པད་མ་འཇམ་དབྱངས། སློབ་དཔོན་པད་མ་འཇམ་དབྱངས། ད་འགྲིག་སོང་རྒན་ལགས། དྲི་བ་གཉིས་པ་ཞིག་ལགས་སོ། ངས་དུས་ཚོད་རྫོགས་སོང་། དྲི་བ་གཉིས་པ་དེ་ངས་འདིར་རྗེ་རིན་པོ་ཆེ་གིས་ཨ་ནི་ད་གཞན་སྟོང་ལབ་མཁན་འདི་གིས་ཨ་ནི་གཞན་སྟོང་ངོ་མ་ཆགས་ཀྱི་ནི་ཆགས་ཀྱི་མ་རེད་ཞེས་རོ། ལགས། རྗེ་རིན་པོ་ཆེ་གིས་འདི་ནས་རང་སྟོང་ལབ་མཁན་རང་སྟོང་གསུང་གི་ཡོད་རོ། ཁོ་རང་གིས་བུམ་པ་བདེན་གྲུབ་སྟོང་ལབ་མཁན་འདི་གིས་ཨ་ནི་རང་སྟོང་ངོ་མ་དོན་ལ་གནས་དང་གནས་ཀྱི་མ་རེད་ཟེར། ལགས་སོ། ད་དེ་ལྟ་ཡ་རེད། ཚིག་གི་བཤད་སྟངས་དབང་དུ་བྱས་སོང་བ་ཡིན་ན་རང་སྟོང་ཆགས་ཀྱི་མི་འདུག་ད་དོན་གྱི་ངོས་ནས་གང་ཟག་ཅིག་བུམ་པ་དེ་བདེན་གྲུབ་ཀྱིས་སྟོང་བ་ཞིག་རྟོགས་སོང་བ་ན་ཁོ་དེ་ལ་བདེན་གྲུབ་ཡན་གར་བ་ལྟ་ཡ་མ་རེད། བུམ་པ་བདེན་པར་གྲུབ་པ་དེ་མ་གྲུབ་པ་རྟོགས་དེ་དངོས་གནས་རང་སྟོང་ཆགས་ཀྱི་རེད། དོན་ལ་རྟོགས་སོང་བ་ཡིན་ན། འོ་ལགས་སོ། ད་སློབ་དཔོན་པད་མ་འཇམ་དབྱངས། ལགས་སོ། དྲི་བ་རེ་རེ་མ་གཏོགས་མ་བཀོད་རོགས་གནང་ལོ། ལགས་སོ། ངས་དྲི་བ་སྟབས་བདེ་བོ་ཡིན། ལགས་སོ། དེ་ནས་ད་ད་ལྟ་གཙོ་བོ་ཁྱེད་ཀྱི་བརྗོད་བྱ་འདྲ་བོ་དེ་དབུ་མའི་ལྟ་བའི་སྐོར་ལ་རེད་ཤག་ད་སྔ་འགྱུར་རང་ལུགས་ལ་ནི་རྒྱལ་བ་ཡབ་སྲས་རྣམས་ཀྱིས་སྔ་འགྱུར་གྱི་ད་དབུ་མའི་ལྟ་བ་ནི་མར་གཏན་ལ་ཕབ་འོང་དུས་ཙམ་པ་ལ་ད་རོང་ཟོམ་རྣམ་པ་གིས་དེ་ནས་ཅིག་གཙོ་བོ་རང་སྟོང་འདྲ་བོ་དང་། དེ་ནས་དེ་ག་ནང་བཞིན་གྱི་ཀུན་མཁྱེན་ཆེན་པོ་ལ་སོགས་པ་གིས་ནི་དཔེར་ན་ཇོ་ནང་འདི་ཚོ་གི་བཤད་སྟངས་ལྟར་དུ་གཞན་སྟོང་ལ་བབས་ཀྱི་འདུག་དེ་འདྲའི་གི་ནི་ཅིག་ནམ་རྒྱུན་གྱི་ཡོངས་གྲགས་དེ་འདྲའི་མང་པོ་གླེང་བསྡད་འདུག་སྐབས་སུ། ད་ཁོང་རྣམ་པ་གིས་གཞི་ག་རེ་ལ་བཅོལ་ནས་ཨ་ནི་དེ་འདྲའི་གི་ཨ་ནི་ཚིག་ག་འདི་རེད་ད། ཨོ་དེ་འདྲ་རེད་ཤག་ལབ་ནས་དེ་གཙོ་བོ་གསུང་དགོས་རྒྱུ་མཚན་འདི་རེད་ཤག་ད་དེ་ལ་ཡང་ཁྱེད་རང་ངོས་ནས་ཅིག་ག་འདྲ་ཟེར། དྲི་བ་དེ་གསལ་བོ་ཆགས་མ་སོང་། དྲི་བ་འདི་རེད། ད་དབུ་མའི་ལྟ་བ་དེ་མར་གཏན་ལ་ཕབ་དུས་སྔ་འགྱུར་རང་ལུགས་ལ་ཨ་ནི་དཔེར་ན་རོང་ཟོམ་ལ་སོགས་པ་གིས་ཨ་ནི་ལྟ་བ་དེ་མར་གཏན་ལ་ཕབ་འོང་དུས་ཙམ་པ་ལ། ད་ཅིག་སྟོང་ཉིད་གཙོ་བོ་འདྲ་བོ་ཆགས་དུས་སྐབས་སུ་ཨ་ནི་རང་སྟོང་འདྲ་བོ་ཆགས་འགྲོ་གི་འདུག་དེ་ག་ནང་བཞིན་གྱི་མར་ཨ་ནི་ཅིག་ཀུན་མཁྱེན་ཀློང་ཆེན་ཁོང་རྣམ་པ་གིས་མར་གཏན་ལ་ཕབ་འོང་དུས་ཙམ་པ་ལ་གཞན་སྟོང་འདྲ་བོ་ལ་ཆགས་འགྲོ་གི་འདུག་ལ། དེ་འདྲའི་གི་ནམ་རྒྱུན་ང་ཚོ་ཡོངས་གྲགས་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཆོས་ལུགས་གཞན་དག་གི་ཡིན་ན་ཡང་ཇོ་ནང་པ་གི་ཡིན་ན་ཡང་གཞན་སྟོང་སྔ་འགྱུར་རྙིང་མའི་གི་ཀུན་མཁྱེན་ཆེན་མོ་དེ་ཚོ་གིས་ཨ་ནི་ཅིག་ལུང་དྲངས་ནས་ཁོང་ཚོ་གིས་དེ་འདྲའི་ཨ་ནི་གཞན་སྟོང་ལ་དེ་འདྲའི་གི་ལུགས་ག་རེ་ཟེར། ད་ཅིག་སྨྲ་བ་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་སྒྲུབ་བྱེད་འདྲ་བོ་ཅིག་དྲངས་ནས་འགྲོ་བསྡད་དུས་སྐབས་སུ་ད། ཁྱེད་ཀྱིས་འདི་ག་འདྲའི་འདྲ་བོ་ཅིག་གཟིགས་སོང་། ད་ད་ལྟ་བརྗོད་བྱ་འདི་ཐད་འཁེལ་བསྡད་ཀྱི་འདུག་བ། དངོས་གནས་དེ་འདྲའི་འདུག་དང་མི་འདུག་ད་གལ་སྲིད་འདི་ལ་འགལ་མེད་འདྲ་བོ་ཅིག་སྒྲུབ་དགོས་ཀྱི་འདུག་ན་ག་འདྲའི་འདྲ་བོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་སྤྱིར་བཏང་ཀུན་མཁྱེན་ཀློང་ཆེན་གྱི་མར་ད་ད་ལྟ་ངས་དེ་བཤད་དེ་གཙོ་བོ་འཁོར་ལོ་བར་པ་ལྟར་དུ་ར། ངེས་ཤེས་རིན་པོ་ཆེ་དྲིས་ལན་དང་པོ་དང་གཉིས་པ་གཉིས་དེ་གཙོ་བོ་འཁོར་ལོ་བར་པ་ལྟར་དུ་བཤད་ཀྱི་འདུག་ད་དེ་ལས་ཕར་དེ་འཁོར་ལོ་ཐ་མ་དང་སྔགས་དང་བཅས་པ་ནི་མར་ད་སྤྱི་ཡོངས་ནས་བཤད་སོང་བ་ཡིན་ན། ཨ་ནི་གཞན་སྟོང་ཟེར་ད་དེ་འདྲའི་གི་མཛོད་དེ་ནང་ལ་རེད། ཨ་ནི་དེ་ནང་བཞིན་སྡོམ་བརྩོན་དཔག་བསམ་ཉི་མ་ནང་ལ་ཡང་རེད། དེ་འདྲ་ཡོང་གི་རེད། ཡིན་ན་ཡང་དེ་ད་ལྟ་སྐབས་སུ་བབས་པའི་ཕྱོགས་སྔར་གྱུར་པའི་གཞན་སྟོང་དང་རྩ་བ་ཉིད་ནས་མི་འདྲ། ཕ་རོལ་པོའི་ནང་ལ་རང་གི་ངོ་བོ་མི་སྟོང་བ་ཞིག་ད་རང་ལུགས་ཀྱི་གཞན་སྟོང་འདོད་སོང་བ་ཡིན་ན་དེའི་གཞན་སྟོང་ཟེར་དེ་བདག་འཛིན་ད་མི་ཕམ་རིན་པོ་ཆེ་གིས་ཕར་བཀྲལ་འགྲོ་དུས་བདག་འཛིན་ཚད་མ་ཡི་ངོས་ནས་ད་བརྟག་དཔྱད་བྱས་ཡོང་དུས་དེ་འདྲའི་གནས་ལུགས་དབྱིངས་ཀ་དག་དེ་སྟོང་པ་སྟོང་རྐྱང་མ་ཡིན་པ་རང་བཞིན་འོད་གསལ་བ་དེ་ཡང་ལྷུན་གྲུབ་རང་ཆས་སུ་ཡོད་ཚུལ་དེ་འདྲ་བོ་གཏན་ལ་ཕབ་ཚུལ་དེ་ལ་བརྟེན་ནས་ཨ་ནི་གཞན་སྟོང་ཟེར། ད་དེ་འདྲ་བོ་དེ་ཐ་སྙད་བདག་འཛིན་ཚད་མར་བཏང་དུས་མ་དག་འཁོར་བའི་ཆོས་ཀྱིས་སྟོང་བའི་ཆ་ནས་གཞན་སྟོང་ཟེར་དེ་འདྲའི་ཐ་སྙད་མཛད་པར་མ་གཏོགས་རང་གི་ངོ་བོ་སྟོང་པ་མ་ཡིན་པའི་གཞན་སྟོང་ཞིག་རེད་པས་ཟེར་ན་སྔ་འགྱུར་རང་ལུགས་ཞིག་དེ་རྩ་བ་ཉིད་ནས་རེད་མི་འདུག་ད་དེ་གཞུང་དེ་ཚོ་ཡར་མར་ནང་གསལ་པོ་གསལ་རྐྱང་རེད་འདུག་ཟེར། ཨོ་ལགས་སོ། ད་སློབ་དཔོན་ཀརྨ་ཆོས་འཕེལ། ཨ་ནི་དེ། ཡ། ཐ་སྙད་ཚད་གྲུབ་དང་འབྲེལ་བ་རང་ཡིན། ད་ལྟ་ཁྱེད་རང་གིས་འདི་ལ་ཅིག་ད་དཔེ་ཅིག་བཞག་སོང་དོ། དེ་ནས་འཇིག་རྟེན་ན་བོང་བུ་ཡིས་ས་ལྗང་ཁམ་གང་ཟེར་ད་དེ་དཔེ་ཅིག་བཞག་དོ། འདི་ཡི་དཔེ་ཡི་སྒོ་ནས་ད་མདོར་བསྡུ་ན་ཆོས་ཐམས་ཅད་དེ་ནི་ཁྱོན་ནས་མ་གྲུབ་ལ་ད་ནི་དེ་གསུང་གི་འདུག་ཨ་ལ། ད་ཐ་སྙད་ཚད་གྲུབ་ད་འདུག་པ་ད་ཚད་མ། གནོད་པ་མེད་པའི་ཐ་སྙད་ཚད་གྲུབ་ཅིག་རྙེད་ཀྱི་རེད་ཟེར་ན་རྙེད་ཀྱི་མ་རེད། འདི་གནད་འགག་དེ་ཡང་ག་རེ་ཐོན་ཐུབ་རེད་ཟེར་དུས་མཐའ་མའི་མཐའ་མཇུག་ལ་ཡུལ་ཁོ་རང་གི་ངོ་བོ་ཁོ་རང་མ་གྲུབ་པའི་ལྡོག་ཆ་ནས་རེད་ཟེར་འདི་འདྲ་རེད་བ་ལ། ལགས་སོ་ལགས་སོ། འོ་དེ་ཡིན་འགྲོ་དུས་གལ་ཏེ་སྲིད་པ་ད་ཡུལ་ཁོ་རང་གི་ངོ་བོ་ནས་མ་གྲུབ་སོང་ན་དེ་ནི་འགྲོ་བ་རིགས་དྲུག་གི་ཁོ་རང་གི་ཡང་བློ་དེ་ལ་ཡང་ང་ཚོ་འོག་མ་འོག་མ་དེ་ཚད་མ་ཚད་མིན་དང་གོང་མ་གོང་མ་དེ་ཚད་མར་འཇོག་དགོས་རེད་བ། འདི་བྱ་གི་རེད་བ། དེ་བྱེད་འགྲོ་དུས་འོག་མ་འོག་མ་དེ་ཚད་མིན་དང་གོང་མ་གོང་མ་དེ་ཚད་མར་འཇོག་པར་བྱེད་པ་ལ་བློ་དེ་དང་དེ་ཚད་མ་དང་ཚད་མིན་དུ་བཏགས་པར་བྱེད་པ་ལ་ཡུལ་ལ་ལྟོས་དགོས་རེད་བ། ལགས་སོ་ལགས་སོ། ཡུལ་ཁོ་རང་མ་གྲུབ་འགྲོ་དུས་དེ་བློ་དེ་དག་ལ་ཚད་མ་དང་ཚད་མིན་གྱི་རྣམ་གཞག་དེ་ག་འདྲའི་སྒོ་ནས་བྱས་ཡིན། ལགས་སོ། ཨ་ནི་ད་དེ་འདྲ་རེད་ད། ད་ལྟ་ཕར་བཀག་འགྲོ་དུས་ཐ་སྙད་ཚད་གྲུབ་ཟེར་དེ་ལས་རོ། ད་ལྟ་ང་ཚོ་ཚད་མ་གཅིག་གིས་གྲུབ་པ་ཙམ་གྱིས་ཐ་སྙད་ཕ་རོལ་པོའི་དགག་བྱར་གྱུར་པའི་ཐ་སྙད་ཚད་གྲུབ་དེ་ཡིན་པ་བསམ་བློ་ཙམ་བཏང་ཡ་ཡོད་མ་རེད། ང་རང་ཚོ་འདི་རང་ལུགས་ལ་ཡང་བཤད་ཀྱི་རེད་བ། འགྲོ་བ་རིགས་དྲུག་ནས་འོག་མ་འོག་མ་དེ་ཚད་མིན་དང་གོང་མ་གོང་མ་ཚད་མར་འཇོག་དགོས་རེད་བ། ལགས་སོ། ད་གལ་ཏེ་སྲིད་པ་ཡུལ་ཁོ་ ཀྱི་ངོས་ནས་ཁྱོན་ནས་ཅི་ཡང་གྲུབ་མེད་སོང་། ཐ་སྙད་ཚད་མའི་ངོ་ཕྱི་ནས་གྲུབ་མེད་སོང་ན་དེ་ནི་འདི་ཚད་མ་བློ་འདི་ཚད་མ་རེད་དང་བློ་འདི་ཚད་མིན་རེད་ཟེར་ན། རྣམ་གཞག་དེ་ག་རེ་གི་སྒོ་ནས་ཆོག་གི་རེད་ཟེར་བ་རེད། ཅི་ཡང་མ་གྲུབ་པའི་ལམ་ཅི་ཡང་མ་གྲུབ་པའི་ཀློང་ནས་རྟེན་འབྲེལ་གྱི་སྣང་བ་འགག་མེད་དུ་ཡོང་ཡོང་གི་རེད། དེ་སེམས་ཅན་སོ་སོ་རང་ཉིད་ཀྱི་ལས་དག་པ་དང་མ་དག་པ་བསགས་པ་ལ་བརྟེན་ནས་སྣང་ཚུལ་ཐ་དད་པ་དེ་བྱུང་བཞག་པ་ཞིག་རེད། སྣང་ཚུལ་ཐ་དད་པ་དེ་བྱུང་རོགས། དེ་ནས་སྣང་ཚུལ་ཐ་དད་པ་དེ་འདི་ཚད་མ་རེད་འདི་ཚད་མིན་རེད་ཟེར་ག་རེ་གིས་བྱས། མ་གྲུབ་ཟེར་དུས་ཙམ་པ་ལ་སྟོང་པ་ཆང་ཆང་རེད་ཟེར་བའི་སྐད་ཆ་མ་རེད་ད། མ། འོ་དེ་ལས་འདི་ཚོ་སྣང་བ་ཚང་མ་རྟེན་འབྲེལ་གྱི་བསླུ་བ་མེད་པ། རྟེན་འབྲེལ་གྱི་སྣང་བ་བསླུ་བ་མེད་པ་དེ་ཡོད་རེད་དེ། རྟེན་འབྲེལ་གྱི་སྣང་བ་བསླུ་བ་མེད་པ་དེ་ཨ་ནི་འགྲོ་བ་གང་ཟག་སོ་སོ་བའི་ད་སོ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 ་གི་ལས་སྣང་ལ་བརྟེན་ནས་སྣང་བ་སྣ་ཚོགས་སུ་ཤར། འདི་རོ་འོ་དེ་ལས་སྣང་གི་སྣང་ལས་སྣང་འདྲ་མིན་སྣ་ཚོགས་ཀྱི་དེ་སྣང་བ་འདྲ་མིན་སྣ་ཚོགས་སྣང་རེད་དེ། འདི་འདྲ་ག་ཚོད་ན་སྣང་བ་སྣ་ཚོགས་ནས་འདི་སྣང་བ་དེ་ཚད་མ་རེད། འོ་འདི་སྣང་བ་དེ་ཚད་མིན་རེད་ཟེར་ན་ཁྱད་པར་ག་རེ་གི་སྒོ་ནས་ཕྱེ་དགོས། འདི་ཁྱད་པར་དེ་ཡུལ་ལ་ལྟོས་དགོས་མ་རེད་པས། ལས་ཀྱི་བག་ཆགས་ག་ཚོད་ཡག་ཡག་དག་ནས། སྟོང་པ་ཉིད་རྟོགས་པ་ལ་བློ་ལ་སོགས་པའི་བྱང་བའམ་ཡང་ན་ཚོགས་བསགས་པ་ལ་རྟོགས་པའི་སྒོ་ནས་བྱང་བའི་སྒོ་ནས། འོ་དེ་འདྲ་བྱས་ན་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་ད་ག་ཚོད་ན་དག་པའི་སྣང་བ་ལ་སོགས་པ་དེ་ལ་ད་དག་ཤོར་རོ། ད་དང་པོ་སངས་རྒྱས་འཕགས་པའི་རྒྱུད་ཀྱི་དག་པའི་སྣང་བ་ཟེར་ཡང་སྐད་ཆ་མགོ་རྙོག་པོ་ར། ད་འདི་ཁྱོད་ཀྱིས་ཧ་ལས་མེད། ལགས་སོ་ལགས་སློབ་དཔོན་ལགས། ད་སློབ་དཔོན་ཉི་མ་ཚེ་རིང་ལགས། ལགས། ད་ལྟ་དེ་ང་ཚོ་ངེས་ཤེས་སྒྲོན་མེ་དེ་བཀའ་འཁོར་ལོ་བར་ཐ་གང་གི་དགོངས་འགྲེལ་ཡིན་ཟེར་བ། ཡང་ན་འདི་གཉིས་ཟུང་འཇུག་ཟེར་ན་རེད། འདི་གཉིས་གཉིས་ཆ་གི་དགོངས་འགྲེལ་གང་ན་ག་ནས་གོ་ནས་བཞག་དགོས་རེད། གཅིག་འདི་རེད། གཉིས་ནི་ད་ལྟ་དེ་རྒན་ལགས་ཀྱིས་ད་ལྟ་ཤོག་གྲངས་12ནང་ལོགས་ལ་དང་པོ་དྲི་བ་དེ་ཡོད་དེ་འཕགས་པའི་མཉམ་གཞག་རྣམ་པར་མི་རྟོག་ཡེ་ཤེས་འདུག་དེ་ནས་རྗེས་ནས་ད་འཕགས་པའི་མཉམ་གཞག་ཡེ་ཤེས་དེ། མཉམ་གཞག་ཡེ་ཤེས་ཟེར་ན་རེད། འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ། བཀའ་ཐ་མ་དེ་ལ་ང་ཚོ་གིས་ད་དབུ་མ་ཆེན་པོ་དེ་ག་རང་འདོད་དགོས་རེད་པས། ཡང་ན་འདི་ལོགས་ཀ་ཅིག་བསམ་བློ་བཏང་ཡ་རེད། ག་འདྲ་ཟེར། དྲི་བ་ཕྱི་མ་དེ་ད་དྲི་བ་དང་པོ་དེ་ལན་ནི་འདི་ཡིན་ད། བཀའ་འཕགས་པའི་མཉམ་གཞག་རྣམ་པར་མི་རྟོག་བཀའ་འཁོར་ལོ་བར་ཐ་སྔགས་དང་བཅས་པའི་དགོངས་འགྲེལ་རེད། གཉིས་ཆ་དགོངས་འགྲེལ་རེད་འདུག་གཉིས་ཆ་དགོངས་འགྲེལ་རེད་འདུག་གཉིས་ཆ་མ་ཟད་སྔགས་དང་བཅས་པའི་དགོངས་འགྲེལ་རེད། གསང་བ་སྙིང་པོའི་དོན་དེ་ཚོ་ད་མ་དག་པ་ཆེན་པོ་ཚོ་དཔེ་གསལ་བོ་གསལ་རྐྱང་མ་བཤད་འགྲོ་གི་ར་དེ། བཀའ་ཐ་མ་དེ། གནད་འགག་དེ་ཚོ། ང་ཚོ་བཀའ་འཁོར་ལོ་དེ་སྔགས་བཀའ་ཐ་མ་གི་དགོངས་འགྲེལ་བྱ་ཡིན་པས། ལ། ངེས་ཤེས་རིན་པོ་ཆེའི་སྒྲོན་མེ་རེད་བ། འོ་ཟེར་མེད་ཟེར་མེད་ད། སྔགས་དེ་བཀའ་འཁོར་ལོ་ཐ་མ་དེ་ཟེར་མེད་ཁྱེད་རྒན་ལགས་ཀྱིས། ད་དེ་ངེས་ཤེས་སྒྲོན་མེ་དེ་བཀའ་བར་པ་དང་ཐ་མ་གཉིས་ཀ་གི་དགོངས་འགྲེལ་ཆགས་ཀྱི་ཡོད་རེད་ཟེར། ད་དྲི་བ་གཉིས་པ་དེ་ག་རེ་ཡོད་རེད། འདི་དྲི་བ་གཉིས་པ་དེ་རེད། འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ། བཀའ་ཐ་མའི་དབང་དུ་བྱས་སོང་ན་ང་ཚོ་དབུ་མ་ཆེན་པོ་རེད་ཟེར་ན་འགྲིག་གི་རེད་བ། ལགས་སོ། ཨ་ནི་དབུ་མ་ཆེན་པོ་རེད་དེ་ད་ག་རེ་ཟེར་དགོས། ད་དེ་ད་དེ་ཆོས་ཉིད་མཐར་ཐུག་པ་འདུག་དེ་ག་རང་བཞིན་འགྲིག་གི་རེད་ད། ལགས་སོ། ཡིན་ནའི་ད་བཀའ་བར་པའི་དབང་དུ་བྱས་སོང་ན་དེ་ཆོས་ཉིད་མཐར་ཐུག་པ་རེད་ཟེར་ན་ང་ཚོ་འགྲོ་མ་ཐུབ་རྒྱུ་མཚན་ག་བ་ལ་ཐུག་པ་རེད་ཟེར། རེད་ཟེར་ན་སྐྱོན་ག་རེ་རེད། ད་འདི་འདྲའི་འདྲ་བོ་རེད། ད་ངོ་མ་ཁུངས་ཡོད་མ་རེད། ད་བཤད་སྟངས་ཡང་བྱས་ན། འཁོར་ལོ་བར་པའི་གནས་སྐབས་སུ་ཨ་ནི་སྣང་ཚུལ་གྱི་ཡེ་ཤེས། ན་ད་གང་ལྟར་འཁོར་ལོ་ཐ་མའི་གནས་སྐབས་སུ་ཡིན་ན་ཡེ་ཤེས་ཐམས་ཅད་འདུས་མ་བྱས་ཡིན་པ་དེ་འདྲ་ཞིག་ཁས་ལེན་ཐུབ་ཡོད་ས་མ་རེད། ཨ་ནི་རྒྱུ་རྐྱེན་ལས་སྐྱེས་བཞག་པའི་སྣང་ཚུལ་དབང་དུ་དེ་འདྲའི་འདུས་བྱས་གཅིག་དང་། ཨ་ནི་རང་བཞིན་ལྷན་སྐྱེས་སུ་ཡོད་པའི་དེ་འདྲའི་གི་ཡེ་ཤེས་དེ་འདྲ་གཉིས་བྱས། དེ་ནས། ཁྱེད་ཀྱི་དྲི་བ་དེ་ཡང་ངས་གསལ་བོ་ཞིག་དྲན་མ་སོང་། གང་ལྟར་དབུ་མ་ཆེན་པོ་ཟེར་དེ་ག་བ་ངོས་བཟུང་གི་རེད་ཟེར། ག་འདྲ་ཟེར། ཨོ་དེ། འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་བཀའ་ཐ་མའི་དབང་དུ་བྱས་སོང་ཡིན་ན་ང་ཚོ་དབུ་མ་ཆེན་པོ། ད་ཁྱེད་ཀྱིས་ཁྱེད་རང་སྤྲོས་བྲལ་བཏང་བ་རེད། ཡང་མིན་ན་འཁོར་ལོ་བར་པའི་དབང་དུ་བྱས་ནས་འཕགས་པའི་མཉམ་གཞག་ཡེ་ཤེས་ངོས་བཟུང་ན་དེ་ག་རེ་རེད་ཟེར་དྲི་བ་དྲིས་ཤོག་ཡང་མིན་ན་འཁོར་ལོ་ཐ་མའི་དབང་དུ་བྱས་ནས་འཕགས་པའི་མཉམ་གཞག་ཡེ་ཤེས་དེ་ག་འདྲ་རེད་ཟེར་དྲི་བ་དྲིས། སྤྱིར་བཏང་གི་ད་དེ། བཀའ་བར་པ་ཡོད་རེད་བ། བཀའ་བར་པའི་གི་འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ད་དེ་དབུ་མ་ཆེན་པོ་མ་རེད་བ། དབུ་མ་ཆེན་པོ། དབུ་མ་ཆེན་པོ་ཟེར་དེ་ད་དམིགས་བསལ་ངས་ཅི་མ་དབུ་མ་རེད་བས་ཟེར་ན་མ་རེད། དབུ་མ་རེད་ད་དབུ་མ་མ་རེད་བ། མ་རེད། བཀའ་ཐ་མའི་དབང་དུ་བྱས་སོང་ན། བཀའ་ཐ་མའི་དབང་དུ་བྱས་སོང་བ་ཡིན་ན་བཀའ་ཐ་མའི་སྐབས་ལ་དམིགས་བསལ་དེ་ལ་དབུ་མ་ཟེར་གི་དེ་འདྲའི་གསལ་བོ་ཐ་སྙད་བཏགས་མི་འདུག་དེ་ཡང་དོན་དམ་བདེན་པ་རེད་བས་ཟེར་ན་རེད། དོན་དམ་བདེན་པ་རེད་བ། རེད། ད་དེ་དབུ་མ་རེད་འདུག་བ། དབུ་མ་རེད་འདུག་བ། བཀའ་ཐ་མའི་སྐབས་ལ་དོན་དམ་བདེན་པ་ཡིན་ན་དབུ་མ་ཡིན་དགོས་ཟེར་དམིགས་བསལ་དེ་འདྲའི་གི་ཡ་མ་གསལ་བཤད་གང་ཡང་བྱས་མི་འདུག་ད་བཀའ་ཐ་མ་ལ་དབུ་མ་མེད་རེད་བ་ད། ལ། བཀའ་ཐ་མ་ལ་དབུ་མ་མེད་རེད་བ་དེ་ཡིན་ན། བཀའ་ཐ་མ་ང་ལ་ད་ལ། ལགས་སོ། ཆགས་ཀྱི་མ་རེད། ལ། སྤྲོས་བྲལ་རེད། གནས་ལུགས་དེ་སྤྲོས་བྲལ་རེད། ལ། སྤྲོས་བྲལ་ཡིན་ན་དབུ་མ་ཆེན་པོ་ཡིན་དགོས་པ་གང་ཡང་ཡོད་མ་རེད། གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ། ད་དེ་ང་ཚོ་ཡོངས་གྲགས་རེད། རེད་རེད་རེད། ད་སྤྲོས་བྲལ་གྱི་ལྡོག་ཆ་དེ་ལ་གནས་ལུགས་ཟེར་བཏགས་བཞག་གི་རེད་ཟེར། ཨོ་ད་གོ་མ་རེད། ད་འདི་རེད། ད་དོན་དག་ཇི་ལྟ་བུ་འཁོར་ལོ་ཐ་མ་དོན་དམ་དང་འཁོར་ལོ་བར་པ་གི་དོན་དམ་འཇོག་སྟངས་ཁ་ཁ་ཡོད་པ་ནང་བཞིན། ད་འཁོར་ལོ་ཐ་མའི་སྐབས་ལ་རང་ལུགས་གསལ་བོ་གསལ་རྐྱང་དེ་འདྲ་ཐག་ཆོད་དཀའ་ལས་རེད། ད་དམིགས་བསལ་གྱི་དབུ་མ་ཟེར་ན་དེ་འདྲ་གི་འཁོར་ལོ་བར་པ་གཞིར་བཞག་བྱས་འགྲོ་ཡ་རེད་མ་གཏོགས། ལགས་སོ། ད་ད་དུང་སློབ་དཔོན་རྣམ་པ་གི་ད་མཁན་སློབ་རྣམ་པ་གི་དྲི་བ་བཏོན་གནང་ཡས་ཀྱི་གོ་སྐབས་ཁ་ཤས་འདུག་ སྐར་མ་ཁ་ཤས་ཤིག་འདུག་ར། ལགས། ཞེ་དྲག་ཞེ་དྲག་མི་འདུག་འདི་ངའི་མིང་ནི་ད་ཅི་དང་པོ་བཏང་ཚར་ཡིན། ངས་ཅིག་བཏང་ཞེ་ན་ཚོ། དང་པོ་དེ་ལ་མཁན་པོ་ལ་ཡིན་པ། དང་པོ་གོང་གི་མཁན་པོ་དེ། འདི་ད་ཡིན་གཉིས་མ་གཏོགས་ཡོད་མ་རེད་ལ། ང་གཅིག་དྲི་ང་དྲི་ཡ་རེད། གོང་གཅིག་ར་མ་སོང་། དུས་ཚོད་ཅི་ཐད་རེད་ལ། ཧེ་ལོ། ཧེ་ལོ། ངའི་མིང་འདི་དང་པོ་ནས་བཏང་ཚར་ཡིན། འདི་དཀྱིལ་མ་སློབ་ཕྲུག་མཉམ་དུ་འགྲོ་ཡིན་ཟེར། ང་སློབ་དཔོན་ཡིན་ལ་ཅིག་དྲི་བ་ཅིག་ཞུ་ཆོག་པ། ང་འདི་ནས་སླེབས་མ་སོང་ལ། ད་ཕལ་ཆེར། འདི་ནས་སླེབས་ཚར་གི་ཆ་ཚང་འགྲོ་ཚར་རེད། ལགས་སོ་འགྲོ་ཡིན་ཟེར། ཨ་ནི་འདི་རྩོམ་ཤོག་ཤོག་8པ། མཁན་པོ་ལགས་དྲི་བ་བཀོད་གནང་ན། ལགས་སོ། སློབ་དཔོན། ཨ་ནི་འདི་དྲི་བ་ཕུལ་ཡིན། ད་ལྟ་དྲི་བ་འདི་འདི་ཅི་མ་རེད་མེད། ག་རེ་ཟེར་ན་ང་ཚོ་ད་ལྟ་རང་ལུགས་ལ་རེད་བ། ད་ལྟ་ཆོས་ཀྱི་གནས་ལུགས་མཐར་ཐུག་ཅིག་ཡོད་རེད་བ་ལ། རང་ལུགས་ལ། རང་ལུགས་ལ་འོ། མཐའ་བཞི་བྲལ་བའི་གི་ཆོས་ཀྱི་གནས་མཐའ་བཞི་དང་བྲལ་བའི་གནས་ལུགས་མཐར་ཐུག་ཅིག་ཡོད་རེད་བ། འཁོར་ལོ་བར་པ་གཞིར་བཞག་རེད་བ། ལགས་སོ། འོ་འཁོར་ལོ་འོ། འཁོར་ལོ་བར་པ་གཞིར་བཞག་བྱས་ཡོད་དུས་མཐའ་བཞི་དང་བྲལ་བའི་གནས་ལུགས་ཅིག་ཡོད་རེད་བ། ལགས་སོ། ད་འདི་སྟོང་པ་སྟོང་ཆེན་མ་རེད་ཟེར་ལབ་རེད་བ། ལགས་སོ། སྟོང་པ་སྟོང་ཆེན་མ་རེད། སྟོང་པ་སྟོང་ཆེན་ཡིན་ན། དེ་ག་རེ་ཟེར་དགོས་རེད། མེད་དགག་ནང་བཞིན་བྱས་ནས་འོ་དེའི་གནས་ལུགས་མཐར་ཐུག་ཆགས་ཀྱི་མ་རེད་ཟེར་ར། ལགས་སོ། ད་དེ་ག་རེ་ཟེར་ན་སྟོང་པ་སྟོང་ཆེན་མ་རེད་ཟེར་དུས་ཙམ་པ་ལ། ད་སྟོང་པ་སྟོང་ཆེན་མ་རེད་ཟེར་དུས་དེ་ག་རེ་རེད་ཟེར་ན་འོད་གསལ་བའི་རང་བཞིན་རེད་ཟེར་ལབ་དགོས་རེད་བ། དེ་མ་རེད། ད་མ་རེད་བ། འཁོར་ལོ་བར་པའི་གནས་སྐབས་སུ་དེ་འདྲ་བོ་དེ་སྟོང་པ་སྟོང་རྐྱང་མ་ཡིན་ཙང་སྟོང་པ་ཡང་མ་རེད་ལ་མི་སྟོང་པ་ཡང་མ་རེད། མ་རེད་མ་རེད། དེ་གཉིས་གྲངས་ཀ་དེ་རེད། ད་འོད་གསལ་བའི་རང་བཞིན་དེ་འཁོར་ལོ་བར་པའི་སྐོར་དུ་ཅུང་བསྟན་གྱི་ཡོད་མ་རེད། ད་འདུས་མ་བྱས་ཀྱི་འོད་གསལ་བའི་རང་བཞིན་དེ་འཁོར་ལོ་བར་པའི་གནས་སྐབས་སུ་རྩ་ནས་མ་བསྟན། ཆོས་ཀྱི་གནས་ལུགས་དེ་འོད་གསལ་བའི་རང་བཞིན་ཡིན་པ་དེ་འཁོར་ལོ་བར་པའི་སྐོར་ནས་ཅུང་བསྟན་མ་ཐུབ་ན། ད་འཁོར་ལོ་བར་པའི་སྐོར་སུ་གང་ལྟར་སྟོང་པ་སྟོང་ཆེན་མ་རེད་ལབ་ན་ཡང་ག་ཚོད་ལབ་ན་ཡང་ཁོ་ཡོད་པ་མ་རེད་མེད་པ་མ་རེད་གཉིས་ཀ་གཉིས་མེད་ག་ཚོད་མ་རེད་ལབ་ན་ཡང་གང་ལྟར་སྟོང་པ་གཅིག་གི་ངོ་བོ་མ་གཏོགས་གཅིག་གིས་ཨ་ནི་གསལ་བའི་རང་བཞིན་གྱི་ག་རེ་ཟེར་བ་རེད། གསལ་བའི་རང་བཞིན་གྱི་ཆོས་བྱ་ཐུབ་ཀྱི་ཡོད་མ་རེད་ད། དེ་མཁན་པོ་གསུངས་པ་དེ་དོན་རྐྱང་རེད། ད་ལྟ་ངས་དམ་བཅའ་བྱས་པ་དེ་མཁན་པོ་ཟེར་བ་ན། ང་ཚོ་གསལ་པོ་ཡིན་ད། ཨེ་གོ་གསལ་པོ་ཡིན་ད། འཁོར་ལོ་བར་པ་གཞིར་བཞག་བྱས་རེད་བ། འཁོར་ལོ་བར་པ་གཞིར་བཞག་བྱས། འཁོར་ལོ་བར་པའི་སྐོར་སུ་མཐའ་བཞི་བྲལ་བའི་གནས་ལུགས་དེ། མཐའ་བཞི་བྲལ་བའི་གནས་ལུགས་དེ། སྟོང་པ་སྟོང་ཆུང་མ་རེད་ཟེར་ལབ་ཀྱི་ཡོད་རེད་བ། སྟོང་པ་སྟོང་ཆུང་མ་རེད་ནི། ག་རེ་སྟོང་པ་སྟོང་ཆུང་མ་རེད་ཟེར་ལབ་ཡོང་དུས་ཙམ་པ་ལ། ད་གང་ལྟར་དེ་ཡོད་པ་ཡང་མ་རེད་མེད་པའང་མ་རེད་གཉིས་ཀའང་མ་རེད་གཉིས་མེད་མ་རེད་ཟེར་ནས་དགག་བྱ་ཕར་བཀག་པའི་གི་ཆ་གཅིག་མ་གཏོགས་གཅིག་གིས་དེའི་གི་འོད་གསལ་བའི་རང་བཞིན་ཟེར་བ་གི་དེ་ལྷག་པ་ཕྱིན་བྱ་ཡ་མེད་རེད་བ། ཡོད་མ་རེད་ཡོད་མ་རེད། དེ་མེད་པ་ཡིན་ཙང་ད་དགག་བྱ་ཕར་བྲལ་བའི་ཆ་ད་ག་རང་ལ་ད་ག་རང་ག་ཚད་ལབ་ན་ཡང་དེ་སྟོང་ཆུང་མ་གཏོགས་གཅིག་གི་འགྲོ་ས་ཁྱོན་ནས་མི་འདུག་བ་བསམ་ན་ད་ན། ད་གནས་ལུགས་རིག་པ་དེ་ཟེར་ན་མི་འདུག་དེ་འདྲའི་གི་རིག་པ་ཕར་ལ་དཔྱད་སོང་སྟོང་རྐྱང་ཆགས་ཀྱི་རེད། དེ་ཆགས་པ་ལ་བརྟེན་ནས་འཁོར་ལོ་ཐ་མ་དང་སྔགས་ལ་སོགས་པ་ནས་སྟོང་པར་ཞེན་པ་ལྡོག་པའི་ཕྱིར་སྔགས་ལ་བདེ་བ་ཆེན་པོ་བསྟན་སོང་། ཡིན་ན་ངས་དམ་བཅའ་བྱས་ཙང་འཁོར་ལོ་བར་པ་གཞིར་བཞག་བྱས་པའི་སྒོ་ནས་སྟོང་པ་སྟོང་རྐྱང་མ་རེད། ད་དེ་རྟོགས་པའི་གི་རེད་བ། དཔེར་ན་རྗེས་དཔག་ཚད་མ་ཅིག་ཡོད་རེད་བ་ད། ལགས་སོ། མངོན་སུམ་ལག་ལེན་མི་བྱ་ཞེས་རེད་བ། རྗེས་དཔག་ཚད་མ་དེ་ལ་དེ་འདྲའི་རྗེས་དཔག་ཚད་མ་དེ་ལ་ཡོད་མཐའ་བཀག་མེད་མཐའ་བཀག་གཉིས་ཀ་གཉིས་མེད་བཞི་ཀ་ཕར་བཀག་ཡོང་དུས་ཙམ་པ་ལ། དེ་འདྲ་བའི་རྗེས་དཔག་དེ་ལ་རྣམ་པ་ག་རེ་ཤར་གྱི་རེད་ཟེར་ན་སྟོང་ཕྱོགས་ཀྱི་རྣམ་པ་ཅིག་མ་གཏོགས་ཤར་ཡ་ཁྱོན་ནས་མི་འདུག་བ། སྤྲོས་བྲལ་གྱི་དོན་ཅིག་ཏུ་ཤར་གྱི་རེད། སྤྲོས་བྲལ་ཟེར་ན་ད་ག་ད་སྟོང་ཕྱོགས་ད་ཚིག་ག་ཚོད་སྟོང་ཕྱོགས་སྤྲོས་བྲལ་ཟེར་ན་ས་ད་སྟོང་རྐྱང་གི་རྣམ་པ་ཤར་ཡ་ཡོད་མ་རེད་བ། སྟོང་པའི་རྣམ་པ་དེ་གང་ཟེར། སྟོང་ཕྱོགས་ཀྱི་རྣམ་པ་ཅིག་མ་གཏོགས་ཅི་ཤར་ཡ་མེད་རེད་བ། ད་དགག་བྱ་ཕར་བྲལ་ཡི་ཆ་ཅིག་མ་གཏོགས་རྩ་ནས་མི་འདུག་བ། རེད་རེད། ད་དེ་ཡང་ཕར་མི་འདུག་བ་མི་འདུག་བ། ད་ལ་དང་པོ་དེ་ཁ་ཐུག་ལན་རྒྱབ་ད། ལ། ཁ་ཐུག་ལན་རྒྱབ་ད། དགག་བྱ་ཕར་བྲལ་ཡི་གི་ཆ་གཅིག་མ་གཏོགས་གཅིག་གི་དེ་ལས་ལྷག་པའི་གི་འོད་གསལ་བ་ཟེར་ཡ་འདྲ་པོ་ཟུང་འཇུག་ཟེར་ཡ་འདྲ་པོ་གཅིག་གང་ཅིག་ཤར་ཡ་ཡོད་མ་རེད་བ། ཚད་མ་ཁོ་རང་གི་ངོས་ནས་ཟེར་གི་ཡོད་དང་ཚད་མ་གཞན་གཅིག་གིས་བལྟས་ན་ཟེར་གི་ཡོད། ཚད་མ་གཞན་གྱི་ངོས་ནས་བལྟས་སོང་ན་སྤྲོས་བྲལ་གྱི་དོན་ཆོས། ཚད་མ་ཁོ་རང་གི་ངོས་ནས་སྟོང་རྐྱང་གི་རྣམ་པ་ཅན་ཆགས་ཡ་ཡོད་མ་རེད། སྨྲ་བསམ་བརྗོད་མེད་གང་དུའང་མ་གྲུབ་པ་ཁུ་སིམ་མེར་ཆགས་ཡ་དེ་རེད། ད་ཁོ་ལན་གང་དུ་ཡང་བཅར་མི་འདུག་མ་ཚིག་གཅིག་མ་གཏོགས་མེད། མེད་ངས་མ་ད་ཚད་མ་གཞན་དང་མ་ཤེས་ད་དེ་ཚང་མ་མ་ལབ་ད། ལན་ག་རེ་དྲིས་ན་དེ་ལས་ཁ་ཐུག་ལན་རྒྱབ་ད། ངས་ད་ལ་ག་རེ་ལབ་སོང་རོ། རིགས་ཤེས་རྗེས་དཔག་དེ་གི་ལབ་སོང་ཨ། ཁོ་རང་གི་འོག་ལ་རིགས་ཤེས་རྗེས་དཔག་ཟེར་བ་དུས་ཡོད་མཐའ་བཀག་མེད་མཐའ་བཀག་གཉིས་ཀ་གཉིས་མེད་བཀག་པའི་གི་དེ་རིགས་ཤེས་རྗེས་དཔག་ཅིག་ཡོད་རེད་བ། རིགས་ཤེས་རྗེས་དཔག་ཁོ་རང་ལ་ཨ་ནི་དེ་འདྲའི་གི་ཆོས་ཉིད་ཀྱི་རྣམ་པ་ཅིག་ཤར་འོང་དུས་སྟོང་ཕྱོགས་ཀྱི་རྣམ་པ་ཅིག་མ་གཏོགས་ཅི་ནས་ཤར་ཡ་མི་འདུག་བ། སྟོང་རྐྱང་གི་རྣམ་པ་ཡང་ཤར་ཡ་མ། ངས་འདི་རྣམ་པ་གསལ་པོ་གསལ་རྐྱང་གྲུབ་ཡོད། ཇི་ལྟར་སྟོང་ཕྱོགས་ཀྱི་རྣམ་པ་ཡང་ཤར་ཡ་མི་འདུག་བ། སྨྲ་བསམ་བརྗོད་མེད་ཟེར་དེ་རེད། ད་སྟོང་ཕྱོགས་ཀྱི་རྣམ་པ་མ་གཏོགས་མ་ཤར་ན། སྟོང་རྐྱང་གི་རྣམ་པ་ཤར་གྱི་མ་རེད་ཟེར་མཁན་ལ། སྟོང་ཕྱོགས་རྣམ་པ་མ་ཤར་ན་ག་རེ་རྣམ་པ་ཤར་གྱི་རེད་ཟེར་ད། ག་རེ་ཡང་ཤར་ཡ་ཡོད་མ་རེད། དོན་ཤེས་ཤར་དགོས་རེད་བ་ཁོ་ལ། དེ་ཚད་མ་གཞན་གྱིས་བཏགས་ནས་རེད། ཁོ་ལ་དོན་ཤེས་རྣམ་པ་ཤར་དགོས་རེད། ཁོ་རྗེས་དཔག་རེད་བ། དེ་ཚད་མ་གཞན་གྱིས་ཁོ་ཚད་མ་རེད་དང་ཡུལ་ཅན་ཆ་བཞག་པའི་སྐབས་རེད། རྗེས་དཔག་རེད་བ། ཚད་མ་ཁོ་རང་གི་ངོས་ནས་བསམ་བློ་བཏང་སོང་བ་ཡིན་ན་དེ་ཡོད་མ་རེད། རྗེས་དཔག་རེད་བ། ལགས་སོ། རྗེས་དཔག་རེད་བ། སོང་སོང་ལ། རྗེས་དཔག་ཡིན་ན་ཁོ་ལ་དོན་ཤེས་ཀྱི་རྣམ་པ་ཤར་དགོས་རེད་བ། ད་དེ་ཚད་མ་གཞན་གྱིས་བཏགས་སྟངས་དེ་གལ་ལ་ཁུ་ཆེ། ཚད་མ་གཞན་གྱིས་བཏགས་སྟངས་དེ་རེད། ལགས་སོ། ཚད་མ་ཁོ་རང་ངོས་ནས་ཟེར་མཁན་གང་ཡང་ཡོད་མ་རེད། ང་ཚོ་ལ་འདི་ལ་ཅིག་གོ་སྐབས་ཅིག་གནང་བ་ཡིན། ལགས་སོ། ངས་ད་ལ་ཁྱེད་ཀྱིས་མ་འདི་རིགས་པ་གི་དགག་བྱ་གི་ཚད་བཞག་ནས་ཁ་གསལ་འདྲ་བོ་གསུང་འོང་སྐབས་སུ་རིགས་པ་དེའི་ངོ་བོ་བདེན་གྲུབ་ཁ་སོང་ན་དེ་ནས་ཁོ་རང་ཁ་སྒོ་ཡངས་འདྲ་བོ་ཅིག་གསུང་གི་འདུག་ཨ། ད་དོན་ལ་རེད་བ། དེ་འདྲ་རེད། རེད་བ། དེ་རེད། གྲུབ་མཐའ་གི་བཤད་སྟངས་དེ་ངེས་པ་མི་འདུག་གྲུབ་མཐའ་བཤད་སྟངས་དབང་དུ་བྱས་ན་ངེས་པ་མི་འདུག་མ་རེད། དོན་ལ་དེ་དགོས་ཀྱི་ཡོད་རེད་བ། དགོས་ཀྱི་འདུག་ དེ་ལ་དགོས་ཁོ་བདེན་གྲུབ་ཁ་གསལ་དང་ཁོ་ཁ་གསལ་ཆགས་པ་མེད་པ་ཡིན་ཙང་། དཔེར་ན་ང་ཚོ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་གཅིག་ཡོད་རེད་བ། ལགས་སོ་ལགས་སོ། གཞི་བུམ་པ་ལྟ་བུའི་སྟེང་དུ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེས་ཐ་སྙད་སྣང་ཙམ་གྱི་བུམ་པ་དེ་ཁེགས་ཟེར་ལབ་དགོས་ཀྱི་རེད་པས། དོན་ལ་ཁེགས་ཀྱི་འདུག་ཁེགས་པ་ཡིན་ཙང་དཔེར་ན་བདེན་གཉིས་སོ་སོར་འབྱིན་པའི་ཞེན་ཆ་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གིས་བདེན་གཉིས་སོ་སོར་འབྱིན་པའི་ཞེན་ཆ་དེ་ཁེགས་ཀྱི་རེད་ཟེར། ལགས། བདེན་གཉིས་སོ་སོར་ཞེན་པ་དེ་ཁེགས་ཀྱི་མ་རེད། བདེན་གཉིས་སོ་སོར་འབྱིན་པའི་ཞེན་ཆ་དེ་ཁེགས་ཀྱི་འདུག་ག་རེ་ཟེར་ན་ཁོ་བདེན་པར་གྲུབ་པ་ཁེགས་ཀྱི་འདུག་ཨ་ཟེར། དེ་ངེས་པ་མི་འདུག་དེ་ཏན་ཏན་ཡོད་ལ་མ་སོང་བས། དོན་ལ་ཁོ་རིགས་པ་དེ་ཁོ་བདེན་གྲུབ་ཁེགས་འོང་ག་ཚོད་ཁོ་ཁེགས་དགོས་ཀྱི་བུམ་པ་ད་ངས་འདི་འདིར་གལ་ལ་བློ་ཡིས་རྟོགས་དབང་དུ་བཏང་ན་ཟེར། གལ་སྲིད་བློ་གཅིག་གིས་ངོ་མ་ཡུལ་དེ་དེ་ནས་རྟོགས་སོང་བ་ཡིན་ན། ད་ལྟ་ཡང་རང་རྒྱུད་པའི་བཤད་སྟངས། རིགས་པ་གི་ཁེགས་ཚུལ་དང་བློ་གི་རྟོགས་ཚུལ་གྲུབ་དོན་གཉིས་གཅིག་པ་སླེབས་ཀྱི་རེད་བ། རེད་བ། དཔེར་ན་བུམ་པ་བདེན་མེད་དུ་སྒྲུབ་བྱེད་ཀྱི་རིགས་པ་དེ་ཡིས་སྒྲུབ་པའི་གྲུབ་དོན་དེ་དང་། དེས་རྟོགས་པའི་ད་གྲུབ་དོན་དེ་རྟོགས་པའི་བློ་གཉིས་ཀྱི་བཞག་ཚུལ་གཅིག་པ་གཅིག་རྐྱང་སླེབས་དགོས་ཀྱི་རེད་བ། ལགས་སོ་ལགས་སོ། བྱས་ཙང་དེ་འདྲ་བྱས་ཏེ་བདེན་གཉིས་སོ་སོར་འབྱིན་པའི་ཞེན་ཆ། དཔེ་གི་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གིས་བདེན་གཉིས་སོ་སོར་འབྱིན་པའི་ཞེན་ཆ་དེ་ཕར་ཁེགས་ཟེར་ལབ་དགོས་ཀྱི་རེད་བ། ལགས་སོ་ལགས་སོ། ད་དེ་དེ་རེད་ད་གལ་ལ། ཁེགས་ཀྱི་རེད་བ་ཟེར། ད་ཐད་ཀར་ལན་རྒྱབ་དང་ཉར་ཉར་དཔེ་མོ་ལབ་བསྡད་ཀྱི་འདུག་ཨོ། ད་དེ། དགོངས་དག་དེ་མ་ཤེས་ཡ། ཁེགས་ཀྱི་རེད་ཁེགས་ཀྱི་མ་རེད་གང་དུ་གོ་ཚད་འདྲ་བོ་ག་རེ་སླེབས་འོང་གི་འདུག་ཟེར་ལབ་ན་ར་སོ་སོ་གི། ཁྱེད་ཀྱིས་འདི་ནས་མར་སོང་འོང་སྐབས་སུ་ཁོ་ད་བདེན་གྲུབ་ཁེགས་ཚུལ། ཁྱོད་ཁོ་བདེན་གྲུབ་ཁེགས་ཚུལ་དང་ཁོ་ཁེགས་ཚུལ་གཉིས་ཁྱོད་ནས་ཁྱད་མེད་འགྲོ་བཞག་གི་འདུག་དེ་འདྲ་བྱས་ན་ད་ལྟ་ང་ཚོས་དཔེར་ན་རང་རྒྱུད་པའི་གནས་སྐབས་ཀྱི་རྣམ་གྲངས་ཀྱི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཡི་དགག་བྱ་ལ་ད་ལྟ་གཞུང་ཞིག་ག་འདི་དང་དེ་སོང་ན་མུ་བཞི་ཟེར་མང་པོ་བཞག་འོང་སྐབས་སུ་ཐ་སྙད་སྣང་ཙམ་དེ་ནི་བཞག་གི་མ་རེད་ཁེགས་གི་མ་རེད་ཟེར་ཏེ་ཚང་མ་དེ་ཏག་ཏག་མ་བསྡུས་ཡང་འགྲོ་ཆགས་ཀྱི་འདུག་ཟེར། ད་དེ་ལ་གསལ་བཤད་བྱས་ན་འགྲིག་གི་འདུག་ལགས། གསལ་པོ་ཆགས་མ་སོང་ན། འོ་ད་གིན་མཁན་པོ་བཀྲ་ཤིས་རྡོ་རྗེ་གི་དྲི་བ་ལས་གསལ་བཤད་གནང་སོང་། དེ་དང་འཕྲོས་ནས་ཞུ་བ་ཡིན། ད་ལྟ་ད་ང་ཚོ་བཤེས་གཉེན་བསྟེན་པའི་གི་མདོ་དེ་ཚོ་གི་ནང་ལོགས་ལ་ཕལ་ཆེར་ད་སྐད་ཆ་དྲང་པོ་བཤད་ན། ད་ལྟ་ག་རེ་ཟེར་གི་རེད་གོ། བདེ་གཤེགས་སྙིང་པོ་ད་སྟོང་པ་བསྟན་བཞག་འཇོག་གི་ཚིག་ཁག་པོ་ཞེ་པོ་ཅིག་ཡོད་རེད། སྐད་ཆ་དྲང་པོ་བཤད་ན། དེ་ཡིན་དུས་ཀྱི་ད་ད་ལྟ་སློབ་དཔོན་མཆོག་གིས་མར་དྲི་བ་དྲིས་ལན་གནང་ཡོང་དུས་སྐབས་སུ་ལས། ད་ལྟ་རྒྱུད་བླ་མའི་གི་ལུང་གཅིག་དང་འབྲེལ་ནས། ཨ་ནི་ང་ཚོ་གི་བསམ་གཏོང་ས་ཅིག་ཡོད་རེད་གསུངས་སོང་། རྒྱུད་བླ་མའི་གི་ལུང་དེ་ག་རེ་ཟེར་དགོས་ཟེར་དུས་སྐབས་སུ་ལས་སྔར་སྟོང་པ་བསྟན་ཡོད་ཟེར་བ་ཞལ་འཕངས་ཀྱི་ཡོད་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་སྟོང་པ་ཡིན་པ་ཅིག་འཇོག་ཐུབ་ཀྱི་རེད་ཟེར་བ་གི་གསལ་བཤད་དེ་གནང་བཞག་སོང་ཨ། ལགས་སོ། ད་དེ་ངས་ཁག་པོ་ཞེ་པོ་ཆགས་རེད་དྲན་གྱི་འདུག་ག་རེ་ཟེར་དུས་སྐབས་སུ་རྒྱུད་བླ་མའི་གི་ནང་ལོགས་ལ་སྔར་སྟོང་ཉིད་འཁོར་ལོ་བར་པའི་སྐབས་སུ་སྟོང་ཉིད་བསྟན་ཡང་ཆོས་ཀྱི་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་བཞིན་མེད་པ་བསྟན་འདུག་ད་ལྟ་འཁོར་ལོ་ཐ་མའི་སྐབས་སུ་ལས་ཨ་ནི་ཡོད་པ་གསུངས་འདུག་དེ་གཉིས་ཀྱི་འགལ་སྤོང་ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས་ད་སྐད་ཆ་དེ་མར་སླེབས་ཡོང་དུས། ཨ་ནི་རྒྱུད་བླ་མའི་གི་ནང་ལོགས་གསལ་པོ་གསལ་གསལ་བྱས་ནས་སྔར་སྟོང་པ་བསྟན་རྒྱུ་དེ་ཨ་ནི་ཀུན་རྫོབ་མ་དག་པའི་དབང་དུ་བྱས་པ་རེད། ད་ལྟ་འཁོར་ལོ་ཐ་མའི་སྐབས་སུ་གསུངས་ཡོང་རྒྱུ་དེ་ཨ་ནི་ཀུན་རྫོབ་དག་པའི་དབང་དུ་བྱས་པ་རེད་ཟེར་ད་གསལ་པོ་གསལ་གསལ་འདུག་བ། དེ་འདྲའི་གསལ་པོ་ཞིག་མཇལ་མ་སོང་གི་འོ་ན། དེ་གསལ་པོ་ཡོད་རེད། ད་དེ་གསལ་པོ་གསལ་གསལ་བྱུང་། འཁོར་ལོ་སྔར་བསྟན་ཡོང་རྒྱུ་དེ་ཨ་ནི་ཀུན་རྫོབ་མ་དག་པའི་ཆོས་ཀྱི་དབང་དུ་བྱས་པ་ཡིན། ད་ལྟ་འདི་བསྟན་ཡོང་རྒྱུ་དེ་ཨ་ནི་ཁོ་དག་པའི་དབང་དུ་བྱས་པ་ཡིན་ཟེར་གསལ་པོ་ཡོད་དགོས་འདུག་སྐབས་སུ་ལས། ད་ལྟ་ཁྱེད་ཀྱིས་དེ་ནས་འཁོར་ལོ་ག་རེ་ཟེར་དགོས་ཐ་མའང་རྒྱུད་བླ་མའི་གི་གནས་སྐབས་ན་ཨ་ནི་བཤེས་གཉེན་བདེ་གཤེགས་སྙིང་པོ་དེ་ཉིད་ཨ་ནི་ག་རེ་ཟེར་དགོས་ད་ངོ་བོ་སྟོང་པ་འདོད་པའི་གི་སྒྲུབ་བྱེད་དུ་འགྲོ་ཁག་པོ་ཞེ་པོ་ཡོད་རེད། དེའི་སྐབས་ལ་འདི་འདྲ་ཡིན་ས་རེད། མར་བཀྲལ་འགྲོ་དུས་ཙམ་པ་ལ་ཨ་ནི་དབར་དེ་གཙོ་བོ་དེ་གློ་བུར་འཁྲུལ་བ་ཀུན་རྫོབ་ཀྱི་ཆོས་ཡོད་རེད་བ། ཨོ་གློ་བུར་འཁྲུལ་བའི་ཆོས། གནས་ཚུལ་ལ་ལྡོག་ཡས་ཀྱི་ཆེད་དུ་ལ་སྟོང་པ་བསྟན་ཡོད་ཟེར། ད་དེ་བསྟན་ནས་མ་གཏོགས་ཨ་ནི་གཞན་ལ་སོགས་པ་སྟོང་པ་མ་ཡིན་ཟེར་དེ་འདྲ་དེ་ག་རང་དེ་ག་རང་སྔར་གསུངས་རྒྱུ་དེ་ཀུན་རྫོབ་འཁྲུལ་བའི་དབང་དུ་བྱས་པ་ཡིན། ད་ལྟ་བཤད་ཡོང་རྒྱུ་དེ་ཨ་ནི་ཀུན་རྫོབ་མ་འཁྲུལ་ག་རེ་ཟེར་ད་དག་པ་ཆེན་པོ་དག་པ་ཟེར་གྱི་རེད། ད་རང་བཞིན་འོད་གསལ་བའམ་དག་པའི་དབང་དུ་བྱས་པ་ཡིན་གསལ་པོ་འདུག་བ། འདུག་འདུག་ཅེས་དེ་འདྲ་ཡིན་དུས་ཀོ་ད་དེའི་གི་ཐོག་ནས་ཁྱེད་རང་གིས་བདེ་གཤེགས་སྙིང་པོ་དེ་རྒྱུད་བླ་མའི་གནས་སྐབས་ན་ངོ་བོ་སྟོང་པ་འདོད་གི་ཚུལ་སྒྲུབ་བྱེད་ག་འདྲ་ཞིག་འགྲོ་གི་རེད། ངོ་བོ་སྟོང་པ། ཨོ། རྒྱུད་བླ་མའི་གནས་སྐབས་ན་བདེ་གཤེགས་སྙིང་པོ་ངོ་བོ་རང་སྟོང་འདོད་པའི་གི་སྒྲུབ་བྱེད་འགྲོ་སྟངས་ག་འདྲ་རེད། རེད། ད་དེ་རེད། སྔར་སྟོང་པ་བསྟན་བཞག་པ་དེ་ཨ་ནི་ད་ག་ལ་གློ་བུར་ཀུན་རྫོབ་ཀྱི་ཆོས་མ་ཡིན་པ་དོན་དམ་གྱི་ཆོས་དེ་སྟོང་པ་མ་ཡིན་ཟེར་དེ་འདྲ་གསལ་ག་མི་འདུག་ཨ་ཡང་། ད་གཙོ་བོ་དེའི་སྐབས་ལ་ཇོ་ནང་ངས་དེ་ག་ལ་བཀག་བཞག་རེད། སྣང་ཡི་བསྟན་བཞག་པ་ནི་གཙོ་བོ་གློ་བུར་འཁྲུལ་པའི་ཆོས་དེ་ལྡོག་པའི་ཆེད་དུ་ཡིན། སྣང་ཡས་སྐྱེས་པའི་མཚན་ཉིད་ཅན། ཨ་ནི་གློ་བུར་དག་གིས་ཁམས་སྟོང་གི། སྣང་ཡས་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ནས་གསལ་པོ་གསལ་གསལ་བྱས་ད་དེ་གསུངས་ཡོད་རེད་བ། ལགས་སོ་ལགས་སོ། དེ་གསུངས་དུས་སྐབས་སུ་ལ་དེ་གི་འགལ་སྤོང་དེ་ལ་དེ་ག་རེ་གནང་རེད་ཟེར་དུས་སྐབས་སུ་དེ་ཁྱོད་ཀྱིས་སྔར་ཨ་ནི་རང་བཞིན་སྟོང་པ་ཡིན་པ་གསུངས་འདུག་ཨ་ཟེར་དུས་སྐབས་དེ་གི་འགལ་སྤོང་དེ་ལ་སྔར་གསུངས་རྒྱུ་དེ་ཀུན་རྫོབ་འཁྲུལ་དབང་དུ་བྱས་པ་ཡིན་ཟེར་ནས་གསལ་པོ་གསུངས་ཡོད་རེད་བ་ད། ད་དེ་དྲི་བ་དེ་ད་དེའི་ཐོག་ནས་བདེ་གཤེགས་སྙིང་པོ་ངོ་བོ་རང་སྟོང་ཡིན་པ་ག་འདྲས་སྒྲུབ་ཀྱི་ཡིན་ཟེར། མ་ངོ་མ་ལ་ལན་ངོ་མ་དེ་ག་རེ་བརྒྱབ་རེད་ཟེར་དུས་སེམས་ཅན་རྣམས་སེམས་ཞུམ་པ་གཏོང་བའི་ཆེད་དུ་ད་དེ་བསྟན་པ་ཡིན་ཟེར་ནས་ཡང་མ་གཏོགས་སྟོང་པ་མ་ཡིན་ཟེར་ཡང་དེ་ཕར་ལ་དེ་འདྲ་ཞིག་ཡང་ལན་བཀག་གོ་འདྲ། ཨོ་ལགས་སོ། སྤྱིར་བཏང་དེ་མ་ལ་སྟོང་པ་དང་འབྲེལ་ནས་སླེབས་རེད། དེ་གཙོ་བོ་དེ་གློ་བུར་ཀུན་རྫོབ་འཁོར་བའི་ཆོས་རྣམས་ཐ་སྙད་ད་དོན་དངོས་པོའི་གནས་ཚུལ་ལ་ཨ་ནི་ལྡོག་པའི་ཆེད་དུ་ཡིན་ཟེར་ད་དེ་རེད་དོ། གཙོ་བོ་དེ་སོ་སོ་རང་ཉིད་བློ་བསྒྱུར་ཡ་ཆེད་དུ། ཨོ་ལགས་སོ། ད་དགེ་བའི་བཤེས་གཉེན་རྣམས་ཀྱིས་དྲི་བ་བཀོད་གནང་ཡས་ཀྱི་དུས་ཚོད་དེ་རྫོགས་སོང་། ད་སློབ་ཕྲུག་རྣམ་པ་ལ་གོ་སྐབས་ཕུལ་གྱི་ཡིན། དང་པོ་འདི་ལ་བསོད་ནམས་ཉི་མ་རེད་ཤག་དྲི་བ་བཀོད་གནང་མཁན་སློབ་ཕྲུག་འདིའི་གཞུག་གུ་འདི་ལ་སྲི་ཐར་རྡོ་རྗེ། སྲི་ཐར་རྡོ་རྗེ་ཁོང་གྲ་སྒྲིག་གནང་རོགས་བྱེད། སློབ་དཔོན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་བརྩམས་ཆོས་དེ་དག་མགོ་མི་ཚང་མ་གཅིག་མཇལ་གྱི་རག་ཞིག་དེ་ལ་གཅིག་དཔེ་ཡག་པོ་བྲིས་ཀྱང་འདུག་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་ངའི་དྲི་བ་དེ་ག་བ་ཡིན་ལབ་ན། འདི་ད་ལྟ་ཤོག་གྲངས་ག་བ་རེད་འགོ། ཤོག་གྲངས་དྲུག་པ་རེད་འདུག་ཨ། ཤོག་གྲངས་དྲུག་པ་གི་ཐིག་གྲངས་114ལ། ཨ་ནི་རང་སྟོང་ཞེས་པའི་སྟོང་ཚུལ་བཤད་པ་ལབ་འདུག་ཨ། རང་སྟོང་ཞེས་པ་དེ་བུམ་པ་བུམ་པས་མི་སྟོང་པ་རང་བཞིན་གྱིས་གྲུབ་པས་སྟོང་བ་དང་ངོ་བོས་གྲུབ་པས་སྟོང་བ་ལྟ་བུ་ཁོ་ན་ལ་གོ་དགོས་ན། འདི་ལྟ་བུའི་ལུང་རིགས་ཀྱི་གནོད་པ་ཤིན་ཏུ་མང་ཟེར། ད་དེ་ཟེར་འོང་དུས་ང་ཚོ་ད་ལྟ་སྤྱིར་བཏང་འདིར་གནད་འགག་འདྲ་བོ་དེ་ངས་མཐོང་གི་འདུག་ར། ང་ཚོ་གི་རྗེ་རིན་པོ་ཆེ་གིས་རང་བཞིན་གྱིས་གྲུབ་པས་སྟོང་ཟེར་འོང་དུས་བདེན་པར་གྲུབ་པ་ལ་ངོས་འཛིན་གི་རེད་ཟེར། ད་ལྟ་དེ་བགྲོ་གླེང་གི་བརྒྱུད་རིམ་ནང་ལ་ཡང་གསུངས་སོང་། དེ་འདྲ་གསུངས་འདུག་ལ། ལགས་སོ། ད་དེ་བདེན་པར་གྲུབ་པའི་གི་བརྒྱུད་རིམ་མ་ཡིན་པ་ཀ་རྗེ་རིན་པོ་ཆེ་ཁོང་རང་གི་གཞུང་མཇལ་ཡོང་བའི་གནས་སྐབས་སུ། དབུ་མ་རང་རྒྱུད་པའི་དགག་བྱ་བྱེད་འོང་དུས། ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ཡ་དེ་དགག་བྱ་དེ་རགས་པ་ཅིག་ལ་བཤད་གི་རེད་བ། དེ་དགག་བྱ་དེ་ག་རེ་བདེན་པར་གྲུབ་པ་ལ་བཤད་གི་རེད། ད་དབུ་མ་ཐལ་འགྱུར་པའི་དགག་བྱ་བཤད་ཡོང་བའི་གནས་སྐབས་སུ། ཨ་ནི་རྣམ་བདུན་རིགས་པས་བཤད་འོང་དུས་ཕུང་པོ་ཆ་ཤས་ཚོགས་པ་གང་ལའང་རྙེད་རྒྱུ་ཡོད་མ་རེད། མིང་ཙམ་བརྡ་ཙམ་ཅིག་གིས་བཏགས་དགོས་རེད་ཟེར་འོང་དུས་དེ་ཁུངས་ག་རེ་དྲངས་པ་རེད་ཟེར་ན། ཉེ་བར་འཁོར་གྱིས་ཞུས་པའི་མདོ་དང་། དེ་ནས་བསྟན་བཅོས་འདྲ་བོ་བྱས་ན་རིན་ཆེན་ཕྲེང་བ། སྐྱེས་བུ་ས་མ་ཆུ་མ་ཡང་མེ་མ་རླུང་མ་ནམ་མཁའ་རྣམ་ཤེས་མ་ཡང་སྐུ་མ་དེར་བཞིན་ནི་སྐྱེས་བུ་གང་ཟེར་བ་དེ་དོན་དམ་དང་། ཨ་ནི་སྐྱེས་བུ་ཁམས་རུ་འདུས་པའི་ཕྱིར་ཡང་དག་མ་ཡང་ཇི་ལྟ་བ། ཡང་དག་མ་ཡང་ཇི་ལྟ་བ་ཟེར་བ་ད་དེ་གནས་སྐབས་ཀྱི་ཚིག་གཅིག་དེ་གིས་ཀུན་རྫོབ་བསྟན་ཡོང་གི་རེད་བ། ད་དོན་དམ་པ་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཕར་བཤད་ཡོང་བའི་གནས་སྐབས་སུ་ནི་གང་དུའང་མ་གྲུབ་པ་དེ་རྗེ་རིན་པོ་ཆེས་ཁས་ལེན་གི། ད་དེ་མ་གྲུབ་ན་མེད་དགོས་མ་རེད། ཨ་ནི་ཐ་སྙད་དུ་མིང་དང་བརྡ་ཙམ་གྱིས་བཏགས་པ་ཅིག་ཡོད་རེད་གསུངས་པ་རེད་ད། དེ་ཟེར་འོང་ད་ངའི་དྲི་བ་དེ་ད་ལྟ་འཇམ་མགོན་མི་ཕམ་གྱིས། འདི་འདུག་བ། བརྒལ་ལན་གསལ་བྱེད་ནང་ལ་ག་རེ་ཟེར་ན། རབ་གསལ་བརྒལ་ལན་ནང་ལ། དཔེར་ན། མགར་ར་ཕག་མོ་ཅན་གྱིས་ཐ་སྙད་དུ་ཡོད་པའི་ཡོད་པོ་མེད་ཀྱི་དོན་དམ་དུ་མེད་པའི་མེད་པོ་ཆོས་ཟེར་ན། ཨ་ནི་ཕྱི་རབས་པའི་གིས་ཐ་སྙད་དུ་ཡོད་པའི་ཡོད་པོ་ཆོས་དོན་དམ་དུ་མེད་པའི་མེད་པོ་མ་ཆོས་ཟེར། ཁོང་གིས་དེ་གཉིས་ཀ་བཞེད་ཀྱི་མེད་ཟེར། ཐ་སྙད་དུ་མེད་པའི་ཐ་སྙད་དུ་མེད་པའི་གོ་ཆོད་ལ་དོན་དམ་དུ་ཡོད་པའི་གོ་མི་ཆོད་ཟེར། དོན་དམ་དུ་མེད་པའི་དོན་དམ་དུ་མེད་པའི་གོ་ཆོད་ཀྱང་ཐ་སྙད་དུ་ཡོད་པའི་གོ་མི་ཆོད། ད་ག་རེ་རེད་ཟེར་ན། ཨ་ནི་ཆོས་གཅིག་གི་སྟེང་དུ་ཟེར་འདུག་བ། དོན་དམ་པར་མེད་པ་དང་ཐ་སྙད་དུ་ཡོད་པ་གཉིས་དངོས་པོ་གཅིག་གི་སྟེང་ན། འགལ་མེད་དོན་གཅིག་ཏུ་འཆར་བའི་གོ་ཚུལ་ཙམ་དེ་ཁོང་གིས་བཞེད་ཀྱི་ཡིན་གསུངས་འདུག་བ། ད་ཆོས་གཅིག་གི་སྟེང་དུ་དོན་དམ་པར་མེད་པ་དང་ཐ་སྙད་དུ་ཡོད་པ་བཞེད་ཚུལ་དང་། རྗེ་རིན་པོ་ཆེ་གིས་ཀུན་རྫོབ་ཏུ་ནི་མིང་དང་བརྡ་ཙམ་གཅིག་གིས་ཡོད་པ་བསྟན་ཚུལ་དེ་དང་དོན་དམ་པར་མེད་པ་བསྟན་ཚུལ་གཉིས་ལ་ཕྲ་རགས་ག་འདྲ་ཡོད་རེད་ཟེར་ཏེ་དྲི་བ་གཅིག་ད་དང་པོ་དེ་འདི་རེད། ཡ་གང་ལ་བདེན་གྲུབ་དེ་ཁྱེད་རང་གིས་གསུངས་པ་ཡིན་ན། ཁྱེད་བདག་ཉིད་ཆེན་པོ་དགག་བྱ་གཙོ་བོ་དེ་དབུ་མའི་དགག་བྱ་བདེན་གྲུབ་དེ་བཞག་གི་མ་རེད་གསུངས་ཡོད་ར། ད་དེ་ཁྱེད་རང་གིས་འཁྲུལ་སྐྱེ་ས་དེ་རང་རྒྱུད་པ་གི་བདེན་གྲུབ་དང་གཅིག་པ་ཆགས་འགྲོ་གི་འདུག་མ་རེད། རང་རྒྱུད་པའི་གི་རེད་བ། དགག་བྱ་ལ་རང་རྒྱུད་པའི་དགག་བྱ་དང་ཐལ་འགྱུར་པའི་དགག་བྱ་ཟེར་ཏེ་དགོངས་པ་རང་འདྲ། དེ་སོ་སོ་ནས་ཕྱེ་རོགས། ཡིན་ན་ཡང་། དེ་བཤད་འོང་དུས་རང་རྒྱུད་པའི་གི་དགག་བྱ་བྱེད་པའི་གནས་སྐབས་སུ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་བ་དེ་བདེན་པར་གྲུབ་པར་བཤད་ཡོང་གི་འདུག་ཐལ་འགྱུར་པའི་དགག་བྱ་བྱེད་པའི་གནས་སྐབས་སུ་ཨ་ནི་དེ་ཙམ་ནས་བཤད་གི་མི་འདུག་ད་དེ་མེད་དུས་ང་ཚོ་གི་ཉག་ཉོག་མང་པོ་གླེང་མ་དགོས་པ་བྱས་ནས་ངས་འདི་ནང་ལ་གསལ་བོ་ཟེར། ཡོད་ན་དགག་མི་ནུས་སོ་ཟེར་དེ་ངས་གསལ་བོ་ཟེར་གྱི་དྲངས་འདུག་ཨ། ཁོ་རང་གི་དགག་བྱ་ངོས་བཟུང་། ད་ཡོད་ན་གསུངས་ཏེ་དགག་བྱ་མ་ཡིན་པ་དང་། འདི་གང་ཡིན་ཟེར་ན་འདི་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མ་གྲུབ་ན་ནམ་མཁའ་ལ་བུམ་པ་མེད་པ་དང་གཅིག་མཚུངས་རེད། དེ་ཙམ་གྱིས་ཁེགས་ཐུབ་ཀྱི་མ་རེད་ཟེར་གསལ་བོ་གསལ་རྐྱང་རེད་བ། དེ་ངས་ད་ལྟ་འདི་ཕྱོགས་སྔ་གསལ་བོ་གསལ་རྐྱང་བཀོད་བཞག་ཡོད། རྒན་ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ན། གང་ལྟར་དགག་བྱ་དེ་བདེན་གྲུབ་ཁོ་ན་བཞག་ཡོད་པ་དེ་རང་ཐུབ་ཚར། ལགས་སོ་རྒན་ལགས། ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ན། ད་ལྟ་འཇམ་མགོན་མི་ཕམ་གྱིས་ཐ་སྙད་དུ་ཡོད་པའི་ཡོད་གོ་མི་ཆོད། དོན་དམ་དུ་མེད་པའི་མེད་གོ་མི་ཆོད་ཟེར་བ་ཆོས་གཅིག་གི་སྟེང་དུ་དོན་དམ་དུ་མེད་པ་དང་ཐ་སྙད་དུ་ཡོད་པ་གཉིས་འདི་རུང་གི་རེད་གསུངས་འདུག་བ། དེ་ནང་བཞིན་ཨ་ནི་རྗེ་རིན་པོ་ཆེ་གིས་ཐ་སྙད་དུ་མིང་དང་བརྡ་ཙམ་གྱིས་ཡོད་པ་དང་དོན་དམ་དུ་མེད་པ་གཉིས་ཨ་ནི་འདི་རུང་རེད་ཟེར་བ་དེ་ལ་ཕྲ་རགས་ཡོད་རེད་པས། གཅིག་པ་རེད་མི་འདུག་བས། ག་འདྲ་ཟེར། ད་དང་པོ་དེ་ཁོ་ཟེར། གཉིས་པ་དེ་རྗེ་བདག་ཉིད་ཆེན་པོ་གིས། རྗེ་བདག་ཉིད་ཆེན་པོ་གིས་དོན་དམ་དུ་མེད་པ་དང་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གྱིས་བཤད་འོང་དུ་མེད་པ་དེ་ཁས་ལེན་གྱི་རེད་བ། དེ་ཡོད་སོང་ན་དོན་དམ་དོན་དམ། དེ་གཉིས་གཅིག་པ་ཆགས་ཀྱི་མ་རེད། ད་གཅིག་པ་ཆགས་མ་རེད་བ། རིགས་ཤེས་ཚད་མིན་ངོ་ལ་མེད་དེ་སྐྱོ་དེ་ཁོང་ཚོ་ག་འདྲ་བཤད་ཡོད་ལབ་ན་ནམ་མཁའ་ལ་བུམ་པ་མེད་ཀྱང་འོ་དེ་འདྲ་བཤད་ཐུབ་ཡོད་རེད། ང་ཚོའི་ངོས་ནས་ཡུལ་ཁོ་རང་ལ་བརྟག་དཔྱད་བྱས་ནས་ཡུལ་ཁོ་རང་མ་གྲུབ་པ་རེད་འདུག་དེ་འདྲ་བཤད་འགྲོ་གི་ར། ཁོང་ཚོ་གིས་ནམ་མཁའ་ལ་བུམ་པ་མེད་པ་ནང་བཞིན་དེ་འདྲ་བོ་རེད་འདུག་ད་འགྲིག་སོང་ལགས། ལགས་སོ། ང་ལ་དྲི་བ་གཅིག་ཕྱི་ནང་ཆོས་ནས་གོ་སྐབས་རག་མ་སོང་། ཁ་ཚོ་ཉི་མ་གཅིག་ཡིན་མིན་ལགས་སོ། ད་སྲི་ཐར་རྡོ་རྗེ། ཡོང་རྒྱུ་དྲི་བ་གཅིག་དེ་གནད་འགག་འདྲ་བོ་ཅིག་ག་རེ་ཟེར་ན་ར། ད་ལྟ་ང་ཚོ་གི་དགག་བྱ་ཟེར་བ་དེ་ཨ་ནི་གཞི་གྲུབ་ན་ང་ཚོ་གི་ད་དགག་བྱ་ཡིན་དགོས་པ་འདྲ་བོ་དང་མ་དགོས་པ་མང་པོ་གསུང་གི་འདུག་ར། ད་ལྟ་ཕྱི་ནང་སྔ་རབས་པ་རྗེ་བདག་ཉིད་ཆེན་པོ་ལ་སོགས་པ་དེ་དགག་བྱ་ངོས་འཛིན་དགོས་རེད་ཟེར་བ་དེ་ལ་རིགས་པ་དང་ལུང་གཉིས་ཀས་འབྲེལ་ཡོང་གི་འདུག་ར། ག་རེ་ཟེར་བ་རིགས་པས་ག་རེ་འབྲེལ་ཟེར་ན། མུ་དེ་མེད་པ་ཧ་གོ་བ་ལ་དང་པོ་མུ་དེ་ངོས་བཟུང་དགོས་རེད། ད་ལུང་ག་པར་གཏུག་གི་ཟེར་ན་སྤྱོད་འཇུག་གི་ཨ་ནི་བརྟགས་པའི་དངོས་ལ་མ་རེག་པ་དེའི་དངོས་མེད་འཛིན་མ་ཡིན་ཟེར་བ་དེ་སྟོན་ཡོང་གི་འདུག་ར། ད་རང་ལུགས་ལ་ཨ་ནི་དགག་བྱ་ངོས་འཛིན་སྟངས་དེ་ལ་ཨ་ནི་ངོས་འཛིན་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད་ཟེར་བ། དགོས་ཀྱི་མེད་ན་གང་འགོག་བྱ་གི་དགག་བྱ་གི་འགོག་རྒྱུ་དེ་མ་ཤེས་པ་ཨ་ནི་འགོག་ནུས་ཀྱི་རེད་པས། དེ་གཉིས་ཁྱད་པར་གང་འདྲ་ཡོད་རེད་ཟེར་བ་དེ། ལགས་སོ། ལན་དང་པོ་གི་དབང་དུ་བྱས་ན་གོ་གི་རེད། ཨ་ནི་གཉིས་པ་དབང་དུ་བྱས་ན་གོ། གཉིས་པ་དབང་དུ་དགག་བྱ་ངོས་བཟུང་ཟེར་དུས་དམིགས་བསལ་གྱི་འདི་འདྲའི་འདྲ་བོ་གོ་གི་མ་རེད། གང་ལྟར་ང་རང་ཚོའི་ངོ་ལ་ཡོད་གྲུབ་གྲུབ་སྣང་བཞིན་པ་དེ་ཐམས་ཅད་དགག་བྱ་ཡིན་པ་ངོས་བཟུང་ནས་དེ་བཀག་ཡོད་རེད། ལགས་སོ། སྲི་ཐར་རྡོ་རྗེ་ལགས་ད་འགྲིག་རང་ཉིད་ལ་འགོག་ལགས་སོ། སྲི་ཐར་རྡོ་རྗེ་ལགས། ལགས། ངོས་འཛིན་ཚུལ་དེ། མ་རེད། འགྲིག་སོང་། ལན་དང་པོ་པ་གཅིག་གིས་ད་བདེན་གྲུབ་ཀྱིས་སྟོང་པའི་སྟོང་ཉིད་མེད་དགག་ཙམ་ཞིག་གོམས་དགོས་ཀྱི་ཡོད་པ་ཡིན་ན་དེ་རུ་ཁས་ལེན་ཡོད་པའི་དབང་དུ་བྱས་སོང་བ་ཡིན་ན་ངེས་པར་དུ་ངོས་བཟུང་དགོས་ཀྱི་རེད་ད་དེ། ལགས་མེད། ད་ལྟ་རང་ལུགས་ཀྱི་ནི་སྤྱོད་འཇུག་ཆེན་པོའི་ལུང་དེ་ག་འདྲས་དྲངས། ལགས་སོ། བརྟགས་པའི་དངོས་ལ་མ་རེག་པ་དེའི་དངོས་འཛིན་མ་ཡིན་ཟེར་བ་དེ་གི་ལུང་དེ་རང་ལུགས་ཀྱི་ག་འདྲས་དྲངས་པ་ཤེས་དགོས་རེད་ཟེར། ད་དེ་སྤྱོད་འཇུག་ཁོ་རང་ནང་ལ་སྟོང་ཉིད་བག་ཆགས་ཐོབ་པས་ན་དངོས་བག་ཆགས་སྤོང་བར་བྱེད། དངོས་པོ་སྲི་ཐར་རྡོ་རྗེ་ལགས། དངོས་པོ་ལགས་སོ། ཞེས་པ་ཡོད་ར་དེ་ལྡོག་པའི་ཆེད་དུ་རེད། ད་སྲི་ཐར་རྡོ་རྗེ་ལགས། ལགས་སོ་རྒན་ལགས། ད་ལྟ་རྒན་ལགས་ཀྱིས་དེ་གཞན་སྟོང་དང་རང་སྟོང་གི་ཕར་དགག་འོང་དེ་འདི་གཙོ་བོ་དགག་བྱ་དེ་གཞན་སྟོང་དང་རང་སྟོང་དགག་འོང་དེ་སྤྱིར་བཏང་རིགས་པ་དེ་ཚོ་དེ་སྒོ་ནས་དགག་འདུག་དེ་ཡིན་ནའི་ད་ལྟ་གཞན་སྟོང་དང་རང་སྟོང་མ་རེད་བ། ད་ལྟ་ཁོང་ཚོས་ཁོང་རང་གི་ཡང་དེ་མདོ་ལ་སོགས་པ་དྲངས་ཡང་འདུག་ཨ་ལ། གཞན་སྟོང་དང་རང་སྟོང་ཁོང་རང་མདོ་ཁུངས་གཏུགས་ས་གི་མདོ་འདྲ་བོ་ཞིག་འདུག་ཨ་ལ། ལགས་སོ་ལགས་སོ། ད་ཕལ་ཆེར་རྒན་ལགས་ཀྱིས་བརྗེད་ཡོད་རྒྱུ་རེད། ད་ལྟ་དེ་གཞན་སྟོང་རང་བ་ཡིན་ན་ད་ལྟ་སོར་མོ་ཕྲེང་བ་དང་མྱང་འདས་ཀྱི་མདོ་ལ་སོགས་པ་དེ་ཚོ་ཁུངས་དྲངས་ནས་ད་སྒྲུབ་ཀྱི་འདུག་ཨ་ལ། ད་དེའི་སྒྲུབ་འོང་དེ་དེ་ཚོ་ལ་ད་ལུང་བསྟན་འདྲ་བོ་བཞག་དགོས་ར་ལ། ང་ཚོ་རང་ལུགས་ཀྱི་ད་དེ་ཚོ་ལུང་བསྟན་ཁུངས་སྤྲད་དགོས་ར་ལ། ལགས་སོ། ལུང་བསྟན་དེ་ད་ ཏེ་སོ་ཡ་གི་ན། ཁུངས་ད་ལུང་ག་ས་དེ་ཁུངས་ལུང་ག་ས་ལུང་ཁུངས་ལྡན་བཞག་ཡ་གཅིག་དང་། དེ་ནས་ད་ལྟ་དེའི་བཞག་ས་དེ་ད་ལྟ་དེ་གཞན་སྟོང་སྨྲ་བ་དང་རང་སྟོང་སྨྲ་བ་ལ་སོགས་པ་འབྱུང་ས་དེ་དུས་རབས་14པ་དེ་བ་ལ་རེད་དོ་ལ། དུས་རབས་14པ་དེ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་དེ་ཚོ་བཞུགས་པའི་གི་དུས་སྐབས་འདྲ་བོ་རེད་འདུག་སོང་ཙང་དེའི་སྐབས་སུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེའི་འདྲ་བོ་གཞན་སྟོང་དང་རང་སྟོང་སྨྲ་བ་ལ་དགག་པ་རྒྱབ་རྒྱུ་དང་། དེ་ནས་དེ་དང་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེའི་བར་ལ་ད་ལོ་500་600འགྲོ་ཚར་གྱི་འདུག་ཨ་ལ། ཨ་ནི་དེའི་བར་ལ་རང་ལུགས་ལ་དེ་ནས་གཞན་སྟོང་དང་རང་སྟོང་ལ་དེ་འདྲ་དགག་པ་གནང་མཁན་བྱུང་ཡོད་དམ་མེད། མ་བྱུང་ན་དེ་ཚོ་མ་བྱུང་བའི་གི་གཙོ་བོ་ག་པར་ཐུག་ཡོད་ན་ཟེར་དེ་ཚོའི་སྐོར་ཅིག་གསུང་རོགས་བྱེད་ལ། ད་དེ་དམིགས་བསལ་གྱི་ཞིབ་ཆ་བྱས་བྱུང་མ་སོང་། དེ་ནས་དྲི་བ་ལྔ་པ་གི་ལན་དེར། འཁོར་ལོ་ཐ་མ་གི་བཀྲལ་བཞག་རྒྱུ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་ངོ་མ་དེ་ག་རང་རེད་ཟེར་ཡ་ཡོད་མ་རེད་དེ། རང་ལུགས་མཁས་པ་གི་བཤད་སྟངས་དེ་ཕར་ཁོ་ཐོག་ན་ཨ་ནི་འཁོར་ལོ་ཐ་མ་ནས་ད་གཙོ་བོ་དེ་དེ་བཞིན་སྙིང་པོ་གྲུབ་མི་སྟོང་ཟེར་ད་དེ་མ་བསྟན་འགྲོ། དེ་མ་གཞན་སྟོང་ཁས་ལེན་སེང་གེ་ང་རོ་ནང་ལ་མ་གཏོང་ཡོང་དུས་བདག་ཉིད་བདག་འཛིན་ཚད་མེད་པའི་ངོ་ལ་བྱས་པ་ཡིན་ཟེར་གསལ་བོ་གསལ་རྐྱང་དེ་མ་གོ་ནས་ཨ་ནི་གཞན་རྣམས་ཀྱིས་ཨ་ནི་གཞན་སྟོང་ཕྱོགས་དེ་བཀག་པར་བྱེད་ཀྱི་འདུག་ཟེར་གསལ་བོ་གསལ་རྐྱང་བཤད་ད་དེ་རེད། ལགས་སོ། ཐ་སྙད་བདག་འཛིན་ཚད་མེད་དབང་དུ་བྱས་པ་ཡིན་ཟེར་ད་དེ་གསལ་བོ་གསལ་རྐྱང་རེད། ལགས་སོ། ད་བཀྲ་ཤིས་དཔལ་འབྱོར་ལགས། དྲི་བ་རེ་རེ་མ་གཏོགས་མ་བཀོད་རོགས་གནང་། ད་འདི་ཤོག་ངོས་ཡིག་ཕྲེང་360། ཨ་ནི་ཁྱེད་རང་གི་འདི་པ་དེ་ནས་རྟོགས་ཚུལ་འདི་ད་ཁྱེད་རང་འདི་ཡང་ཡུལ་སྤྲོས་པ་ཀུན་ཏུ་ཡུལ་ཅན་ཡང་འཛིན་པ་ཀུན་ལས་གྲོལ་བ་ན། ཨ་ནི་ཅན་ཡུལ་རྣམ་པ་འདྲ་བར་སྐྱེས་པའི་ཕྱིར། རྟོགས་ཞེས་བརྗོད་དེ། ད་དེ་གསུངས་འདུག་བ། ད་ཡུལ་ཅན་དེ་ཡུལ་དེ་དང་རྣམ་པ་འདྲ་བར་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྟོགས་འདི་ནས་བཞག་དགོས་རེད། ད་འདི་ཨ་ནི་ཐལ་བ་འདི་དང་གཞན་དགག་ཡག་ཆེད་དུ་ཡོད་གང་དེ་ལ་དཔེ་ཅིག་དྲངས་ནས་དཔེ་དེ་ལ་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པ། ད་མདོར་ན་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་ཤེས་པ་གང་ཞིག་དེ་ནི་ཡུལ་ཅན་དེ་ཉིད་ཡུལ་དེ་དང་རྣམ་པ་འདྲ་བར་སྐྱེས་ན་ཡུལ་ཅན་དེ་ཡུལ་དེ་རྟོགས་དགོས་རེད། ད་ཁྱེད་རང་གིས་དེ་དམ་བཅའ་དེ་འདྲའི་དགོངས་པ་ཡིན་ན་མིན་ན་ཕལ་ཆེར་དེ་འདྲ་ཡིན་པ་འདྲ་ཞིག་འདུག་ད་ལྟ་གཙོ་བོ་གོ་བ་གཙོ་བོ་རེད། ད་ད་དུང་ཡང་ཁྱབ་བརྡལ་འདྲ་བོ་བྱས་སོང་བ་ན་ཡང་འདི་ཟུར་ལ་ཏེས་ཏེས་ཡང་བསྐྱར་སྣོན་མ་རྒྱག་དགོས་རེད། རྟོགས་པ་ཟེར་དེ་སྦྱར་དགོས་རེད། ཨོ་ད་རྟོགས་དགོས་འདུག་ར། འདི་ཟུར་ལ་ཡང་ད་དེ་འདྲ་ཡིན་ན་ད་དེ་ནི་འཕགས་པའི་མཉམ་བཞག་ཡེ་ཤེས་དེ་ལ་ཡང་ཀུན་རྫོབ་ཀྱི་སྣང་བ་ཡོད་པ་འདྲ་བོ་ཅིག་གོ་དགོས་འདུག་བ། ག་འདྲ་ག་རེ་ཟེར་ལབ་ན་དེ་ནི་འཕགས་པའི་མཉམ་བཞག་ཡེ་ཤེས་དེ་གིས་སྟོང་ཉིད་མེད་དགག་ཙམ་དེ་ཡང་རྟོགས་པ་འདྲ་བོ་ཅིག་ཆགས་འགྲོ་བསམ་པ་རེད་པས། ཆགས་ཡོད་མ་རེད། ག་རེ་བྱས་ལབ་ན། ཚིག་གི་དབང་དུ་བྱས་ན་ཡང་ཁྱེད་རང་གིས་རྗེས་ཐོབ་ཐ་སྙད་ཙམ་དུ་མཉམ་བཞག་གིས་མ་མཐོང་བ་སོགས་དེ་ག་རང་ལ་ཆོས་ཉིད་ཀྱི་ཨ་ནི་མཐོང་བ། ཆོས་ཉིད་མཐོང་བ་དང་རྟོགས་པ། མཉམ་བཞག་གིས་མ་མཐོང་བ་ལ་རྗེས་ཐོབ་ཀྱིས་མཐོང་བ་བཞག་དགོས་རེད། དེ་ནི་ཙམ་པ་ལ་མཉམ་བཞག་གིས་ག་ས་སྟོང་པ་སྟོང་རྐྱང་པ་ཙམ་དེ་ཡང་རྟོགས་ཡོད་མཐོང་གི་ཡོད་མ་རེད་བ། བྱས་ཙང་སྟོང་པ་སྟོང་རྐྱང་དེ་ཁོ་གིས་རྟོགས་ཀྱི་འདུག་ག་རེ་བྱས་ན་ཁོ་གིས་མཐོང་གི་མི་འདུག་བ་ལབ་སོང་ན། ག་འདྲ་ཟེར། ཁྱེད་རང་གིས་རྗེས་ཐོབ་ཐ་སྙད་ཙམ་དུ་མཐོང་སྟེ། མཐོང་བའི་རྒྱུ་མཚན་དེ་མཉམ་བཞག་གིས་མ་མཐོང་བའི་ཕྱིར། ད་དེ་ གོ་བ་འཁྲུག་ཀྱང་། རྗེས་ཐོབ་ཐ་སྙད་ཙམ་དུ་ཟེར་དུས་ཙམ་པ་ཡང་རྗེས་ཐོབ་འདི་རེད་ད། ཨ་ནི་ད་ང་ཚོ་ཐ་སྙད་རྣམ་གཞག་བྱེད་པའི་ཚེ་ན་ཕ་གི་མཉམ་གཞག་དེ་ཡེ་ཤེས་དེ་གིས་ཡུལ་དེ་མཐོང་དང་མ་མཐོང་གཉིས་ཀྱི་ནང་ནས་ཐ་སྙད་ག་རེ་བྱེད་དགོས་རེད། མཐོང་ཟེར་ཐ་སྙད་བྱེད་དགོས་རེད། མཐོང་ཟེར་ཐ་སྙད་བྱེད་དགོས་རེད། ད་མཐོང་དེ་མཐོང་ཚུལ་དེ་ཕར་ངོ་མ་ཞིག་བལྟས་སོང་བ་ཡིན་ན་མཐོང་ཡ་ཞིག་གང་ཡང་ཡོད་མ་རེད། མཉམ་གཞག་གིས་མ་མཐོང་རེད། ཐ་སྙད་མཐོང་རེད་ག་ཟེར་མཉམ་གཞག་ཏུ་མ་མཐོང་བ་རེད། རྒྱུ་མཚན་འདི་རེད་འདུག་མཐོང་ཡ་གང་ཡང་ཡོད་མ་རེད། ཐ་སྙད་དུ་མཐོང་རེད། རང་ལ་ཐ་སྙད་དུ་མཐོང་བ་ཟེར་བའི་ཐ་སྙད་དེ་བཏགས་པ་རེད་ཟེར་ངས་དེ་ མཐོང་བ་ཐ་སྙད་དུ་མཐོང་བ་ཡང་ལབ་དགོས་རེད། མཐོང་བ་ཞེས་པའི་ཐ་སྙད་ཐོགས་དགོས་རེད། རྒྱུ་མཚན་ག་རེ་བྱས་ན་མཉམ་གཞག་ཏུ་མཐོང་མི་འདུག་ལབ་ཡོད་དོ། རེད་རེད། ད་མཉམ་གཞག་ཏུ་མ་མཐོང་ན་ཐ་སྙད་དུ་མཐོང་བ་ལ་དམ་བཅའ་བྱེད་དགོས་ཡོད་རེད་བ། མཉམ་གཞག་ཏུ་མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཐ་སྙད་དུ་མཐོང་ལབ་དགོས་ཡོད་རེད། དེ་མ་རེད། ད་དེ་མ་ཡིན་ན་ཏག་ཏག་རེད་མ་སོང་ང་། ཁོ་གིས་མཉམ་མཐོང་རྗེས་ཐོབ་ཏུ་མཉམ་གཞག་གི་ཡུལ་ལ་འཇུག་ཚུལ་དེ་བལྟ་ཡོང་དུས་ཡུལ་མཐའ་གང་དུའང་སྤྲོས་པ་མ་གྲུབ་པ་ནང་བཞིན་ཡུལ་ཅན་དེ་ཡང་འཛིན་པ་གང་དུའང་མ་གྲུབ་པར་ཡུལ་དེ་དང་རྣམ་པ་འདྲ་བར་སྐྱེ་བ་དེ་ལ་ཐ་སྙད་ཀྱི་ངོས་ནས་ཕར་བལྟས་སོང་བ་ན་ཨོ་ད་ཕ་གི་མཉམ་གཞག་ཡེ་ཤེས་དེ་གིས་ཡུལ་སྤྲོས་བྲལ་དུ་རྟོགས་ཟེར་བའི་ཐ་སྙད་དེ་བཏགས་པ་རེད་ཟེར་ངས་ཁུངས་དང་བཅས་ཞུས་ཡོད་རེད། དེ་ནི་ཁྱེད་རང་གི་གོང་མ་དེ་དེ་ཡིན་ས་རེད། དེ་ཐ་མ་ཏོག་ཙམ་བརྗོད། ལྟ་གྲུབ་ཤན་འབྱེད་ལ་ཡང་འདི་ནས་གསུངས་འདུག་བ། རང་ཤེས་དོན་དམ་སྟོང་ཉིད་ནི། ཚུར་མཐོང་ཚད་མའི་རྙེད་དོན་ཉིད། ཀུན་རྫོབ་སྤྲོས་ཆོས་ལས་འདས་ཡིན། ད་ཨ་ནི་ཚུར་མཐོང་ཚད་མའི་རྙེད་དོན་ཡིན་ན་ཀུན་རྫོབ་ཀྱི་སྤྲོས་པའི་ཆོས་ཡིན་དགོས་རེད། རང་ཤེས་དོན་དམ་སྟོང་ཉིད་དེ་ཨ་ནི་ཚུར་མཐོང་ཚད་མའི་རྙེད་དོན་མ་རེད། འོ་འདི་འདྲ་ཅིག་གསུངས་འདུག་ད་མདོར་ན་ཚུར་མཐོང་ཚད་མའི་ཁྱེད་ཀྱི་ཨ་ནི་འགྲེལ་བ་དེ་ངས་མང་ཆེ་ཀློག་ཡིན་ཏེ་འདི་ལྟར་གོང་མ་གཅིག་པ་འབབ་ཀྱི་ཡོད་འགྲོ་ཞིག་འདུག་མདོར་ན། ཨ་ནི་ཚུར་མཐོང་ཚད་མའི་རྙེད་དོན་ཡིན་ན་དོན་དམ་བདེན་པ་མ་ཡིན་པའི་ཁྱབ་པ་འདྲ་བོ་ཅིག་དེ་འདྲ་བཞེད་དགོས་ཀྱི་ཡོད་རེད་པས། རེད་རེད། ད་དེ་འདྲ་ཡིན་ན་དེ་ནི་སྦྱོར་ལམ་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་སྤྲོས་བྲལ་དེ་དེ་ནི་དོན་དམ་བདེན་པ་མ་ཡིན་ལབ་དགོས་ཡོད་རེད་པས། ལ། སྦྱོར་ལམ་གོང་དང་སྦྱོར་ལམ་མཉམ་གཞག་ཡེ་ཤེས་ལ་ད་སྦྱོར་ལམ་གྱི་རྟོགས་བྱར་གྱུར་པའི་སྦྱོར་ལམ་གྱི་རྟོགས་བྱར་གྱུར་པའི་སྤྲོས་བྲལ་དེ་དེ་ནི་དོན་དམ་བདེན་པ་མ་ཡིན་ལབ་དགོས་རེད་པས། ག་རེ་བྱས་ནས། ག་རེ་བྱས་ན་ཁོ་ཚུར་མཐོང་ཚད་མས་རྟོགས་བསྡད་ཀྱི་འདུག་པས། ཁོ་ཚུར་མཐོང་ཚད་མ་ག་བ་ཡིན་གྱི་རེད། དེ་སྤྲོས་བྲལ་རྟོགས་པའི་བློ་ཡིན་ན་ཚུར་མཐོང་ཚད་མ་མ་ཡིན་པས་ཁྱབ། ཀུན་རྫོབ་བདེན་པ་ཡུལ་དུ་བྱེད་པའི་བློ་ལ་ཚུར་མཐོང་ཚད་མ་ཡིན་དགོས་མ་རེད་པས། ཀུན་རྫོབ་བདེན་པ་ཡུལ་དུ་བྱེད་པའི་བློ་ལ་ཚུར་མཐོང་ཚད་མ་ཡིན་དགོས་མ་རེད་པས། ཀུན་རྫོབ་བདེན་པ་ཡུལ་དུ་བྱེད་པའི་ཚད་མ་ཡང་དགོས་མ་རེད་དགོས་མ་རེད། བདག་འཛིན་ཚད་མ་ཆོས་ཅན། ད་འགྲིག་སོང་ལ། ད་པད་མ་བཀྲ་ཤིས་ལགས། པད་མ་བཀྲ་ཤིས། དྲི་བ་རེ་རེ་ཁ་ཐུག་ཁ་ཐུག་བཀོད་གནང་རོགས་བྱེད། ལགས་སོ་ལགས། ཨ་ནི་ང་ལ་ཅིག་དྲི་བ་དེ་འདི་ག་ཅིག་གཞན་རྣམས་མ་ཡིན་དགག་ཏུ་སྨྲ་ཟེར་ཡ་ཞིག་འོ་འདི་ནས་འཕྲོས་ནས་ཏོག་ཙམ་དྲི་ཡ་ཡིན། ཨ་ནི་ད་ལྟ་འདི་སྟོང་ཐུན་སེང་གེའི་ང་རོ་ནང་ག་རེ་གསུངས་རེད་ལབ་དུས་ཙམ་པ་ལ་འགྱུར་མེད་དོན་དམ་པའི་རང་བཞིན་དུ་ངེས་པ་དོན་གྱི་མདོ་སྡེ་ལུང་དང་མཐར་ཐུག་དཔྱོད་པའི་རིགས་པས་གྲུབ་པ་ན་གསུང་ཡ་ཞིག་ཡོད་རེད་བ། ད་འདི་གསུངས་ཡོང་དུས་ད་ལྟ་ང་ཚོ་དྲི་བ་རྡོག་རྡོག་འདི་རེད། ད་འདི་ང་ཚོ་ག་རེ་ཟ་མ་གི་བཀའ་ཐ་མ་གཞི་བཞག་བྱས་སོང་བ་ཡིན་ན་ཨ་ནི་འདི་བདེ་གཤེགས་སྙིང་པོ་ཟེར་ཡ་ཞིག་ཡོད་རེད། ལགས་སོ། དེ་ད་ལྟ་ད་ཇོ་ནང་པ་འདི་ཚོ་གིས་བདེན་གྲུབ་ཏུ་འདོད་ཀྱི་རེད། ངོ་བོ་མི་སྟོང་པར་འདོད་ཀྱི་རེད་ཟེར་དེ་དང་ད་ལྟ་བཀའ་བར་པ་གཞི་བཞག་བྱས་ན་ཨ་ནི་ག་རེ་ཟ་ང་ཚོས་བདེན་པར་གྲུབ་པ་ཨ་ནི་རིགས་པས་ག་རེ་ཟ་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ན་ཡང་མ་ཁེགས་པ་ཟེར་བདེན་གྲུབ་ཏུ་འདོད་པ་ཞིག་ཡོད་རེད་བ། དེ་གཉིས་བདེན་གྲུབ་ཏུ་འདོད་པའི་ག་རེ་ཟ་བདེན་གྲུབ་དེ་ཨ་ནི་འདོད་སྟངས་དེ་གཅིག་པ་ཡིན་ནམ་མིན། གལ་སྲིད་ག་རེ་ཟ་གཅིག་པ་ཡིན་སོང་བ་ཡིན་ན། ཨ་ནི་ག་རེ་ཟ་ཏོག་ཙམ་འགྲིག་གི་མི་འདུག་ག་རེ་བྱས་ལབ་དུས་ཙམ་པ་ལ་ད་ལྟ་ང་ཚོས་མི་ཕམ་རིན་པོ་ཆེ་གིས་ད་ལྟ་འདི་ལུང་དེ་གསུངས་རེད། ད་ག་ནང་བཞིན་འདི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དེ་གསུང་གི་འདུག་ག་རེ་གསུངས་ཡིན་ལབ་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གིས་བཀའ་བར་པ་གི་ཨ་ནི་ད་ལྟ་བཀའ་ཐ་མ་གཞི་བཞག་བྱས་ནས་བདེན་གྲུབ་ཏུ་འདོད་པ་དེ་བཀའ་བར་པ་གི་གཞི་བཞག་བྱས་ནས་ཨ་ནི་བདེན་གྲུབ་དེ་མ་རེད། དེ་ལས་ལོགས་སུ་གྱུར་པ་ད་ད་ལྟ་ཨ་ནི་སྤྲོས་བྲལ་ཁོ་རང་ག་ཚོ་གནས་ལུགས་ཁོ་རང་གི་འདི་ཞིག་ཡོད་རེད་བ། འདི་བསལ་བྱ་སྐུ་དང་ཡེ་ཤེས་རང་བཞིན་དེ་ལ་འདི་ནས་ཞལ་གྱིས་བཞེས་ཀྱི་རེད་མ་གཏོགས་བཀའ་བར་པ་གཞི་བཞག་བྱས་ནས་འདི་བདེན་གྲུབ་དེ་མ་རེད་གསུངས་ཡོད་རེད་བ། འདི་དང་གཅིག་གལ་སྲིད་པ་དེ་ཨ་ནི་ད་ལྟ་བཀའ་བར་པ་གི་བདེན་གྲུབ་ད་ག་རང་ག་ཚོ་མ་ཡིན་སོང་བ་ཡིན་ན་ད་ལྟ་ཁྱེད་རང་གིས་ད་རིགས་པའི་གནོད་བྱེད་ཞིག་མང་པོ་ཞིག་བཏང་ཡོང་གི་འདུག་བཏང་ཡོང་དུས་དེ་བཀའ་བར་པ་གི་བདེན་གྲུབ་གཞི་བཞག་བྱས་ན་ཨ་ནི་གནོད་བྱེད་དེ་ཕར་བཏང་ཡོང་དུས་དེའི་གནོད་བྱེད་དེ་འབབ་དང་མི་འབབ་ཨ་ནི་དེ་གནོད་བྱེད་ཏག་ཏག་ཞིག་འགྲོ་གི་ཡོད་མེད་དཔྱད་རྒྱུ་རེད་ཤག་འདི་འགྲོ་ཤག་ད་འབབ་ཀྱི་ཡོད་པའི་ཁུལ་འདྲ་ཞིག་རེད། ད་ཁྱེད་རང་གི་འཁྲུལ་བ་སྐྱེ་ས་འདི་རེད་དོ། གང་ལྟར་གཞན་སྟོང་སྨྲ་བའི་ལུགས་དེ་ལ་ཡིན་ན་འཁོར་ལོ་བར་པའི་དབང་དུ་བྱས་ན་ཆོས་གང་ཡང་མ་གྲུབ་པ་ཡིན་པ་གཅིག་མཚུངས་རེད་དོ། དེ་འདྲ་གསུངས་འདུག་ཟེར། ད་དེ་རེད་དོ། མ་རེད་མ་རེད་གི་ལ། གཙང་མ་ཆགས་མ་སོང་། གཙང་མ་ཅིག་གཙང་མ་ཡིན་གོ་བདེ་མོ་བྲིས་དང་ནི། ལགས་སོ་ལགས་སོ། ད་ལྟ་འདི་ང་ཚོ་བཀའ་ཐ་མ་གཞི་བཞག་བྱས་ན་ད་བདེ་གཤེགས་སྙིང་པོ་དེ་ངོ་བོ་རང་གིས་མི་སྟོང་། བདེན་པར་གྲུབ་པ་ཡིན། རྟག་བརྟན་གཡུང་དྲུང་གི་ངོ་བོ་ཡིན་གསུང་ཡས་ཞིག་ཡོད་རེད་བ་ལ། བདེན་པར་གྲུབ་པ་ཡིན། ཇོ་ནང་པ་འདི་ཚོ། དེ་གཞན་ལུགས་ཡིན་ན་གཞན་ལུགས་གཙང་མ་ཅིག་བཀོད་དང་། འོ་ཡ། རེད་བ་རེད། ཇོ་ནང་པ་གཞི་བཞག་སོང་བ་ཡིན་ན་ད་བཀའ་ཐ་མ་གཞི་བཞག་བྱས་ན་ནི་བདེ་གཤེགས་སྙིང་པོ་དེ་ངོ་བོ་རང་གི་ངོ་བོས་མི་སྟོང་། བདེན་པར་གྲུབ་པ་ཡིན། རྟག་བརྟན་གཡུང་དྲུང་གི་ངོ་བོ་ཡིན་གསུང་ཡས་ཞིག་ཡོད་རེད་བ། ཡོད་རེད། དེ་དང་ད་ལྟ་ང་ཚོ་བཀའ་བར་པ་གཞི་བཞག་བྱས་ན་ནི་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ན་ཡང་མ་ཁེགས་པའི་བདེན་གྲུབ་འདོད་ཡས་ཞིག་ཡོད་རེད་བ། དེ་གཉིས་ཨ་ནི་ག་ཚོད་རེད། གཅིག་པ་རེད་དམ་མ་རེད་ཟེར་ཞིག་དེ། རང་ལུགས་ལ་འཁོར་ལོ་བར་པས་བརྟགས་ཤིང་དཔྱད་ན་མ་ཁེགས་པའི་ཆོས་ཤིག་རྩ་བ་ཉིད་ནས་ཡོད་མ་རེད། ཨོ་ལགས་སོ། ད་དེ་བདེན་གྲུབ་འདོད་སྟངས་ཀྱི་ཁྱད་པར་ག་འདྲས་རེད་ཟེར། ལགས། ད་ལྟ་ཁོ་ཚོ་གིས་བདེན་གྲུབ་འདོད་ཀྱི་འདུག་ཨོ། ད་ག་ཚོད་བདེ་གཤེགས་སྙིང་པོ་རང་གི་ངོ་བོས་མི་སྟོང་བདེན་གྲུབ་ཡིན་ཟེར་དེ་དང་ད་ལྟ་རང་ལུགས་ལ་ག་ཚོད་བཀའ་བར་པ་གཞི་བཞག་བྱས་སོང་བ་ཡིན་ན་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ན་མ་ཁེགས་པ་ཞིག་ལ་བདེན་པར་གྲུབ་པ་འདོད་ཀྱི་རེད་ཟེར་བ། རེད། ཞལ་གྱིས་བཞེས་ཀྱི་ཡོད་རེད་བ། དེ་གཉིས་ཨ་ནི་ད་ག་རང་བདེན་གྲུབ་ལས་འདོད་ཀྱི་ཡོད་རེད་དམ་བདེན་གྲུབ་འདོད་སྟངས་གཞན་པ་ཅིག་རེད་ཟེར་ད། ད་ཕར་རིགས་པས་བལྟས་ན་གཅིག་པ་རང་ཆགས་ཀྱི་འདུག་གང་ཡིན་ཟེར་ན་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ན་ཁེགས་ཀྱི་མ་རེད་ཟེར་ན་དེ་མ་ཐ་མ་ཐ་མ་ལ་ཁོ་རང་ཚོ་དེ་གྲུབ་འགྲོ་གི་འདུག་ཨོ་ལགས་སོ། ད་ཉི་མ་ནོར་བུ་ལགས། འདིའི་གཞུག་གུ་འདི་ལ་ཤེས་རབ་བསྟན་འཛིན་ལགས་རེད་ཤག་དང་པོ་ཉི་མ་ནོར་བུ། ལགས་སོ། དེ་ནས་ངས་དེ་ཚོ་དྲི་བ་དེ་ད་ལྟ་ང་ཚོ་དབུ་མ་ད་རང་ལུགས་སྔ་འགྱུར་རྙིང་མ་ལ་དབུ་མ་ཐལ་འགྱུར་བའི་དགག་བྱའི་ངོས་བཟུང་དང་འདི་ད་ད་ལྟ་བཞི་བརྒྱ་པའི་འགྲེལ་བ་དེ་ལ་ནི། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་གཞན་ལ་རག་མ་ལས་པའི་ངོ་བོར་ནི་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ན། དེ་ད་གཞུང་འདི་ལ་ནི་ཁུངས་གཏུགས་ནས་དེ་ན་ཅིག་ད་དགག་བྱ་དེ་ངོས་བཟུང་ཡོད་དོ་ར། དེ་ནོ་བསམ་པ་ལ་ནི་གཞན་ལུགས་དེ་ཚོ་གི་ད་དེ་དགག་བྱ་ངོས་བཟུང་དེ་ཚོ་ད་དེ་སྐབས་ལ་བདག་ལབ་ཡ་དེ་ནི་རང་བཞིན་གྲུབ་པ་དང་བདེན་པར་གྲུབ་པ་ལ་སོགས་པ་ལ་ངོས་བཟུང་གི་ཡོད་རེད་ལབ་ར། ཡིན་ན་ཡང་ད་རང་ལུགས་ལ་ད་དེ་ད་བདག་ཅེས་བྱ་བ་དེ་ནི་གཞན་ལ་རག་མ་ལས་པའི་རང་བཞིན་དུ་ངོ་བོར་གནས་པ་ལབ་ཡ་དེ་ཚོ་ད། ཁོ་རང་ཚོ་ད་དཔེར་ན་བུམ་པ་ཁོ་རང་ཁོ་རང་གི་ད་ངོ་བོ་ཙམ་ལ་ངོས་བཟུང་བ་རེད་མ་གཏོགས་ཨ་ནི་ག་རེ་བདེན་པར་གྲུབ་པ་དང་འདི་ཚོ་ལ་ངོས་བཟུང་གི་མ་རེད་ལབ་ར། དེ་ནས་ཙམ་པ་ལ་ད་ལྟ་འདི་སྐབས་ལ་ཨ་ནི་བདག་ཅེས་བྱ་བ་ལབ་ཡ་དེ་ད་ཐ་སྙད་དུ་ཡོད་པའི་བུམ་པ་ཀ་བ་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་བདག་འདྲ་བ་ཆགས་ཀྱི་འདུག་ར། དེ་སྐབས་ལ་ད་དབུ་མའི་དགག་བྱ་དེ་ལ། གསལ་པོ་ཞིག་གོ་གི་མི་འདུག་ཁྱེད་ཀྱིས་མང་པོ་ཞིག་ཡར་འཁྲུགས་ནས་གསུང་གི་ཡོད་ན་གང་ཡིན་ན། ད་གིན་ནས་རང་ལུགས་ལ་ཨ་ནི་ཐལ་འགྱུར་བའི་དགག་བྱ་དེ་ཨ་ནི་བཞི་བརྒྱ་པའི་འགྲེལ་པ་དེ་ལ་དེ་གཏུགས་ནས་བཤད་ཀྱི་རེད་ཟེར། ཡང་དེ་བཤད་ཀྱི་བཤད་ན་ཡང་གཞན་ལུགས་འདྲ་བོ་ཅིག་འདྲེས་ནས་བཤད་ལེ་གསལ་པོ་ཞིག་ཤོད། ལགས། ད་ལྟ་དེ་ད་བཞི་བརྒྱ་པའི་འགྲེལ་པ་ལ་གསུངས་པའི་ད་དབུ་མའི་དགག་བྱ། ད་དེ་ན་རང་ལུགས་ལ་དབུ་མ་ཐལ་འགྱུར་བའི་རིགས་པའི་དགག་བྱ་དེ་བཞི་བརྒྱ་པའི་འགྲེལ་ཆེན་ནང་གསུངས་ཀྱི་དེ་ལ་གཏུགས་ཡོད་རེད་པས་ཟེར། དེ་རེད་བ། དེ་གཏུགས་ཡོད་མ་རེད་ཟེར། མ་རེད། དེ་ཙམ་མ་རེད། དེ་བཞི་སྒོ་གཉིས་སུ་མེད་པའི་ལམ་ཟེར་མ་སྤྱིར་བཏང་དང་ནི་དེ་རུ་བཞི་སྒོ་གཉིས་སུ་མེད་པ་ཟེར་ཏེ་ལམ་དེ་ལ་མ་བརྟེན་པར་ཐར་པ་གང་ཡང་ཐོབ་ཡ་མེད་ཟེར། དེ་འདྲའི་ལམ་དེ་བསྟན་དགོས་ར། འོ་ལགས་སོ། དེ་སྤྲོས་བྲལ་གྱི་དེ་འདྲའི་བདག་མེད་པ་དེ་སྤྲོས་བྲལ་ཆེན་པོ་བཞག་སོང་ནས་ཉན་རང་ཉིད་དུ་དེའི་ལམ་ལ་ཞུགས་ཐུབ་མ་རེད་བ། འོ་ལགས་སོ། ད་ཤེས་རབ་བསྟན་འཛིན་ལགས། དྲི་བ་དེ་རེ་རེ་མ་གཏོགས་མ་བཀོད་རོགས་གནང་། ཁ་ཐུག་ཁ་ཐུག་བཀོད་བཞག་ན་ཡག་པོ་འདུག་འོ་ལགས་སོ། ངའི་དྲི་བ་དེ་འདི་རེད་ལ། ད་ལྟ་ནི་རང་ལུགས་འདི་དབུ་མ་ག་ཚོད་རེད། ངེས་ཤེས་སྒྲོན་མེའི་ནང་ལ་འདི་སྐྱོན་བཏང་གི་ཡོད་རེད། ཁ་ཤས་ཀྱིས་ནི་ཉན་རང་ལ་སོགས་པ་འདི་དང་ཐེག་དབུ་མ་ད་ལྟ་དབུ་མ་རྗེ་རིན་པོ་ཆེ་གིས་ད་དབུ་མ་ཐལ་འགྱུར་བའི་རྟོག་བཅས་འདི་དང་ཉན་རང་གི་རྟོག་བཅས་གཅིག་ཡིན་པ་ལབ་ཡོང་དུས་ད་ཐེག་གསུམ་རྟོགས་རིགས་གཅིག་ཆགས་འགྲོ་གི་འདུག་ཟེར་འདི་སྐྱོན་བཏང་གི་རེད་བ། ལགས་སོ། འདི་སྐྱོན་བཏང་དུས་ད་ལྟ་རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་རབ་གསལ་ནང་ལོགས་ལ་ནི་ཐེག་གསུམ་རྟོགས་རིགས་གཅིག་ཟེར་ན་མི་འདུག་རྟོག་བཅས་གཅིག་ཡིན་པ་དེ་ནི་རིན་ཆེན་ཕྲེང་བ་ལུང་དྲངས་ནས་ཐེག་པ་ཆེ་ལ་སྐྱེ་མེད་དེ་གཞན་གྱིས་ཟད་པར་རྟོགས་མ་ཡིན། ཟད་མཐའ་མེད་ཀྱི་དོན་དུ་གཅིག་པ་དེ་ཞིག་བཀག་པར་གྱིས་ཟེར། ད་འདི་སྒྲུབ་བྱེད་དྲངས་ནས་ཐེག་གསུམ་འདི་རྟོག་བཅས་གཅིག་ཡིན་པ་ཅིག་ངོས་བཟུང་གི་འདུག་བ། ད་བཟུང་ཡོང་དུས་ད་ཁྱོད་རང་ཡང་སྒང་དེ་ལ་ད་ལྟ་རྗེ་རིན་པོ་ཆེ་གི་ལྟ་བ་བཤད་ཡོང་དུས་རྗེ་རིན་པོ་ཆེ་ལྟ་བ་དེ་ནི་དགག་བྱ་དང་དགག་གཞི་ཁྱད་པར་ཕྱེ་ནས་དགག་གཞི་རིགས་པ་དེ་གིས་མི་དགག་ནས་དགག་བྱ་བདེན་པར་གྲུབ་པའི་སྟོང་པ་ཅིག་རེད་ལབ་རེད་བ། ད་འདི་ལབ་ཡོང་དུས་འདི་སྐྱོན་དེ་ཕར་འགྲོ་ས་མི་འདུག་རྗེ་རིན་པོ་ཆེ་གིས་ཁོ་རང་ཐེག་གསུམ་རྟོགས་རིགས་གཅིག་ལབ་ཡོང་དུས་རྟོག་བཅས་དང་དགག་གཞི་དང་དགག་བྱ་གཉིས་ཀ་ཕར་ཁེགས་པ་ཅིག་རེད་འདུག་བ། འདི་མ་ཁེགས་ན་ཉན་རང་གཉིས་པོ་དེ་ད་ལྟ་ག་རེ་ཟེར་དགོས་རེད། ཉན་རང་གཉིས་པོ་དེ་ཁོ་ཨ་ནི་རྟོག་བཅས་གཅིག་ཆགས་འགྲོ་གི་མི་འདུག་ཨ་ནི་གཅིག་འདི་རེད་བ། དེ་ནས་གཅིག་འདི་ཁྱོད་རང་གི་ རང་ལུགས་ཀྱི་བཞེད་པ་དེ་དང་གཞན་ལུགས་ཀྱི་བཞེད་པ་གཉིས་དེ་ཁྱེད་ཀྱིས་སྤྲོས་བྲལ་བཏང་ལེ་ཡོད་དོ། ཁོང་གི་བཞེད་པ་རྗེ་བདག་ཉིད་ཆེན་པོའི་རྟོགས་རིགས་གཅིག་ཟེར་ཏེ་སྟོང་ཉིད་མེད་དགག་ཙམ་གྱི་སྟོང་ཉིད་དེ་རེད་བ། ད་འདི་སྟོང་ཉིད་མེད་དགག་ཙམ་གཅིག་གི་རྟོགས་རིགས་གཅིག་ཆགས་སོང་བ་ཡིན་ན་རང་ལུགས་ལ་ཡང་ད་ཉན་རང་དང་དབུ་མ་ཐལ་འགྱུར་བ་གཉིས་པོ་རྟོགས་རིགས་གཅིག་རེད་ལབ་དགོས་ཀྱི་རེད་པས། ད་དབུ་མ་ཉན་རང་ལ་རང་ལུགས་ལ་ཡང་ཉན་རང་གིས་ཁོ་སྟོང་ཉིད་མེད་དགག་ཙམ་གཅིག་རྟོགས་རེད་བ་ལ། གཞི་བུམ་པ་ལ་སོགས་པ་འདི་ཁོ་སྟོང་ཉིད་ཆོས་ཀྱི་བདག་མེད་རགས་པ་ཙམ་རྟོགས་རེད་བ། ལགས་སོ། དེ་ཙམ་གྱིས་ཁོ་ཐེག་གསུམ་རྟོགས་རིགས་གཅིག་རེད་ཟེར་ན་རང་ལུགས་ལབ་ཐུབ་ཀྱི་མ་རེད་བ། ལགས་སོ། བྱས་ཙང་འདི་འོང་དུས་ཁྱོད་རང་ད་ལྟ་གསུང་སྟངས་བྱས་པ་ཡིན་ན་ད་རང་ལུགས་ཐེག་གསུམ་རྟོགས་རིགས་གཅིག་ཆགས་འགྲོ་གི་འདུག་བ། ག་འདྲ་བྱས་ནས། ཆོས་ཀྱི་བདག་མེད་རགས་པ་ཙམ་རྟོགས་པ་དེ་ག་རང་ཁོ་ཐེག་གསུམ་རྟོགས་རིགས་གཅིག་རེད་ཟེར་ད་འདི་གསུངས་སོང་བ་ལ། ད་ལྟའི་ཁྱེད་རང་གི་དང་པོ་ལུང་དེ་གི་དོན་དག་དེ་དེ་ག་རང་རེད་ཟེར་ན་ཐག་གཅོད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གྱི་རེད་དེ། ད་མཐར་ཐུག་ལ་ཐེག་པ་གཅིག་ཏུ་གྲུབ་པ་ཟེར། ད་ངའི་དོགས་པ་དེ་གཅིག་རེད། གལ་སྲིད་ད་ཁོང་རྗེ་རིན་པོ་ཆེ་གིས་ཐེག་གསུམ་རྟོགས་རིགས་གཅིག་ཡོང་དུས་ཆོས་ཀྱི་བདག་མེད་ཕྲ་མོ་འདི་ལ་བཞེད་སོང་བ་ཡིན་ན། གང་འདི་ལ་ནི་སློབ་དཔོན་ཁྱོད་རང་གིས་དབུ་མ་རང་རྗེ་རིན་པོ་ཆེ་གི་ལྟ་བ་འདི་དགག་བྱ་དགག་གཞི་ཁྱད་པར་ཕྱེ་ནས་བུམ་པ་བུམ་པས་མི་སྟོང་བུམ་པ་བདེན་པར་གྲུབ་པའི་སྟོང་པ་ཟེར་དེ་དགག་བྱ་རགས་པ་ཙམ་གྱིས་སྟོང་པ་ཅིག་བཞག་སོང་བ་ལ། ལགས་སོ། འདི་དེ་ཕ་གི་ཨ་ནི་ཐེག་གསུམ་རྟོགས་རིགས་གཅིག་ཆགས་ཚུལ་འདི་དང་རང་ལུགས་ཀྱི་མི་ཕམ་རིན་པོ་ཆེ་ཕར་སྐྱོན་བཏང་ཚུལ་འདི་དེ་སྐྱོན་དེ་ཕར་ཏག་ཏག་འགྲོ་གི་ཡོད་ས་མ་རེད། རྒྱུ་མཚན་ག་རེ་སོང་ན་རྗེ་རིན་པོ་ཆེ་གིས་ཁོ་རང་ཆོས་ཀྱི་བདག་མེད་ཕྲ་མོ་ཉིད་རྟོགས་པ་ནི་ཞེས་ཀྱི་བཞེད་འདུག་བ། རེད་བ་ལ། ཨ་ནི་གཅིག་དེ་ཨ་ནི་དོན་ལ་ད་ལྟ་དགག་གཞི་ག་རེ་ཟེར་དགོས་རེད། དགག་བྱ་བདེན་པར་གྲུབ་པའི་སྟོང་པ་དེ་ག་རང་བུམ་པ་ཁོ་རང་ཡང་དགག་གཞི་ཡང་ཁེགས་འགྲོ་གི་རེད་གསུང་གི་འདུག་བ་ལ། ད་འདི་གསུངས་སོང་བ་ཡིན་ན་རྗེ་རིན་པོ་ཆེ་གིས་ད། ད་ཁྱེད་ཀྱི་དེ་མང་པོ་ཆགས་སོང་ནས། གང་ལྟར་རྗེ་བདག་ཉིད་ཆེན་པོས་གི་ཉན་རང་དེ་ཚོ་གིས་ན་ཆོས་ཀྱི་བདག་མེད་ཕྲ་མོ་ནི་རྟོགས་པར་འདོད་ཀྱི་འདུག་ཨ་སོང་། དེ་བྱས་ནི་གཞན་དག་ག་རེ་དེའི་ཁ་གཏད་དེ་ལ། ད་འདི་ལ་ཡོང་འདི་རེད་བ་ལ། ད་ཉན་རང་གི་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་འདོད་སོང་བ་ཡིན་ན་གང་འདི་ལ་རྗེ་རིན་པོ་ཆེའི་ལྟ་བ་བཤད་ཡོང་དུས། བུམ་པ་འདི་ཁོ་རང་གི་ངོ་བོ་ཁོ་རང་གིས་མི་སྟོང་བ་དགག་བྱ་བདེན་པར་གྲུབ་པའི་སྟོང་པ་རེད། ད་འདི་དགག་བྱ་བདེན་པར་གྲུབ་པའི་སྟོང་པ་རྟོགས་པ་ཙམ་གྱིས་ཁོ་སྟོང་ཉིད་མཚན་ཉིད་པ་ཟེར་ན་མི་འདུག་དབུ་མ་གནས་ལུགས་མཐར་ཐུག་པ་རྟོགས་པ་དེ་ཆགས་ཀྱི་མ་རེད། ད་འདི་སྐྱོན་བཏང་རེད་བ། ད་འདི་སྐྱོན་དེ་ཕར་འགྲོ་ས་མ་རེད། ཆོས་ཀྱི་བདག་མེད་ཕྲ་མོར་བཞག་པ་དེ་དང་ང་ཚོའི་ལུགས་ལ་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་མ་རེད་ཟེར་འདི་གཉིས་མཉམ་དུ་སྤྲོས་བྲལ་བཏང་ཡོད་མ་རེད་བ། ང་ཚོའི་ལུགས་ལ་ད་འདིར་བ་གང་ལྟར། བདེན་གྲུབ་ཀྱིས་སྟོང་པ་ཙམ་ཞིག་རྟོགས་འདུག་ཨ་ནི་དེ་ཙམ་གྱིས་དེ་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་རེད་མི་འདུག་ཟེར། ཡིན་ན་ཁོ་རང་ཚོ་གིས་དགག་བྱ་བདེན་གྲུབ་ཀྱིས་སྟོང་པ་དེ་ག་རང་ཆོས་ཀྱི་བདག་མེད་ཕྲ་མོ་རེད་མ་གཏོགས་དེ་ལོགས་སུ་ཕྲ་མོ་བཞག་ཡ་ཞིག་ཡོད་མ་རེད། འོ་ལགས་སོ། ད་འདི་རང་ལུགས་ཀྱི་བདག་མེད་ཕྲ་མོ་དང་ཁོང་ཚོ་བདག་མེད་ཕྲ་མོ་ཡིན་དུ་མི་འདྲ། དཀོན་མཆོག་ཚེ་རིང་ལགས། ད་འདི་དྲི་བ་ཐ་མ་ཡིན་ལ། དཀོན་མཆོག་ཚེ་རིང་། འོ་ལགས་སོ། ད་སློབ་དཔོན་ལགས་ལ་དེ་ངས་འཚམས་འདྲི་དང་འབྲེལ། དེ་ནས་བསམ་ཚུལ་གཅིག་དང་དྲི་བ་གཅིག་དུས་ཡུན་ཐུང་ངུའི་ངང་ལ་དེ་ནས་སྟབས་བདེ་བོ་ག་ནས་བྲིས་ཆོག་པར་ཞུ། དེ་ནས་བསམ་ཚུལ་དེ་ག་རེ་ལབ་དུས་སུ་ཁྱེད་རང་གིས་ད་ལྟ་གཞན་སྟོང་སྨྲ་བའི་གི་ཕྱོགས་དེ་མར་བཀག་སླེབས་དུས་སྐབས་སུ་དེ་ནས་ད་ལྟ་འཕགས་པ་ཀླུ་སྒྲུབ་ཀྱི་ལུང་ད་རིགས་ཚོགས་ལ་སོགས་པ་དེ་དག་འགལ་འགྲོ་གི་འདུག་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། ཨ་ནི་འགལ་ཚུལ་དེ་དཔེར་ན་ཁོང་གིས་ད་གནས་ལུགས་ལ་ཨ་ནི་ཆོས་ཐམས་ཅད་ག་རེ་ལབ་དགོས་རེད་ཡོངས་གྲགས་དང་ཨ་ནི་མོ་གཤམ་བུ་ནང་བཞིན་ཨ་ནི་ག་རེ་ཅི་ཡང་རྙེད་ཀྱི་མ་རེད་ཟེར་འདྲ་བོ་དང་། དེ་ནས་དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ག་རེ་ཟེར་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པའི་ལུང་དྲངས་ནས་དེ་ནས་དེ་དང་འགལ་འགྲོ་གི་འདུག་གསུང་གི་འདུག་ཨ་ལ། ལགས་སོ། དེ་ཨ་ནི་ངས་འདུག་སེ་ལྟ་དུས་ཕལ་ཆེར་མི་འཐད་པའི་བཟོ་རེད། ག་རེ་ལབ་ན་ཨ་ནི་གཞན་སྟོང་སྨྲ་བ་ཁོ་རང་ཚོ་གིས་དཔེར་ན་ལུང་དེ་དག་ཨ་ནི་དགོངས་པ་འགྲེལ་ཚུལ་དེ་ག་རེ་ལབ་ཚུལ། ཆོས་ཐམས་ཅད་ལ་ཡི་དེ་ཨ་ནི་གློ་བུར་བའི་ད་ལྟ་ཀུན་རྫོབ་ཀྱི་ཨ་ནི་ཉོན་མོངས་པ་དང་དེ་དག་བཀྲལ་འགྲོ་བ། དེ་ནས་དེ་དག་ཐམས་ཅད་ཨ་ནི་གི་དངོས་པོའི་གནས་ལུགས་ལ་མེད་པར་དེ་འདྲ་ཞིག་ཕལ་ཆེར་བཀྲལ་འགྲོ་གི་ཡོད་པ་དེ་འདྲ་གི་གོ་ཐོས་བྱུང་ར། ཨ་ནི་ཕལ་ཆེར་འགྲོ་གི་ཡོད་ས་མ་རེད་ཟེར་བསམ་ཚུལ་དེ་དང་། ཨ་ནི་དྲི་བ་དེ་ད་ལྟ་ང་ཚོ་དཔེར་ན་མི་ཕམ་རིན་པོ་ཆེ་གིས་ང་ཚོ་ཁ་ལོ་ར་སྐད་བརྡ་ཁག་ཏུ་ར་དེ་ནས་བཏང་གི་ དྲི་བ་དེ་ག་རང་ངས་ལན་ཞིག་ལོ། མ་རེད། འདི་ངའི་བསམ་ཚུལ་ཙམ། ད་དྲི་བ་ངོ་མ་དེ་ བསམ་ཚུལ་ཟེར་དེ་ལོ་མ་རེད། དེ་དོགས་པ་སེལ་དགོས་རེད་མ་གཏོགས་དེ་བསམ་ཚུལ་ཆགས་ཡོད་མ་རེད་ད། དེ་ཇོ་ནང་ཁོ་རང་ཚོ་བཀྲལ་འགྲོ་དུས་འཁོར་ལོ་བར་པ་ནི་སྟོང་པ་སྟེ་ཟེར་དེ་ཨ་ནི་གློ་བུར་འཁྲུལ་བ་ཀུན་རྫོབ་ཀྱི་ཆོས་ཁོ་ན་རང་སྟོང་ཟེར་ཡོད་མ་རེད། དེ་ཡིན་སོང་བ་ཡིན་ན་རང་སྟོང་མིན་པ་རྣམས་ཀྱང་རང་སྟོང་དུ་བསྟན་པའི་ཕྱིར་ཟེར་དེ་ཕར་ལ་བཤད་དགོས་ཡ་ཡོད་མ་རེད་བ། འཁོར་ལོ་བར་པའི་གནས་སྐབས་སུ་རང་སྟོང་མིན་པའི་ཆོས་དེ་ཚོ་ཡང་རང་སྟོང་དུ་བསྟན་པ་ཡིན་པ་དེ་ཁོ་རང་ཚོ་གིས་ཞལ་གྱིས་བཞེས་ཀྱི་ཡོད་རེད། ཡིན་ན་ཡང་དེ་འཐད་ཀྱི་མི་འདུག་ཟེར་ཕར་བཀག་ཡོད་རེད། འཁོར་ལོ་ཐ་མའི་ གནས་སྐབས་སུ། དྲི་བ་དེ་ད་ལྟ་ང་ཚོ་བཤད་གྲྭའི་སྐད་བརྡ་སྒང་ལ་སྣང་བའི་ངང་ཚུལ་འགོག་པའི་དབུ་མ་པ་སུ་ཡང་མེད་ཟེར་གྱི་ཡོད་རེད་བ་ལ། ལགས། སྣང་བའི་ངང་ཚུལ་འགོག་པའི་དབུ་མ་པ་སུ་ཡང་མེད་ཟེར་གསུངས་ཡོད་རེད་བ། མི་ཕམ་རིན་པོ་ཆེ་གིས། ལགས་སོ་ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ཡང་ང་རང་ཚོ་སྤྱི་ཡོངས་ལ་དོན་དཔྱོད་རིགས་པའི་ངོ་ལ་གྲུབ་པའམ་དེ་མ་ཁེགས་པའི་ཆོས་ཤིག་ཡོད་ན་དེ་བདེན་གྲུབ་ཏུ་འདོད་དགོས་པ་དེ་རང་ལུགས་སྨྲ་མེད་པ་རེད་བ་ལ། ལགས་སོ་ལགས་སོ། ད་དེ་འདྲའི་བྱེད་དུས་ཙམ་པ་སྣང་བའི་ངང་ཚུལ་དེ་ཉིད་ག་རེ་ལབ་དགོས་རེད། ད་དོན་དཔྱོད་རིགས་པའི་གི་ཨ་ནི་ད་དེ་ཨ་ནི་མི་ཁེགས་ཟེར་བ་དེ་དོན་དཔྱོད་རིགས་པ་ལ་བཞག་དགོས་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ལ་བཞག་དགོས། ཐ་སྙད་དཔྱོད་པའི་རིགས་པ་ལ་བཞག་སོང་ན་ཅིག་ཧང་སང་ཡ་མེད་པའི་བཟོ་རེད། ག་རེ་ཟེར་ན་ཀ་བ་བུམ་པ་ལ་སོགས་པའི་དངོས་ཆོས་ཐམས་ཅད་ཨ་ནི་ཐ་སྙད་རིགས་པའི་ངོ་ལ་མ་ཁེགས་པ་མ་བཀག་པ་ཆགས་ཀྱི་ཡོད་རེད་ལ། ཨ་ནི་དོན་དཔྱོད་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་སྟོང་ཐུན་སེང་གེའི་ང་རོ་ལ་འདི་འདྲ་ཅིག་གསུངས་འདུག་ལ། དོན་དཔྱོད་རིགས་པས་ཀྱི་ཆོས་ཐམས་ཅད་བདེན་གྲུབ་ཏུ། དྲི་བ་རྡོག་རྡོག་དེ། འོ་ད་རང་རེད། ད་དོན་དཔྱོད་རིགས་པས་ཀྱི། ཁྱེད་རང་གི་ དོན་དཔྱོད་རིགས་པས་ཆོས་ཐམས་ཅད་སྟོང་ཉིད་དུ་གྲུབ་ན་ཡང་ཟེར། ཨ་ནི་ག་རེ་དེའི་སྙིང་པོ་ཡོན་ཏན་དེ་འགོག་པར་མི་འགྱུར་ཏེ། གང་ལྟར་ཀྱང་འདི་འདྲའི་སྙིང་པོ་ཡོན་ཏན་སྣང་བའི་ཆ་དེ་དོན་དཔྱོད་རིགས་པས་ཀྱང་འགོག་གི་མ་རེད་གསུང་གི་འདུག་ལ། ལགས་སོ། དེ་འདྲ་ཡིན་པ་སོང་ཙང་ད། མི་འགོག་པ་གསུང་བ་མ་རེད། ལ། མི་འགོག་པ་གསུང་བ་མ་རེད། སྤྱིར་བཏང་དོན་དཔྱོད་རིགས་ ཚིག་གསལ་ཁ་ཡོད་རེད། མི་འགོག་སྟེ་ཟེར་ཚིག་གསལ་ཁ་ཁོ་རང་ཡོད་རེད། སྟོང་ཐུན་སེང་གེའི་ང་རོ་ལ། དོན་དག་དེ་མ་རེད། ད་དོན་དག་དེ་མ་ཡིན་ན་དེ་འདྲའི་སྣང་བའི་ངང་ཚུལ་དེ་ག་རེ་ཟེར་དགོས། སྣང་བ་དེ་མ་འགོག་དོན་དཔྱོད་རིགས་པས་དེ་མ་བཀག་ནས་ཨ་ནི་དེའི་འོག་ལ་བདེན་གྲུབ་མི་བཏང་ཚུལ་ཅིག་གསུང་རོགས་གྱིས། སྣང་བ་དེ་མ་བཀག་ནས། ཨོ། སྣང་བ་ གང་ལྟར་སྣང་བའི་ཆ་གསལ་ཆ་ཡོན་ཏན་ལ་སོགས་པ་དེ་ཨ་ནི་ག་རེ་ལབ་དགོས་རེད། དོན་དཔྱོད་རིགས་པས་དེ་ཀྱང་ཨ་ནི་འགོག་གི་མ་རེད་གསུངས། ཚིག་གསལ་ཁ་ཁོ་རང་གསུངས་འདུག་ལ། ད་འདི་དོན་དག་རྡོག་རྡོག་འདི་རེད། དག་འཛིན་ཚད་མ་དེ་གིས་མ་ཡུལ་དག་པའི་གནས་ལུགས་དེ་རང་བཞིན་འོད་གསལ་བ་དེ་བཞག་སོང་བ་ཡིན་ན་རང་བཞིན་འོད་གསལ་བ་དེ་མ་གྲུབ་པ་ཆགས་ཡོད་མ་རེད། ད་ཁ་ཤས་ཅིག་གིས་འདོད་པ་ཨོ་དེ་ཆགས་ས་མ་རེད། གྲུབ་ས་མ་རེད། གང་ཡིན་ཟེར་ན་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ཁོ་གྲུབ་ཀྱི་མ་རེད་བ་ཟེར་སོང་། ཨོ་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་པ་ཙམ་གྱིས་མ་གྲུབ་པ་ཙམ་གྱིས་དག་འཛིན་ཚད་མ་དེའི་ངོ་ན་མ་གྲུབ་པའི་ངེས་པ་ཞིག་ཡོད་མ་རེད་ཟེར། ལགས་སོ། དེ་ནས་ཐ་སྙད་ག་རེ་ཟེར་དགོས། ད་ལྟ་སྣང་བའི་ངང་ཚུལ་དེ་ཐ་སྙད་ཚད་མའི་ཐ་སྙད་དཔྱོད་པའི་རིགས་པས་ཀྱིས་ཨ་ནི་ག་རེ་ཟེར་འགོག་གི་མ་རེད་གསུངས་པ་རེད་དམ། དོན་དཔྱོད་རིགས་པས་ཀྱིས། དེ་གང་ཁོ་རང་ལ་འཇལ་བྱེད་ཚད་མ་ཤན་འབྱེད་པ་གལ་ཆེ་སྟེ་ཟེར། དེ་ནས་མར་མཚམས་སྦྱོར་ཞིག་ཡོད་རེད་བ། དེ་མ་ཐ་སྙད་ཀྱི་རྣམ་གཞག་བྱེད་པའི་ཚེ་ན་ཐ་སྙད་ཀྱི་ལས་རྒྱུ་འབྲས་ལ་སོགས་པ་མ་བཀག་པར་ཁས་ལེན་དགོས་ཀྱི་རེད་ཟེར་དེར་དོན་མེད་མ་གཏོགས་དོན་དཔྱོད་རིགས་པས་བཀག་ཡོད་མ་རེད་ཟེར་དོན་མ་རེད། ལགས་སོ། ང་མིང་ མཚམས་བཞག་རོགས་གནང་། ལགས་སོ་ལགས། ད་མཚམས་བཞག་རོགས་གནང་། ཤེས་རབ་བསྟན་འཛིན་ལགས། ཡ་དེ་ཤེས་རབ་རྒྱལ་མཚན་ཡིན་ས་རེད། ལགས། ས་དེ་མིང་ང་ཤེས་རབ་བསྟན་འཛིན་ལགས་སོ། ངའི་ཡ་དེ་ངའི་མིང་དེ་ཤེས་རབ་རྒྱལ་མཚན་རེད། བྱས་ཙང་ང་དྲི་བ་ཐུང་ཆུང་དྲི་བ་བྱས། མ་རེད། དུས་ཚོད་རྫོགས་ཚར་འདུག་ལ། ཁྱེད་ད་དུས་ཚོད་ཐུང་ཆུང་བྱས། དུས་ཚོད་རྫོགས་ཚར་འདུག་སྐར་མ་5་ད་དུང་ཐད་ཀར་ཤོར་འདུག་འདི་ག་རེ་དྲི་བ་ཆུང་ཆུང་། དྲི་བ་ཉུང་ཉུང་། ད་ངས་འདི་ག་རེ་ཟེར་ན་ད་ངས་དྲི་བ་ཅིག་ར། ད་ལྟ་མངོན་སུམ་དང་ད་ལྟ་ལེགས་བཤད་ན་དེ་ལ་ག་རེ་ཟེར། མངོན་སུམ་ནི་རྟོག་པ་ཤེས་པའི་སྐབས་སུ། མངོན་སུམ་ཡིན་ན་རང་གི་ག་རེ་མངོན་སུམ་སྐྱེ་བར་བྱེད་པ་ལ་ད་ལྟའི་ཡུལ་ལ་ལྟོས་དགོས་རེད། རྟོག་པ་ཡིན་ན་རང་སྐྱེ་བར་བྱེད་པ་ལ་ད་ལྟའི་ཡུལ་ལ་ལྟོས་དགོས་མ་རེད། ག་རེ་ཟེར་བ་ཡིན་ན་མ་འོངས་ག་རེ་ཟེར་བ་ཡིན་ན་མ་འོངས་པའི་ག་རེ་ཟེར་བ་ན་ལྷ་ཡུལ་ལ་སོགས་པ་ལ་བརྟེན་ནས་རང་རྟོག་པ་སྐྱེ་ཆོག་གི་རེད་གསུངས་པ་ར། འདི་ལ་དྲིས་ནས་ངས་ད་ལྟ་ཡང་ག་རེ་བྱས་ཟེར་བ་ཡིན་ན། ད་ནི་འཕགས་པ་མཉམ་གཞག་ཡེ་ཤེས་དེ། ག་རེ་ཟེར་ན། ག་རེ་ཟེར་ན། ཚད་མ་རེད་མ་རེད། ཚད་མ་ཡིན་ན་རང་ཡུལ་རྟོགས་པར་བྱེད་པ་ལ། ཨ་ནི་ག་རེ་ཟེར་རང་ཡུལ་རྟོགས་པར་བྱེད་པ་ལ་འདི་རང་ཡུལ་འདི་ག་རེ་ཟེར་ཡིན་པ་ཡིན་ན། ག་རེ་ཟེར་སྟོང་པ་འདི་རེད་དོ། སྟོང་པ་ཡིན་དུས་འདི་ནི་སྟོང་པ་འདི་ག་རེ་ཟེར་ཡིན་ན། མངོན་སུམ་འདི་ཁོའི་ག་རེ་ཟེར་ཚད་མ་ཡིན་དུས་ཁོ་མངོན་སུམ་ཡིན་མིན་དེ་ཡང་ག་རེ་རྗེས་ཐོབ་ལ་ཁྱེད་རང་ག་རེ་ཟེར་སློབ་དཔོན་ཆོས་ན་གསུངས་ན་བྱས་ན་རྗེས་ཐོབ་ལ་ལྟོས་དགོས་རེད་གསུངས་དོ། བྱས་ཙང་ཁོ་ཚད་མ་ཡིན་པར་སྒྲུབ་པར་བྱེད་པ་ལ་རྗེས་ཐོབ་ལ་ལྟོས་པ་ཡིན་པ་ཡིན་ན་ད་ལྟ་ག་རེ་ཟེར་ཡིན་ན། ཡོན་ཏན་མཛོད་ལ་ག་རེ་གསུངས་ཡིན་ན་དཔེར་ན་སྦྱོར་ལམ་རང་རང་གི་ངོ་བོ་རྟོགས་པ་ཡིན་རྣམ་པ་མེད་ག་རེ་ཟེར་ནང་ངོ་བོ་མི་རྟོགས་པ་ཡིན་རྣམ་པ་རྟོགས་པ་ཡིན་ལབ་པ་ཡིན་ན་ཞལ་ཆེམས་ཞལ་ཡི་གྱོང་བ་བཞིན་འདི་འདྲ་ཆགས་ཀྱི་མ་རེད་པས་སོ། འོ་འདི་ལ། ག་རེ་ཤེས་ཡོད་མེད་རྩ་ནས་མགོ་ཚོས་མ་སོང་། གང་ལྟར་ཡང་ལགས་སོ། ག་ལ་རེད་མངོན་སུམ། ད་འགྲིག་སོང་། ལགས་སོ། ཐུགས་རྗེ་གནང་། ད་གོང་དུ་ སློབ་ཕྲུག་རྣམ་པ་གིས་ད་དུང་དྲི་བ་བཀོད་ཡས་ཀྱི་མིང་ཁ་ཤས་ལྷག་འདུག་ད་དེ་ཡིན་དུས་ཚང་མ་གིས་ག་རེ་ཟེར་དགོས། ད་དྲི་བ་བཀོད་ཐུབ་ཡས་ཀྱི་དེ་འདྲའི་གོ་སྐབས་ཕུལ། ད་ཚང་མ་ལ་གོ་སྐབས་ཕུལ་ཐུབ་མ་སོང་། དེའི་ཆེད་དུ་ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ལགས་སོ། ད་དེ་རིང་གི་བགྲོ་གླེང་འདི་ལ་བསམ་བློ་བཏང་བ་ཡིན་ན་ཡང་ང་རང་གི་མྱོང་ཚོར་འདི་ལ་དངོས་གནས་དྲང་གནས་དྲི་བ་བཀོད་གནང་མཁན་དང་ད་ག་ནང་བཞིན་གྱི་ད་ལན་ཕུལ་མཁན་ད་ཁོང་རྣམ་པ་ཚང་མ་གིས་དཔེ་མི་སྲིད་ཀྱི་ཧང་སང་ཡག་དང་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ལ། དེ་ནས་ད་ཅིག་ང་རང་ད་བསམ་ཚུལ་ཁ་ཤས་ཞུ་ཡས་ཀྱི་དེ་འདྲའི་ཅིག་བསམ་བློ་སླེབས་སོང་སྟེ། ཡིན་ན་ཡང་ད་དུས་ཚོད་ཀྱི་དཀའ་ངལ་གྱི་དབང་གིས་ད་ངས་ད་ལྟ་ཞུ་གི་མེད་ཟེར་ལབ་ནས་ཞུ་ཡ་ཡིན། ད་གཞན་པ་ཞུ་ཡ་མེད། ལགས་སོ། ཐུགས་རྗེ་གནང་ལགས།